དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་དེ་རིང་དབང་བཞི་གི་ནང་ནས་སྤྲོས་བཅས་སྤྲོས་མེད་ཀྱི་དབང་སྔོན་དུ་སོང་ཟིན་ནས། ད་ཤིན་ཏུ་སྤྲོས་མེད་དང་རབ་ཏུ་སྤྲོས་པ་མེད་པའི་དབང་གཉིས་ཞུ་གི་ཡོད་བསམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་ལེགས་པར་གསལ་བཏབ་སྟེ་གསན་པར་གནང་བར་ཞུ། ད་དེ་ལ་སྤྲོས་བཅས་སྤྲོས་མེད་ཀྱི་དབང་གིས་རྒྱུད་སྨིན་པར་བྱེད་པ་སྔོན་དུ་སོང་ཟིན་ནས། ད་དེ་རིང་ཤིན་ཏུ་སྤྲོས་པ་མེད་པའི་དབང་ཞུ་བར་བྱ་བ་ལ། ཐོག་མར་སློབ་མ་རྣམས་ལ་བགེགས་སྲུང་བའི་ཆེད་དུ་ཕྱི་ཡི་བགེགས་ནང་གི་བགེགས་གཉིས་ཡོད་པ་རེད། དེ་ནས་ཕྱི་ཡི་བགེགས་དེ་ད་བར་ཆད་ལ་སོགས་པ། ད་འཇིག་རྟེན་གྱི་བར་ཆད་ཟེར་ན་ཡང་མི་འདུག་ད་དེ་འདྲ་གི་ཅིག་འཇིག་རྟེན་གྱི་བར་ཆད་ཐམས་ཅད་སྲུང་བར་བྱ་བ་དང་། འཇིག་རྟེན་གྱི་བགེགས་རྣམས་ཀྱི་ནུས་པ་དེ་རང་ལ་མི་བྱེད་པའི་ཆེད་དུ་བགེགས་སྲུང་དགོས་པ་རེད། གཉིས་འཛིན་གྱི་བློ་དེ་མ་ཟད་ཀྱི་བར་དུ་འདྲེ་ཡོད་པ་རེད། འདྲེ་ཡོད་ན་འདྲེ་ཡི་ཆོ་འཕྲུལ་ཡོད་རེད། ཆོ་འཕྲུལ་ཡོད་ན་དེ་ཡི་གནོད་པ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཁ་ནས་འདྲེ་ཡོད་མ་རེད། གདོན་ཡོད་མ་རེད་ཟེར་ལབ་ན་ཡང་། དེ་ཡི་ད་ནུས་པ་ཐོན་ཐུབ་མི་ཐུབ་པ་རེད། ད་བགེགས་ཡོད་པ་ཡིན་དུས་ཇི་སྲིད་གཉིས་འཛིན་གྱི་བློ་མ་ཟད་ཀྱི་བར་དུ་འདྲེ་ཡོད་པ་གདོན་ཡོད་པ་དེ་ཡི་ཆོ་འཕྲུལ་ཡོད་པ་ཡིན་དུས་དེ་ཡི་བགེགས་སྲུང་དགོས་པ། དེ་ཕྱི་ཡི་བགེགས་རེད། དེ་ནས་ནང་གི་བགེགས་དེ་རྣམ་པར་ཤེས་པ་ཚོགས་བརྒྱད། བརྒྱད་ཀྱི་ཐོག་ནས་ད་ནི་ཅིག་ཡུལ་ལ་རང་བཞིན་གྱིས་མེད་པ་ལ་རང་བཞིན་ཡོད་པར་འཛིན་པའི་གི་ད་བློ་དེ་ལ་བརྟེན་ནས་ང་ཚོ་ལ་ཡ་ཅིག་གཉིས་འཛིན་གྱི་བློ་ཡི་དབང་གིས་ཅིག་ཕྱི་ནང་གསང་གསུམ་གྱི་བར་ཆད་ཟེར་ན་ཡང་མི་འདུག་གང་ལྟར་ཅིག་དེ་ལྟ་བུའི་གི་བར་ཆད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་གཙོ་བོ་དེ་གཉིས་སུ་འཛིན་པའི་གི་བློ་དེ་ལ་བརྟེན་ནས་ཡོང་བ་རེད། ད་འདིའི་སྐབས་སུ་ལ་ཡ་དང་པོ་བགེགས་སྲུང་བར་བྱ་བ་ལ་ཐོག་མར་དེ་ནས་ཅིག་ཧ་གོ་དགོས་ཡ་དེ་མཁྱེན་དགོས་ཡ་དེ་ག་རེ་དགོས་ཀྱི་འདུག་ཟེར་ན། རྫོགས་པ་ཆེན་པོའི་སྐབས་སུ་ལ་ཡ་དེ་ནས་གཟའ་གཏད་མེད་པ་ལྟ་བའི་གི་གདེང་དགོས་པ་རེད། གཟའ་གཏད་མེད་པ། གཟའ་གཏད་མེད་པ་ལྟ་བའི་གི་གདེང་ཟེར་བའི་སྐབས་སུ་དང་པོ་དེ་ནས་ཡུལ་སྣང་ཐམས་ཅད་སེམས་ཀྱི་ཆོ་འཕྲུལ་ཡིན་པར་ཤེས་དགོས་པ་རེད། རེ་བའི་གི་ལྷ། དེ་ནས་དོགས་པའི་གི་འདྲེ། ང་ཚོ་རེ་བ་དང་དོགས་པ་གཉིས་ཀྱི་ནང་ལ་བསྡད་བསྡད་པ་རེད། རེ་དོགས་ཀྱི་བློ་འདི། དེ་ནས་འདིའི་སྐབས་སུ་ལ་ཡ་རེ་དོགས་ཀྱི་བློ་དེའི་དབང་གིས་དེ་ནས་ཞེས་ཕྱི་ནང་གསང་གསུམ་གྱི་མི་འདོད་པའི་བར་ཆད་མང་པོ་ཡོང་གི་ཡོད་པ་ཡིན་དུས། འདིའི་སྐབས་སུ་རྫོགས་པ་ཆེན་པོའི་གི་གཟའ་གཏད་མེད་པའི་ལྟ་བའི་མན་ངག་ཅིག་ཡོད་པ་ཡིན་ན། དེའི་དབང་གིས་ཕྱི་ཡི་རྐྱེན་བར་ཆད་གདོན་དང་འབྱུང་པོ་ལ་སོགས་པ་ཟིལ་གྱིས་གནོན་ཐུབ་པ། གཟའ་གཏད་མེད་པའི་གི་ལྟ་བའི་གི་གདེང་ཡོད་ན། ནང་གི་རྣམ་རྟོག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ། རྩ་བ་མ་རིག་པའི་གི་བདག་ཏུ་འཛིན་པའི་བློ་ཡིས་བསྐྱེད་པའི་ཆགས་སོགས་ཉོན་མོངས་པའི་གི་བློ་དེ་ཟད་ཐུབ་པར་བྱེད་ཀྱི་ཡོད་རེད། ད་དེ་གཉིས་ཀྱི་ནང་ནས་གལ་ཆེ་ཤོས་དེ་ག་རེ་ཟེར་ན། ནང་གི་སེམས་ཀྱི་གཉིས་འཛིན་གྱི་རྣམ་རྟོག་གི་བློ་དེ་རེད། དེ་ཇི་ཙམ་མ་ཟད་ཀྱི་བར་དུ་ཕྱི་ཡི་གདོན་གྱིས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་ཡུལ་སྣང་ཐམས་ཅད་སེམས་ཀྱི་ཆོ་འཕྲུལ་ཡིན་པ་ལ་ཐག་ཆོད། ད་ལྟ་བར་དུ་འོ་ན་གཟུགས་མཛེས་པ་མ་མཛེས་པ། སྒྲ་སྙན་པ་དང་མ་སྙན་པ། དྲི་ཞིམ་པ་དང་མ་ཞིམ་པ་ལ་སོགས་པ་གཉིས་འཛིན་གྱི་བློ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྣམ་རྟོག་འགྱུ་བྱེད་དེ་ངོ་མ་ཤེས་ནས་བྱུང་བ་རེད། ད་དེ་རྫོགས་ཆེན་གྱི་སྐབས་སུ་ཐུན་མོང་མ་ཡིན་པ་རེད། ད་སེམས་སྡེ་ཀློང་སྡེ་མན་ངག་གི་སྡེ་གསུམ་ཀ་གི་གནད་དེ་གཅིག་པ་རེད། འདིའི་སྐབས་སུ། ཡུལ་སྣང་སེམས་ཀྱི་ཆོ་འཕྲུལ་ལ་ཐག་གཅོད་དགོས་ཀྱི་ཡོད་དུས། དང་པོ་འགྱུ་བྱེད་ཀྱི་ཨ་ནི་ཅིག་རྣམ་རྟོག་ངོ་མ་ཤེས་པ་ལ་བརྟེན་ཏེ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཆོས་ཐམས་ཅད་ཕྱི་རོལ་དུ་སྣང་བ་རེད། ཕྱི་རོལ་དུ་སྣང་ན་ཡང་བདེན་པར་མ་གྲུབ་པ་རེད་དེ། བདེན་པར་མ་གྲུབ་པ་ཡིན་པར་མ་ཤེས་པའི་དབང་གིས། བདེན་པར་མ་གྲུབ་པ་ཡིན་པར་མ་ཤེས་པའི་དབང་གིས་ཨ་ནི་ཡུལ་ལ་བདག་ཏུ་ཡུལ་ལ། རང་སྣང་ལ་ཡུལ་དུ་བཟུང་། རང་རིག་ལ་བདག་ཏུ་འཛིན་པའི་བློ་ཡི་གཉིས་འཛིན་གྱི་དབང་གིས་སྲིད་པར་འཁྱམས། གྲུབ་མཐའ་ནང་ལ་ཞུགས་ཡོང་དུས་ཕྱི་རོལ་པའི་གི་ད་བྱེད་པ་པོ་དབང་ཕྱུག་ཟེར་ཡ་འདྲ་པོ་དང་། དེ་བཞིན་དུ་ལ་ཡ་གཅིག་གི་ད་ཆ་དང་དབང་ཕྱུག་དང་ལ་སོགས་པ་དེ་འདྲ་ཡོད་མ་རེད་དེ། ཡིན་ན་ཡང་གྲུབ་མཐའི་དབང་གིས་དེ་འདྲ་ཞིག་ཡོད་རེད་བསམ་ནས། དེ་ནི་འཇིག་རྟེན་བྱེད་པོ་ཁས་ལེན་པ་ལ་བརྟེན་ཏེ། དེ་འདྲ་གི་ཅིག་གི་ལྟ་གྲུབ་ཕྱིན་ཅི་ལོག་པ་ལ་བརྟེན་ཏེ་འཁྲུལ་སོང་བ་རེད། དེ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་རྫོགས་པ་ཆེན་པོ། དེ་ནི་ཤིན་ཏུ་སྤྲོས་པ་མེད་པའི་ད་གནས་ལུགས་ཀྱི་ངང་ལ་སླེབས་ཡོང་དུས་ཕྱིའི་གཟུང་ཡུལ་དེ་རང་གི་སེམས་ཀྱི་ཆོ་འཕྲུལ་དུ་ཐག་བཅད། འོ་ན། སེམས་ཀྱི་ཆོ་འཕྲུལ་དུ་ཐག་གཅོད་ན་ནང་གི་ཤེས་པ་དེ་བདེན་པ་ཡིན་པ་ཞེ་ན་བདེན་པ་མ་ཡིན་ཟེར། བདེན་པ་མིན་པ་ལ་ཐག་གཅོད། ད་ཤེས་པ་ཟེར་ན་ཡང་འདིའི་སྐབས་སུ་རིག་པ་རེད། ཅིག་ཡུལ་ལ་འཛིན་པའི་གི་རྟོག་པ། ཆོས་སྤྱི་དང་རང་གི་མཚན་ཉིད་སོ་སོར་འཛིན་པའི་གི་བློ་ཡི་རིག་པ་དེ། དེ་ལ་བརྟེན་ཏེ་ད་ལྟ་ཕྱག་ཆེན་སྨོན་ལམ་ནང་ལ་ཡང་དེ་ནས། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ། འོད་གསལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་གསུང་བ་འདི་ཕྱག་རྫོགས་ཀྱི་གནད་གཅིག་ཏུ་སླེབས་པ་རེད། དེ་འདྲ་ཡིན་དུས་དེ་ནས་འདིའི་སྐབས་སུ་ཕྱི་གཟུང་ཡུལ་དུ་རང་གི་སེམས་ཀྱི་ཆོ་འཕྲུལ་དུ་ཐག་གཅོད། ནང་གི་སེམས་འདི་ལ་ཡང་སྐྱེ་འགག་གནས་གསུམ་ལ་སོགས་པ་འགྲོ་འོང་ལ་སོགས་པ་ལ་བརྟགས་ཤིང་དཔྱད་ན་སེམས་དེ་དང་པོ་གང་ནས་ཀྱང་མ་བྱུང་། ད་ལྟ་ཕྱི་ནང་བར་གསུམ་གང་དུ་ཡང་མ་གནས། མཐར་གང་དུ་ཡང་མ་འགགས་པས་སྐྱེ་འགག་གནས་བྲལ་གྱི་སེམས་ཡིན་པར་གཏན་ལ་ཕབ། དེ་ནས་ཡུལ་སེམས་གཉིས་ཀ་ལ་བརྟག་དཔྱད་བཏང་ཡོང་དུས། དེ་ནས་རང་རིག་ངོ་བོ་ཉིད་ཀྱི་གནས་ལུགས་ཀྱི་ངང་དུ་གནས་བསྡད་པ་ཡིན་དུས། དེ་ནས་འཁོར་བ་ལ་འཁོར་མཁན་སུ་ཡང་ཡོད་མ་རེད། དེ་ལ་བརྟེན་ཏེ་འཁོར་བ་ལ་འཁྲུལ་མ་མྱོང་། འཁོར་བ་ལ་ཡེ་གདོད་མ་ནས་འཁྲུལ་མ་མྱོང་པས་དེ་ལ་བརྟེན་ཏེ་གཉེན་པོ་བསྟེན་ནས་འཁྲུལ་པ་ཟད་པའི་འབྲས་བུ་ཐོབ་དགོས་བསམ་པ་དེ་ཡང་འཁྲུལ་པ་རེད། འཁྲུལ་མ་མྱོང་བས་ན་གྲོལ་མ་དགོས་པ་རེད། འཁྲུལ་གྲོལ་གྱི་མཚན་མ་འཁྲུལ་གྲོལ་གྱི་མདུད་པ་རང་སར་ཞིག་པ་ད་འདིའི་སྐབས་སུ་ལ་དེའི་དགོས་པ་རེད། རྣམ་པར་ཤེས་པ་ཚོགས་དྲུག་མིག་གི་རྣམ་པར་ཤེས་པ་ནས་བཟུང་སྟེ་ཡིད་ཀྱི་རྣམ་པར་ཤེས་པའི་གི་བར་དུ་བརྟགས་ཤིང་དཔྱད་ན། རགས་པ་དང་ཕྲ་བ་དང་ཤིན་ཏུ་ཕྲ་བ་ནས་བརྟགས་ཤིང་དཔྱད་ན། ཕྱི་ནང་གང་དུ་ཡང་མ་གནས། སྐྱེ་བའི་བདག་ཉིད་ལ་བསམ་བློ་བཏང་ན་ཡང་སྐྱེ་བ་རང་བཞིན་གྱིས་མ་གྲུབ། གནས་པ་དང་འགག་པ་ལ་སོགས་པ་ལ་བརྟགས་ཤིང་དཔྱད་པས་དེ་དག་མ་རྙེད་པས། དེ་ནི་ཡུལ་དང་ཤེས་པ་དེ་ཐམས་ཅད་དེ། དེ་ནི་སྤྲོས་པ་དང་བྲལ་བའི་གི་གནས་ལུགས་ཀྱི་ངང་དུ་ཐག་ཆོད། དེ་ཡང་ལུང་དང་རིགས་པ་ཙམ་ཞིག་གིས་ཐག་གཅོད་པས་ཕན་གྱི་མ་རེད། ཉམས་སུ་མྱོང་ནས་སྒྲོ་འདོགས་སེམས་ལ་ཆོད་དགོས་པ་ཡིན་དུས་སྒྲོ་འདོགས་ནང་ནས་ཆོད་པའི་རྣལ་འབྱོར་པ་གཅིག་གི་ཐོག་ལ་སླེབས་དགོས་པ་ཡིན་དུས་ངེས་ཤེས་དང་ཐག་ཆོད་པ་ཅིག་དགོས་པ་རེད། དེ་ནི་མ་གཞི་ནས་བདག་ཟེར་ཡ་དེ་ལས་དང་པོ་པ་ཡིན་ན་མགོ་སྤྱི་བོ་གཙུག་ནས་བཟུང་སྟེ་རྐང་པའི་མཐིལ་གྱི་བར་དུ་བདག་ག་བ་འདུག་ལྟ་དགོས་པ་རེད། བརྟགས་ཤིང་དཔྱད་པ་དེ་རྫོགས་ཆེན་སྐབས་སུ་ལ་ཡོད་པ་རེད། སེམས་སྡེ་ཀློང་སྡེ་མན་ངག་གི་སྡེའི་སྐབས་སུ་ལ་ཡང་ཁྲིད་རིམ་དེ་ཚོ་ནང་ལ་འདུག་བ། སྤྱི་བོ་རྐང་པ་གི་ནས་རྐང་པ་ནས་སྤྱི་བོ་ནས་བཟུང་སྟེ་རྐང་པའི་བར་དུ་བཙལ། བཙལ་ནས་དེ་ནས་མ་རྙེད་པ། མ་དམིགས་པས་ན་མ་རྙེད་པ་རེད། དེ་ནས་ཤེས་པ་ལ་བསམ་བློ་བཏང་པ་ཡིན་ན་འདས་པ་ནི་འགགས་ཟིན་པ་རེད། མ་འོངས་པ་ན་ནི་ད་ལྟ་སྐྱེས་ཡོད་མ་རེད། ད་ལྟ་བའི་ཤེས་པ་དེ་ཐོལ་གྱིས་སྐྱེས་པ། ཐོལ་སྐྱེས་ཀྱི་ཤེས་པ། རྫོགས་ཆེན་དང་ཕྱག་ཆེན་གཉིས་ཀའི་སྐབས་སུ་ལ་ཐོལ་གྱིས་སྐྱེས་པའི་ཤེས་པ་འདི་རེད། ད་ལྟའི་གི་ཤེས་པ་རང་ག་མ་འདི། དེ་ལ་བརྟགས་ཤིང་དཔྱད་ཡོང་དུས་འདི་སྣང་སྟོང་དབྱེར་མེད་དུ་ངོས་བཟུང་དགོས་པ་རེད། རྗེ་བཙུན་མི་ལ་རས་པས། ཐོལ་སྐྱེས་ཀྱི་ཤེས་པ་འདི་མདུང་ཐོག་བརྒྱ་ཡིས་མི་ལྡོག་པ་ཞིག་འདུག་སྟེ། དེ་ལ་དྲན་པ་རང་སྟོང་དུ་ཤེས་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད་དེ། ཐོལ་གྱིས་སྐྱེས་པའི་ཤེས་པ། བཟང་པོ། ངན་པ། བར་མ་གང་ཡིན་ན་ཡང་། རྣམ་རྟོག་དེ་ཐོལ་གྱིས་སྐྱེས་པ་རེད། ཐོལ་གྱིས་སྐྱེས་པའི་ཤེས་པ་འདི་ངོ་བོ་ལ་བརྟགས་ཤིང་དཔྱད་ན། ཤེས་པ་སྐྱེ་མི་ཆོག་རྣམ་རྟོག་སྐྱེ་མི་ཆོག་ཁྱོད་རྣམ་རྟོག་སྐྱེས་ན་ཉེས་པ་ཡོད་ཟེར་ན་བཙན་པོའི་ཐོག་ནས་བཀག་མི་ཐུབ་པ་རེད། མདུང་ཐོགས་པ་བརྒྱ། ཐོལ་སྐྱེས་ཀྱི་ཤེས་པ་འདི་མདུང་ཐོགས་བརྒྱ་ཡིས་མི་ལྡོག་པ་ཞིག་འདུག་མདུང་ཐོགས་པ་དང་གྲི་དང་མཚོན་ཆ་ལ་སོགས་པ་ཐུར་ཁུར་དེ་ངན་གྱིས་ཁྱོད་རྣམ་ཤེས་རྣམ་རྟོག་སྐྱེ་མི་ཆོག་ཟེར་ན་བཀག་ན་ཡང་བཀག་མི་ཐུབ་པ་རེད། ཐོལ་སྐྱེས་ཀྱི་ཤེས་པ་འདི་མདུང་ཐོགས་བརྒྱ་ཡིས་མི་ལྡོག་པ་ཞིག་ད་འོ་ན་ཐབས་གཅིག་ཡོད་རེད། དེ་ག་རེད། དྲན་པ་རང་སྟོང་དུ་ཤེས་པ། དང་པོ་མ་སྐྱེས། བར་དུ་མ་གནས། མཐར་མ་འགགས། སྐྱེ་འགག་གནས་གསུམ་དང་བྲལ་བའི་གི་གནས་ཚུལ་ཡིན་པ་ཤེས་ཡོང་དུས་དྲན་པ་རང་སྟོང་དུ་ཤེས་པ། ད་དེ་སེམས་སྡེ་ཀློང་སྡེ་མན་ངག་གི་མདོ་གསུམ་ཀ་ནང་ལ་ད་དེ་རེད། དེ་ལ་བརྟེན་ནས་ང་ཚོ་རང་སེམས་སངས་རྒྱས་སུ་ཤེས་པའི་བློ་ཐག་ཆོད་སོང་བ་དང་། རྗེ་བཙུན་མི་ལ་རང་སེམས་སངས་རྒྱས་སུ་ཤེས་ཟེར་ཡ་དེ་ཡེ་གདོད་མ་ནས་འཁྲུལ་པའི་གི་བཅིངས་མ་མྱོང་། དེ་མ་བཅིངས་པས་གྲོལ་རྒྱུ་མེད། དེ་མ་གྲོལ་བས་གདོད་མའི་གནས་ལུགས་རྒྱལ་ཐབས་ཀུན་ཏུ་བཟང་པོའི་རྒྱལ་ཐབས་ཟེར་ཡ་དེ་དེ་རེད། གདོད་ནས་སྐྱེ་མ་མྱོང་། གདོད་ནས་འཁྲུལ་མ་མྱོང་། དེའི་ཕྱིར་ན་གྲོལ་མི་དགོས། འཁྲུལ་གྲོལ་གྱི་མདུད་པ་རང་སར་ཞིག་པས། གདོད་སངས་རྒྱས་སེམས་སུ་ཤེས་པ། ཁོ་ཐག་ནང་ནས་ཆོད་པ། སྒྲོ་འདོགས་སེམས་ནས་ཆོད་པ། འོ་དེ་འདྲ་ཅིག་ད་དགོས་པ་རེད། ད་ལྟ་དེ་ཞུ་དགོས་ཡ་དེ་ད་ལྟ་ང་ཚོ་སྤྱི་བཏང་འདིའི་སྐབས་སུ་ལ་ཡི་གེ་བརྒྱད་ཀྱི་ཐོག་ནས་དེ་ནས་གེགས་སྲུང་བའི་ཆེད་དུ་ཡི་གེ་བརྒྱད་ཀྱི་རྒྱས་གདབ་དགོས་ཀྱི་ཡོད་རེད། དེའི་རྒྱས་གདབ་པར་བྱེད་པ་ལ་དང་པོ་ངོ་ཤེས་དགོས་ཀྱི་འདུག་བ། དེ་མིན་ན་ང་ཚོ་ལྷ་རེད། འདྲེ་རེད། ཆོ་འཕྲུལ་རེད། གདོན་རེད། འབྱུང་པོ་རེད། མི་མ་ཡིན་རེད་ལ་སོགས་པ་དེ་འདྲ་གི་རྣམ་རྟོག་མང་པོ་ཅིག་གི་ཐོག་ནས་དེ་ནས་སྔགས་འདོན་ན་ཨེ་དྲག་ལྷ་སྒྲུབ་ན་ཨེ་དྲག་དྲག་སྔགས་བཟླས་ན་ཨེ་དྲག་ད་ནི་ཐབས་ཤེས་མང་པོ་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་རྫོགས་པ་ཆེན་པོ་ད་ལྟའི་གནས་སྐབས་ལ་ཤིན་ཏུ་སྤྲོས་མེད་དང་རབ་ཏུ་སྤྲོས་མེད་ཀྱི་གནས་ལུགས་ཐོག་ལ་སླེབས་ཡོང་དུས་གེགས་སྲུང་བ་དེ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཀྱི་གེགས་སྲུང་སྟངས་ཅིག་ཤེས་དགོས་པ་རེད། ཧུང་ཧུང་སོད་སོད་ཕོ་ཕེབས་མགྱོགས་མགྱོགས་ཟེར་ཡ་དེ་ཐུན་མོང་གི་ལམ་ཅིག་རེད། རྣལ་འབྱོར་པའི་དྲག་སྔགས་བསག་ཡ་དེ། ཡིན་ན་ཡང་། སེམས་ལ་དབང་ཐོབ་པའི་རྣལ་འབྱོར་པ་ཡི་གེགས་སྲུང་སྟངས་དང་། སེམས་ལ་དབང་མ་ཐོབ་པའི་གང་ཟག་གི་གེགས་སྲུང་སྟངས་གཉིས་དེ་སོ་སོ་རེད། དེ་ཡིན་དུས་ད་ལྟའི་སྐབས་སུ་གཟའ་གཏད་མེད་པའི་ལྟ་བའི་གི་གདེང་གི་ཐོག་ནས་གེགས་སྲུང་དགོས་པ་རེད། གཟའ་གཏད་མེད་པའི་གི་ད་གཟའ་གཏད་ཟེར་ཡ་དེ་གཏད་སོ་མེད་པ། གཏད་ར་མེད་པ། གཏད་ར་ཟེར་ཡ་དེ་གཏད་སོ་ཟེར་ཡ་དེ་མཐའ་ཡི་འཛིན་པ་ལ་རེད། རྫོགས་ཆེན་སྐབས་སུ་ལ་གཟའ་གཏད། ཕྱག་རྒྱ་ཆེན་པོའི་སྐབས་སུ་ལ་ཡིད་ལ་གཏད་སོ་ཟེར་ཡ་དེ། ཡིད་ལ་གཏད་སོ་མེད་ན་ཕྱག་རྒྱ་ཆེན་པོ་ཡིན། དེ་ལ་གོམས་ཤིང་འདྲིས་ན་བླ་མེད་བྱང་ཆུབ་ཐོབ་གསུངས་པ་དེ་ཕྱག་ཆེན་གྱི་ནང་ལ་ཡོད་རེད་བ། གཏད་སོ་དང་བྲལ་བ། དགེ་བ། སྡིག་པ། འཁོར་བ། མྱང་འདས། ལྷ། འདྲེ། རེ་བ། དོགས་པ་ལ་སོགས་པ་ཐམས་ཅད་འདི་གཏད་སོ་རེད། དབུ་མའི་སྐབས་སུ་ཡང་དེ་ནས་སྤྲོས་པ་ཟེར་ཡ་དེ་གཏད་སོ་ལ་གོ་བ་རེད། སྐྱེ་འགག་འགྲོ་འོང་རྟག་ཆད་གཅིག་དང་ཐ་དད་ལ་སོགས་པ་ཐམས་ཅད་དེ་གཏད་སོ་རེད། ད་གཏད་སོ་ཞིག་དགོས་པ་རེད། ཡིད་ལ་གཏད་སོ་མེད་པ། དེ་གཏད་སོ་ཞིག་ཚར་ན་དེ་ནས་སེམས་ཀྱི་གཏད་སོ་ཞིག་པའམ་སེམས་ལ་འཛིན་པ་མཐའ་དག་དང་བྲལ་བའི་སངས་རྒྱས་སེམས་སུ་ཁོ་ཐག་ཆོད་ཟེར་ཡ་དེ་དེ་རེད། ད་འདི་ང་ཚོ་གི་ཁ་ནས་ང་རྣལ་འབྱོར་པ་ཡིན། ང་སྒོམ་ཆེན་པ་ཡིན་ཟེར་བ་ཙམ་ཞིག་གིས་དེ་གི་ཁུངས་མི་ཆོད་རེད། ད་དེའི་ཐོག་ལ་སླེབས་མི་ཐུབ་པ་རེད། ད་སྒྲོ་འདོགས་སེམས་ལ་ཆོད་དགོས་པ་ཡིན་དུས། གཟའ་གཏད་མེད་པའི་གི་ལྟ་བའི་གི་གདེང་ཅིག་དགོས་གསུང་བ་རེད། ཆོས་དབྱིངས་མཛོད་ཀྱི་ནང་དུ། ཀློང་ཆེན་པའི་གསུང་། ཆོས་དབྱིངས་མཛོད་ཀྱི་ནང་དུ་བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད། བྱང་ཆུབ་སེམས་ཟེར་བའི་སྐབས་སུ་འདི་སྐབས་ལ་དོན་དམ་བྱང་ཆུབ་ཀྱི་སེམས། གཟའ་གཏད་ཐམས་ཅད་དང་བྲལ་བའི་གི་ཀུན་ཁྱབ་ཀུན་ཏུ་བཟང་པོ་གདོད་མའི་གི་གནས་ལུགས་ཀྱི་རྒྱལ་ཐབས་དེ་ལ་བྱང་ཆུབ་ཀྱི་སེམས་ཞེས་པའི་ཐ་སྙད་བཏགས། དེ་ལྟ་བུའི་བྱང་ཆུབ་སེམས་དེ་བྱང་ཆུབ་ཀྱི་སེམས་ལ་མངའ་བརྙེས་ན། བྱང་ཆུབ་སེམས་དེ་ལྟ་བུ་ལ་དབང་འབྱོར་ན་རང་དབང་ཐོབ་ན། དེ་ནས་དེ་ལྟ་བུའི་བྱང་ཆུབ་སེམས་དེ་ལ་འཁྲུལ་གྲོལ་ཡེ་ནས་མེད། དེ་མཁྱེན་དགོས་ཀྱི་འདུག་བ། རྫོགས་ཆེན་ད་ཤིན་ཏུ་སྤྲོས་མེད་དེའི་སྐབས་ལ་སླེབས་ཡོང་བ་རེད། བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད། ཡེ་ནས་ཞེས་པའི་སྐབས་སུ། དང་པོ་ཡོད། དེ་ནས་གྲུབ་མཐའ་དང་སྔགས་ཀྱི་རྣལ་འབྱོར་གྱི་ཉམས་ལེན། རིག་མིན་རྣལ་འབྱོར་གྱི་ཉམས་ལེན་གྱི་ཏིང་ངེ་འཛིན་གྱི་སྟོབས་ཀྱིས་མེད་པ་བཟོས་བཞག་པ། དཔེར་ན་རྫ་བུམ་ལ་ཐོ་བ་གིས་བཤིག་པ་ལྟ་བུ་མ་ཡིན་པ། དེ་འདྲ་ཡོད་མ་རེད། དང་པོ་འདྲེ་ཡོད། སྔགས་བསགས་ནས་འདྲེ་མེད་པར་སོང་བ་ལྟ་བུ་དེ་འདྲ་ལ་གོ་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་གདོད་མ་ཉིད་ནས་རང་ཆས་ནས་གཤིས་ནས་བབས་ནས། གདོད་མའི་གནས་ལུགས་ཐོག་ནས་བསམ་བློ་བཏང་ཡོང་དུས་བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད། ད་ང་ཚོ་སྤོབས་པ་འདྲ་བོ་དེ་སླེབས་དགོས་ཀྱི་ཡོད་རེད། རྫོགས་པ་ཆེན་པོའི་སྐབས་སུ། འཁྲུལ་གྲོལ་ཡེ་ནས་མ་མྱོང་པས་ན། ད་ལྟའི་ཤེས་པ་སྐད་ཅིག་མ་འདི་རང་ངོ་ཤེས་ན་སངས་རྒྱས་སེམས་སུ་ཐག་ཆོད་པ་དེའི་སྟེང་ནས་སླེབས་དགོས་ཀྱི་འདུག་ག། དེ་མིན་ན་གཉེན་པོ་གཅིག་ལོགས་ནས་བཙལ་ནས་ཐག་རིང་པོ་བྱས་ནས་བཙལ་ཏེ་དུས་ཚོད་མང་པོ་ཅིག་དེའི་ཐོག་ལ་སྤྱད་བསྡད་པ་ཡིན་ན་ཡང་དེ་མི་ཕན་པ་རེད། སྤང་གཉེན་སོ་སོ་ལ་འཛིན་སོང་བ་ཡིན་ན། སྤང་གཉེན་གཤིས་སུ་མ་གྲུབ་པ། དེའི་ཕྱིར་ན་ད་ལྟ་བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད་གསུང་བ་དེ་དེ་ལས། བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད། འོ་ན་འཁྲུལ་གྲོལ་ཡེ་ནས་མེད་ན་ག་རེ་བྱས་ནས་འཁྲུལ་སོང་བ་རེད། འཁྲུལ་གྱི་འདུག་བ། མར་འཁོར་བ་ཟེར་མཁན་གྱི་འཁྲུལ་མཁན་གཅིག་འདུག། དེ་ལས་གྲོལ་ནས་མྱང་འདས་ཟེར་ཡ་གཅིག་འདུག། དེ་ག་རེ་བྱས་ནས་དབྱེ་བ་བྱུང་བ་རེད། དེ་གསུངས་འདུག། དེ་ལས་རོལ་པར་ཤར་ལ་འཛིན་པས་བཅིངས། ཚིག་གཉིས་པ་དེ་ལ། དེ་ལས་རོལ་པར་ཤར། རྩལ་ཟེར་ཡ་དེ་རེད། རྩལ་ཤར་བ། རོལ་པར་ཤར་བ། ཀུན་ཏུ་བཟང་པོ་ཆོས་དབྱིངས་ཀྱི་ཀློང་ནས་རང་ཤར་གྱིས། རང་ཤར་རང་གྲོལ་ཟེར་ཡ་དེ་རེད་བ། དེ་ལས་དེ་ཡི་རྩལ་ལམ་དེ་ལས་རོལ་པར་ཤར་བ་གསུང་བ་དེ་རེད། དེ་ལས་རོལ་པར་ཤར་བ་ལ་འཛིན་པས་བཅིངས་སོང་བ་རེད། དེ་ལས་རོལ་པར་ཤར་ཆོག་གི་རེད་བ། འཁོར་འདས་ཀྱི་སྣང་བ་སྣ་ཚོགས་པ། བཟང་ངན་དང་བདེ་སྡུག་ལ་སོགས་པའི་གི་སྣང་བ་སྣ་ཚོགས་པ་ཤར་བ་དེ་ག་རེ། བྱང་ཆུབ་སེམས་ཀྱི་གནས་ལུགས། གདོད་མའི་གནས་ལུགས་ཀྱི་རྩལ་དང་དེ་ཡི་རོལ་པ་རེད། དེ་ཡི་རོལ་པ་དེ་རོལ་པར་ཡིན་པ་མ་ཤེས་པ། རང་སྣང་ལ་ཡུལ་དུ་འཁྲུལ། རང་རིག་ལ་བདག་ཏུ་འཁྲུལ་ནས་གཉིས་འཛིན་གྱི་དབང་གིས་འཁོར་བ་ལ་འཁྲུལ་པ་རེད། དེ་ལས་རོལ་པར་ཤར་ལ་འཛིན་པས་བཅིངས། འཛིན་ཅིང་བཅིངས་པ། དེ་ལ་ཞེན་ཅིང་ཆགས་པ། ཨ་འཐས་སུ་ཤོར་བ། ཨ་འཐས་སུ་ཤོར་བ། འཛིན་པ་བཅིངས་པ་གི་ཐོག་ནས་སྡུག་བསྔལ་བྱུང་བ་རེད་གསུང་བ་རེད། བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད། དེ་ལས་རོལ་པར་ཤར་ལ་འཛིན་པས་བཅིངས། དོན་ལ་འཆིང་གྲོལ་གཉིས་མེད་ཡུལ་སེམས་མེད། དོན་ལ་ཟེར་བའི་སྐབས་སུ་རྫོགས་པ་ཆེན་པོའི་གནས་ལུགས། ཤིན་ཏུ་སྤྲོས་པ་མེད་པ་དང་རབ་ཏུ་སྤྲོས་པ་མེད་པའི་གནས་ལུགས་ལ་དོན་གྱི་སྟེང་དུ། གཤིས་ལུགས་ཀྱི་སྟེང་དུ། བབས་ཀྱི་སྟེང་དུ། ཐ་ མཐར་ཐུག་གི་བཅད་སོ་གི་ཐོག་ལ་བསམ་བློ་བཏང་ན། དོན་གྱི་སྟེང་ནས་བསམ་བློ་བཏང་ན་འཆིང་གྲོལ་གཉིས་མེད། འཆིང་བ་ཡང་མེད། གྲོལ་བ་ཡང་མེད། དེའི་ཕྱིར་ན་ཡུལ་དང་སེམས་གཉིས་ཀ་ཡང་མེད། དོན་ལ་འཆིང་གྲོལ་གཉིས་མེད། ཡུལ་སེམས་མེད། འཆིང་གྲོལ་མེད་དེ་འཆིང་བ་པོ་མེད་པས་འཆིང་བ་མེད། དེ་མེད་པས་གྲོལ་བ་པོ་མེད་པས་གྲོལ་བ་མེད། དོན་ལ་འཆིང་གྲོལ་གཉིས་མེད། ཡུལ་སེམས་མེད། མེད་མེད་ཟེར་ཡ་དེ་སྤྱིར་བཏང་བློ་ཡིས་དཔྱད་ནས་མེད་ཟེར་བ་ལྟ་བུ་མ་ཡིན་པ་སྒྲོ་འདོགས་ཆོད་དགོས་ཀྱི་འདུག་བ། གདེང་ཐོབ་དགོས་པ་རེད། གདེང་དང་གདེང་ཐོབ་པ། སྒྲོ་འདོགས་ཆོད་པ། ཁོ་ཐག་ཆོད་པ་གི་ངེས་ཤེས། ཚིག་གསུམ་གནད་ཐིག་གི་ནང་དུ་གདེང་གྲོལ་ཐོག་ཏུ་བཅའ་བ་ཟེར་ཡ་དེ་རེད། དེ་ལྟ་བུའི་གི་ད་གྲོལ་ཐོག་ཏུ་བཅའ་ཐུབ་དགོས་པ་རེད། ཁ་ནས་བཤད་མེད་མེད་ཟེར་ན་དགག་བྱེད་ལ་ཐུག་དུས་དཀའ་ལས་ཁག་པོ་ཡོད་རེད། དེ་མི་ཕན་པ་རེད། ལུང་དང་རིགས་པས་ཀྱི་མེད་པ་གི་ཕན་གྱི་ཡོད་མ་རེད། ངེས་ཤེས་རྙེད་དགོས་པ་རེད། མཚན་ཉིད་པ་དང་ཐོས་བསམ་པ་མང་པོ་ཅིག་ང་ཚོ་ཡང་དབུ་མའི་སྐབས་ནས་བཤད་པའི་གི་ད་ཅིག་རིགས་པ་ལྔ་དང་དྲུག་ལ་སོགས་པ་ཐམས་ཅད་ཀྱིས་བརྟགས་ཤིང་དཔྱད་ཡོང་དུས་ཡོད་མ་རེད་ཟེར་ཡ། གཅིག་དུ་བྲལ་གྱི་རིགས་པ་ལ་སོགས་པ་བརྟགས་ཤིང་དཔྱད་དུས་མེད་ཡོད་མ་རེད་ཟེར་ཡ་དེ་མཚན་ཉིད་མཁན་པོས་ཀྱི་མེད་ཟེར་ལབ་པ་རེད་དེ། དོན་ལ་ངེས་ཤེས་མེད་ཡོང་དུས་དགག་བྱེད་ལ་ཐུག་ཡོང་དུས་དཀའ་ལས་ཁག་པོ་ཡོང་བ་རེད། ད་སྒྲོ་འདོགས་སེམས་ལ་ཆོད་པའི་རྣལ་འབྱོར་པ་ཟེར་ཡ་དེ། འཁྲུལ་གྲོལ་གྱི་མཚན་མ་རང་སར་ཞིག་ཡོང་དུས་མེད་པའི་གི་གདེང་ཐོབ་པ་རེད། སྤོབས་པ་ཐོབ་པ་རེད། བཙན་ས་ཟིན་པ་རེད། རང་དབང་ཐོབ་པ་རེད། མངའ་བརྙེས་པ་རེད། ཀློང་དུ་གྱུར་པ་རེད། དེ་ཡིན་དུས་མེད་ལ་ཡོད་པར་འཛིན་པས་མ་བསླུས་ཤིག་གསུངས་འདུག་བ། མེད་ལ་ཡོད་པར་འཛིན་པས། འཁོར་འདས་ཀྱི་ཆོས་ཐམས་ཅད་གཤིས་སུ་མ་གྲུབ། གདོད་མའི་གནས་ལུགས་ལ་མ་གྲུབ་པས་ན་མེད་ལ་ཡོད་པར་འཛིན་པས་ཟེར་བའི་སྐབས་སུ་གྲུབ་མཐའ་ལ་ཞུགས་པ་ལྟ་བུ་དང་། མཚན་ཉིད་སྦྱང་བ་ལྟ་བུ་དང་། བློ་ཡི་རྣམ་པར་དཔྱོད་པ་མང་པོ་ཅིག་གི་ཐོག་ནས་ད་མེད་པ་ལ་ཡོད་པར་སྒྲོ་བཏགས་པ་ལ་སོགས་པ་དེ་འདྲའི་གི་ད་རང་གིས་རང་མ་བསླུས་ཤིག་གཞན་ཡང་མ་བསླུས་ཤིག་གསུངས་པ་རེད། མེད་ལ་ཡོད་པར་འཛིན་པས་མ་བསླུས་ཤིག་ད་དེའི་ཚིག་དེ་ག་རེ་གོ་བ་རེད། འདི་སྐབས་ལ་གཟའ་གཏད་མེད་པའི་གི་ད་གནས་ལུགས་དེའི་སྟེང་ལ་སླེབས་པ་རེད། དེ་ད་རྫོགས་ཆེན་སེམས་སྡེ། ཀློང་སྡེ། མན་ངག་གི་སྡེ་ཐམས་ཅད་ལས་ད་དེ་ལས་ལྷག་པ་བསྟན་རྒྱུ་མེད་པ་རེད། རང་སེམས་སངས་རྒྱས་སུ་རྟོགས་པར་བྱ་བ་ཟེར་ཡ་དེ། ད་དེ་ལྟར་བཤད་པ་སྔོན་དུ་སོང་ནས། དེའི་ངོ་སྤྲོད་མདོར་བསྡུས་ཀྱི་སྔོན་དུ་སོང་ནས། ད་ཡི་གེ་བརྒྱད་ཀྱིས་རྒྱས་གདབ་པ། ད་དེ་ལ་ཡི་གེ་བརྒྱད་དེ། ཧཱུྃ། ཡཾ། རཾ། ཁཾ། ཨེ། སུ། ཧ། ཕེ། ཡི་གེ་བརྒྱད། ད་ཡི་གེ་བརྒྱད་ཀྱི་ཐོག་ནས་ད་ནི་ཅིག་བགེགས་སྲུང་བའི་ཆེད་དུ་ཡི་གེ་བརྒྱད་ཀྱིས་རྒྱས་གདབ་པ་རེད། དེ་ཡིན་དུས་སློབ་མ་རྣམས་སྟོད་གཡོགས་ཕུད་པར་ཞུ། སྟོད་གཡོགས་ཕུད་པ་དེ་ཁ་སང་ཞུས་པ་ལྟ་བུ་རེད། ཚད་པ་ཚིག་པ་སྐད་ཆ་མ་ཡིན་པ། དེ་ནས་རིག་པ་དྲི་མེད་གཅེར་བུ་ངོ་ཤེས་དགོས་ཀྱི་ཡོད་དུས། དེ་ནས་སྟོད་གཅེར་བུ་མ་བྱུང་བ་རེད། རིག་པ་དྲི་མ་མེད་པ། ཡེ་གདོད་མ་ནས་འཁྲུལ་པའི་གིས་བཅིངས་མ་མྱོང་བའི་ཕྱིར་ན། དེའི་མཚོན་བྱེད་ལ། ད་སྤྱིར་བཏང་ཞིག་དང་ལུས་སྟངས་སྟབས་ཀྱི་ཐོག་ནས་གར་འཁྲབ་པ་དང་མཆོངས་པ་དང་རྒྱུག་པ་ལ་སོགས་པ་དགོས་ཀྱི་ཡོད་རེད་དེ། ད་དེ་མེད་པ་བྱས། མི་མང་སོང་དུས་འདི་ནང་ལ་ག་ཚོད་མཆོངས་ས་ཡ་ཅང་མི་འདུག་ཞེ་དྲག་དེ་ཡིན་དུས་ད་ཡིན་ན་ཡང་དམིགས་པ་གནང་། གཙོ་བོ་དམིགས་པ་བྱས་ནས། དེ་ནས་ཧཱུྃ་ཟེར་བརྗོད་ཡོང་དུས། དེ་ནས་ཁྱེད་རང་རྣམས་ཀྱི་ལུས་དེ་ཧཱུྃ་སྔོ་སྐྱ་ཆེན་པོ་ཞིག་ཏུ་གྱུར་སོང་བསྒོམ་པ། ཧཱུྃ། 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 ད་དེ་ལྟ་བུའི་ཧཱུྃ་འདི་བླ་མའི་གི། དེ་ནི་མར་བླ་མ་ནས་མར་ཐོན་ཏེ་ཁྱེད་རང་ཚོ་སྙིང་གི་རྩ་ལ། སྙིང་གི་རྩ། རྩ་གསུམ་པ་ཅན་ཟེར་བ་སྙིང་གི་རྩ་ན་ཡོད་པ་དེའི་ནང་དུ་འཕངས་སོང་བསམ། ད་དེའི་རྗེས་སུ་ཡང་ཡི་གེ་ཡཾ་གཅིག་ཐོན། དེ་ནས་སློབ་མའི་གི་སྤྱི་བོ་ནས་རྐང་པའི་མཐིལ་གྱི་བར་དུ། དེ་ནས་ཞུགས་ནས་ཁྱེད་རང་རྣམས་ལུས་ཡི་གེ་ཡཾ་ལྗང་ཁུ་ཆེན་པོ་ཞིག་ཏུ་བསྒོམ། ཡཾ། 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 ད་དེའི་རྗེས་སུ་ཡང་ཡི་གེ་རཾ་གཅིག་ཐོན། དེ་ནས་ཁྱེད་རང་རྣམས་ཀྱི་ལྟེ་བ་ལ་དེ་ནས་ཞུགས་སོང་བསམ་པའི་མོས་པ་བྱས་པའི་ཐོག་ནས་ཡི་གེ་རཾ་ཡང་གཅིག་བསྒོམ་དགོས་པ་རེད། རམ། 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 ད་དེ་མདོག་དམར་པོ་གཅིག་རེད། ད་དེ་ཡི་རྗེས་སུ་ཡང་སློབ་མ་གི་ལུས་ཀྱི་ནང་དུ་མགྲིན་པ་ལ་ཡི་གེ་ཁམས་མདོག་དུད་ཁ་རེད། དུད་ཁའི་མདོག་ཅིག་བསྒོམ། ཁམས། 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 སླར་ཡང་ཡི་གེ་ཨེ་ཡིག་ཅིག་ཐོན། ཨེ་མཐིང་ཁ་རེད། མདོག་མཐིང་ཁ་དེ་འདྲ་ཅིག་ཐོན། དེ་ཁྱེད་རང་རྣམས་ཀྱི་དཔྲལ་བ་ལ་གནས་པ་སྒོམ་མཛོད། ཨེ། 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 ད་དེའི་རྗེས་སུ། དེ་ནས་ཡི་གེ་ཡང་སུ། དེ་འདྲ་ཅིག་འཕྲོས། ད་སུ་དེ་སེར་པོ་རེད། སུ་སེར་པོ་ཅིག་འཕྲོས་ནས། དེ་ཁྱེད་རང་རྣམས་ཀྱི་ལྐོག་མ། ལྐོག་མ་ཟེར་ན་འདི་ན་རེད་བ། ལྐོག་མ་ལ་གནས་པ་བསྒོམ། སུ། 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 ད་དེའི་རྗེས་སུ་ཡང་ཡི་གེ་ཧ་ཅིག་ཐོན། འོ་དེ་ཧ་དེ། དེ་ནས་འོ། དམིགས་བསལ་འདི་ལ་མདོག་གང་ཡང་གསུངས་མི་འདུག་ད་ཡིན་ན་ཡང་ཧ་ཅིག་སྒོམ། དཀར་དམར་གང་སྒོམ་ན་ཡང་ཁྱད་པར་མེད་པ་རེད། དེའི་སྒོམ་ནས་ཁྱེད་རང་ཚོ་པུས་མོ་གཡས་པ་ལ་ཐིམ་པ་སྒོམ། ཧ། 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 ད་དེའི་རྗེས་སུ་ཡི་གེ་ཕེ་ཅིག་ད་ཕེ་ཐོན་ཡོང་བ་རེད། ད་རྐང་མཐིལ་གཉིས་ལ་ཡ་ཕེ་ཡིག་ཅིག་དེ་སྔོ་ནག་ཅིག་སྒོམ་དགོས་པ་རེད། སྔོ་ནག་ཅིག་སྒོམ། དེ་རྐང་མཐིལ་གཉིས་ལ་ཡ་དེ་ནས་ཕེ་གི་ཡི་གེ་གནས་པར་སྒོམ། ཕེ། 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 ད་རྫོགས་པ་ཆེན་པོའི་སྐབས་དང་གཅོད་ཀྱི་སྐབས་སུ་ཡིན་ན་ཡང་ཕེ་ཞེས་པ་དེ་འདི་ད་གཙོ་བོ་སྔགས་འདི་ད་ལྟ་ཡི་གེ་བརྒྱད་ཀྱི་ནང་ནས་འདི་གཙོ་བོ་བཟླ་དགོས་གསུངས་ཡོད་རེད། ཕ། ཡི་གེ་ཕ་གཅིག་དང་ཏྲ་གཅིག་ཡོད་རེད། ཏ་ལོག་ཏྲ། ཕ་དེ་ཐབས་ཀྱི་ཡི་གེ་རེད། སྡུད་བྱེད་ཐབས་ཀྱི་ཡི་གེ་ཕ། ཏྲ་དེ་གཅོད་བྱེད་ཤེས་རབ་ཀྱི་ཡི་གེ་རེད། དེ་ཡིན་དུས་ཐབས་ཀྱི་ཡི་གེ་ཕ་དང་། ཤེས་རབ་ཀྱི་ཡི་གེ་ཏྲ། དེ་གཉིས་བསྡོམས་ནས་ཕེ་ཞེས་བརྗོད་ཡོང་དུས། ཕྱི་རོལ་གྱི་གདོན་དང་འབྱུང་པོ་ལ་སོགས་པ་ཐམས་ཅད་རྒྱུད་ལ་ཡོད་པའི་ཞེ་སྡང་དང་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ་གཉིས་སུ་འཛིན་པའི་མ་རིག་པའི་གི་བློ་ཐམས་ཅད་ཟད། རང་ཉིད་ཀྱིས་བདག་ཏུ་འཛིན་པའི་བློ་ཡིས་བསྐྱེད་པའི་རྣམ་པར་རྟོག་པའི་གི་ཚོགས། ཡང་མིན་ན་རྣམ་པར་ཤེས་པ་ཚོགས་ཀྱི་གང་ཡོད་ན་ཡང་དེ་དག་གཉིས་སུ་འཛིན་པའི་སྒྲོག་གིས་མ་བཅིངས་པ་སྒྲོག་ལས་ཐར་བ། དེ་འདྲ་གཅིག་གིས་ད་དམིགས་པ་གི་ཐོག་ནས་ཕེ་21་གསུངས་པར་ཞུ། ཕེ། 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 དེའི་ངང་དུ་དར་ཅིག་མཉམ་པར་འཇོག་པར་ཞུ། ཧ་ཧ་ད་ད་ཧ་ཧ་ད་ད་ཧ་ཧ་ད་ད། ད་ལུས་ངག་ཡིད་གསུམ་འཛིན་པའི་དྲི་མ་ཐམས་ཅད་དག་ནས་རང་ཉིད་ཀྱི་ལུས་དེ་ལྷ་ཆེན་པོ་ཞིག་ཏུ་བསྒོམ། དེ་ཡིན་དུས་ད་བགེགས་ཐམས་ཅད། བགེགས་དེ་རྣམ་རྟོག་ལས་བྱུང་བ་རེད། རྣམ་རྟོག་དང་བྲལ་ནས་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེས་པའམ་མི་རྟོག་པའི་ཡེ་ཤེས་ངོས་ཟིན་པས་བགེགས་ཐམས་ཅད་རང་སར་ཞི་བ། ད་ཁྱོད་སོང་། རྒྱུགས་ཤོག་ཡར་སླེབས་མ་ཡོང་ཟེར་ལབ་མ་དགོས་པ་རེད། ཐུན་མོང་གི་ལུགས་ལ་ཡིན་ན་ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཟེར་ཏེ་གུ་གུལ་བདུག་བདུག་དེ་བཞིན་དུ་དེ་ནས་རོལ་མོ་ཚམ་རྔམ་ལ་སོགས་པ་བརྡུང་། རྐང་གླིང་དྲག་པོ་སྤུད་ནས་ཕྱི་ལོགས་ལ་མར་འགྲོ། ད་འགྲོ་ཚར་ནས་ཕན་གྱི་མ་རེད། ཡང་ཡང་སླེབས་ཡོང་བསམ་པའི་གི་དེ་ནས་སྲུང་འཁོར་སྒོམ་དགོས་པ། མཚམས་བཅད་བྱེད་དགོས་པ། འོ་དེ་འདྲ་ཞིག་གལ་སྲིད་སླེབས་ཡོང་བ་ཡིན་ན་བདག་ཉིད་པདྨ་དཔལ་ཆེན་པོའི་གི་སྐུ་ལ་བཞེངས་ནས་ཁྱོད་མགོ་བོ་ཟ་བ་སྦྱར་འགེལ་གྱི་ཡིན་ཟེར་ཞེད་སྣང་སློང་། ད་དེ་འདྲ་མང་པོ་ཞིག་འདུག་བ། ད་འདི་སྐབས་སུ་དེ་མི་དགོས་པ་རེད། མཚན་མའི་རྣམ་རྟོག་མཚན་མ་ཕྲ་རགས་ཀྱི་རྣམ་རྟོག་ཐམས་ཅད་རང་སར་ཞི་བས་བགེགས་དང་ལོག་འདྲེན་ཐམས་ཅད་རང་སར་ཞི་བ། ད་ལྟ་མགོན་པོ་གི་གཞུང་ནང་ལ། བྱམས་པ་ཆེན་པོས་བསྒྲལ་བའི་ལན། འདི་ནི་བྱང་ཆུབ་མཆོག་གི་རྒྱུ། བསྒྲལ་བར་བྱ་བར་མ་དམིགས་པས། བསྒྲལ་དང་སྒྲོལ་བྱེད་དབྱིངས་སུ་ཞི། ཀུན་མཉམ་བྱང་ཆུབ་སེམས་ཀྱི་ངོ་བོ་ལ་ལྷ་འདྲེ་རང་བཞིན་གྱིས་མ་གྲུབ་པ་ཤེས་པས་བསྒྲལ་དང་སྒྲོལ་བྱེད་མེད་པ་རེད། བགེགས་བསྐྲད་པར་བྱ་རྒྱུ་དང་སྐྲོད་བྱེད་ཡང་མེད་པ་རེད། དེ་མེད་པས་གཉིས་འཛིན་གྱི་མཚན་མ་མཐའ་དག་རང་སར་ཞི་བས་བགེགས་རང་སར་ཞི་བ། གཙུབ་ཤིང་དང་གཙུབ་གདན་གཉིས་བརྡར་བ་ལ་བརྟེན་ནས་མེ་བྱུང་བ་རེད་པས། ཐུན་མོང་ཐེག་པ་ལུགས་ལ། མེ་གིས་ཡང་གཙུབ་ཤིང་གཙུབ་གདན་བསྲེགས། བསྲེགས་ཚར་ནས་མཐར་མེ་ཡང་རང་སར་ཞི་བ་ལྟ་བུ། འོ་ད་དེ་འདྲ་ཅིག་གི་ངང་ལ་གནས་ཐུབ་ན་ད་བགེགས་སྲུང་བ་མཆོག་ཏུ་གྱུར་པ་དེ་དེ་ཡིན་གསུང་བ་རེད། ད་དེ་ཡི་རྗེས་སུ། འོ། དེ་ནས་འཁོར་འདས་རུ་ཤན་ཡོང་བ་རེད། ད་འཁོར་འདས་རུ་ཤན་ཡོང་བ་དེ་ལ། འོ། ང་ཚོ་ཤེས་དགོས་ཡ་དེ། འདི་སྐབས་སུ་འཁོར་འདས་རུ་ཤན། འཁོར་འདས་རུ་ཤན་ཟེར་ཡ་དེ། ལུས་ཀྱི་འཁོར་འདས་རུ་ཤན། ངག་གི་འཁོར་འདས་རུ་ཤན། སེམས་ཀྱི་འཁོར་འདས་རུ་ཤན་ཟེར། ད་རྫོགས་པ་ཆེན་པོའི་སྐབས་སུ་འཁོར་འདས་རུ་ཤན་དེ་རྩ་བ་ཆེན་པོ་གསུངས་ཡོད་རེད། ད་དེ་འདྲའི་གི་འཁོར་འདས་རུ་ཤན་དེ་བྱེད་ཡ་ལ། ཕན་ཐོགས་ག་རེ་ཡོད་རེད། དགོས་པ་ག་རེ་ཡོད་རེད་ཟེར་བཤད་ཡོང་དུས། ལུས་ཀྱི་འཁོར་འདས་རུ་ཤན་ལ་བརྟེན་ནས་ལུས་སྤྲུལ་སྐུར་འགྲུབ་པའི་གི་ནུས་པ་དང་ལྡན་པ། ངག་གི་འཁོར་འདས་རུ་ཤན་བྱས་པས་ངག་ལོངས་སྐུ་ལ་འགྲུབ་པ། སེམས་ཀྱི་འཁོར་འདས་རུ་ཤན་བྱས་པས་སེམས་ཆོས་སྐུ་ལ་གྲོལ་ཐུབ་པ། ཕན་ཡོན་དེ་རེད་ད། སྐུ་གསུམ་རང་ཆས་སུ་ཡོད་པ་ཡིན་དུས། སྤྲུལ་སྐུ། ལོངས་སྐུ། ཆོས་སྐུ་གསུམ་དེ་ལུས་ངག་ཡིད་གསུམ་ལ་ཡེ་གདོད་མ་ནས་ཡོད་རེད། ཡིན་ན་ཡང་ལས་དང་པོ་པ་ལ་འཁོར་འདས་རུ་ཤན་དེ་མ་བྱས་ན། འཁོར་འདས་རུ་ཤན་དེ་ཡང་རྣལ་འབྱོར་པ་ལ་མི་དགོས་པ་རེད། སྒྲོ་འདོགས་སེམས་ལ་ཆོད་ཟིན་པ་དང་གནས་ལུགས་རྟོགས་ཟིན་པའི་གང་ཟག་ལ་འཁོར་འདས་རུ་ཤན་དགོས་ཀྱི་ཡོད་མ་རེད། འདི་འཁོར་འདས་རུ་ཤན་བྱེད་མཁན་དེ་སུ་རེད་ཟེར་ན། གང་ཟག་བྱེ་བྲག་པ་ཞིག་དགོས་རེད། གང་ཟག་བྱེ་བྲག་པ་དེ་སུ་ཡིན་ན། གཉིས་འཛིན་གྱི་བློ་ཡོད་བསྡད་མཁན། གཉིས་འཛིན་གྱི་བློ་ཡི་ནང་དུ་རྟག་ཏུ་གནས་བསྡད་མཁན། གཉིས་འཛིན་གྱི་བློ་ཡིས་རྟག་ཏུ་བཅིངས་བཞིན་མཁན། དེ་ཡི་བར་དུ་གཅོད་བསྡད་མཁན། འོ་དེ་འདྲའི་གང་ཟག་གིས་ད་འཁོར་འདས་རུ་ཤན་དེ་བྱེད་དགོས་ཀྱི་ཡོད་རེད། ད་དེ་ཁྲིད་རིམ་གྱི་ནང་དུ་སོང་བ་ལྟ་བུ་བྱས་ཡོང་དུས། འཁོར་འདས་རུ་ཤན་བྱེད་ཡ་ལ། དང་པོ་འཁོར་བའི་གི་ལུས། དེ་ནས་འཁོར་བ་དང་བྲལ་བའི་གི་གནས་ལུགས་ཀྱི་ལུས་གཉིས་ཐོག་ལ་འཁོར་འདས་རུ་ཤན་ཕྱེ་ཟེར་ཡ་དེ་དེ་རེད། ད་དེ་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་སྤྱིར་བཏང་དངོས་གནས་དྲང་གནས་བྱས་པ་ཡིན་ན་དུར་ཁྲོད་ལ་འགྲོ། བླ་མས་དང་པོ་འཁོར་འདས་རུ་ཤན་གྱི་ངོ་སྤྲོད་བྱས། དེའི་རྗེས་སུ་རྣམ་པ་ཚོ་དུར་ཁྲོད་ལ་འགྲོ། ད་དུར་ཁྲོད་ལ་འགྲོ་ནས་མཚན་ནམ་གུང་ལ་ད་འཁོར་འདས་རུ་ཤན་བྱེད་དགོས་ཀྱི་ཡོད་རེད། ལུས་ཀྱི་འཁོར་འདས་རུ་ཤན། ངག་གི་འཁོར་འདས་རུ་ཤན། ཡིད་ཀྱི་འཁོར་འདས་རུ་ཤན་དེ་བྱེད་དགོས་ཀྱི་ཡོད་རེད་དེ། ད་སྤྱིར་བཏང་ཕྱག་རྒྱུན་ན་དེ་གནང་བའི་ལུགས་སྲོལ་མི་འདུག་མེད་པ་དེ་ཡང་ཏན་ཏན་རེད། ག་རེ་ཟེར་ན་གང་ཟག་བྱེ་བྲག་པ་ཉམས་ལེན་ལ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཅིག་རྡོ་རུས་སྤྲོད་དགོས་བསམ་པ་དང་སྙིང་རུས་ཡོད་མཁན། ཞེ་བཅད་དང་དཀའ་སྤྱད་དང་སྙིང་རུས་ཡོད་མཁན་ཞིག་ཡོད་པ་ཡིན་ན། དེ་འདྲ་དེ་བླ་མ་གི་མདུན་དུ་ཡར་བོས། བོས་ནས་དེ་ལ་ངོ་སྤྲོད་བཤད། དེ་ནས་ངོ་སྤྲོད་བཤད་ནས་དུར་ཁྲོད་དང་རི་ཁྲོད་ལ་སོགས་པ་དེ་ཚོ་ནང་ལ་འགྲོ་ནས་འཁོར་འདས་རུ་ཤན་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ཐུན་མོང་གི་ངོ་སྤྲོད་བཤད་ཡོང་དུས། དེ་ནས་ལུས་ཀྱི་ད་འདི་སྐབས་སུ་ལ་ཡ་འཁོར་འདས་རུ་ཤན་བཤད་ཡ་དེ་ལུས་ཀྱི་དང་པོ་ལུས་རེད། ལུས་ཀྱི་སྤྱོད་པ་རྩོལ་བ་བྱེད་དགོས་པ་རེད། ད་འགུལ་བ། རྒྱུག་པ། མཆོངས་པ། ཉལ་བ། ཡང་ཡར་ལངས་པ་ལ་སོགས་པ་དེ་འདྲ་གི་འགྲོ་འདུག་གི་ད་སྤྱོད་ལམ་མང་པོ་ཅིག་བྱེད་དགོས་པ་རེད། དེ་ཡང་ཉིན་ལ་བྱ་བའི་གི་མ་བྲེལ། མཚན་ལ་གཉིད་ཀྱི་དབང་དུ་མ་སོང་བ། ཉིན་མཚན་དུ་བྱ་བ་དང་གཉིད་གཉིས་ཀ་བཅག་ནས་ད་དེ་འགུལ་སྐྱོད་རྒྱབ་དགོས་པ་རེད། ད་རྒྱུག་རྒྱུག་མཆོང་མཆོང་ཡར་འགྲོ་མར་འགྲོ་ང་ཚོ་དོན་དག་མེད་པར་རྒྱུག་བསྡད་པ་ཡིན་ན་གང་འཚམ་ཅིག་ལ་ཐང་ཆད་འགྲོ་གི་རེད་བ། ཐང་ཆད་ཡོང་དུས་ཨོ་ད་དེ་འགྲོ་དེ་དེ་ལ་ཕན་ཐོགས་ས་མི་འདུག་ག་བ་ག་ས་སོང་པ་ཡིན། ག་བ་ག་ས་རྒྱུག་པ་ཡིན། ཉལ་བ་ཡིན། ལངས་པ་ཡིན། སོང་བ་ཡིན། འགྲོ་བ་ཡིན། འདུག་པ་ཡིན། འགྲེང་བ་ཡིན། སྤྱོད་པ་མང་པོ་ཅིག་བྱས་པ་ཡིན་ན་ཡང་དེ་ལ་ཕན་ཐོགས་མི་འདུག་བསམ་པ་དེ། དེའི་བྱ་བ་དེ་འཁོར་བའི་ལུས་ཀྱི་རྣམ་པ་གསུངས་པ་རེད། དེ་འཁོར་བའི་ལུས་རེད། འགྲོ་འདུག་མཆོང་བ་རྒྱུག་པ་ལ་སོགས་པ་ལུས་ཀྱི་དེ་ཐ་མལ་པའི་གི་བྱ་ཚུལ་དེ་འཁོར་བའི་ལུས་རེད། དེ་འཁོར་བའི་ལུས་ཟེར་ད་རུ་ཤན་ཕྱེ་དགོས་རེད་བ། ད་དེ་ལ་སྐྱོ། དེ་ལ་ཡིད་གདུང་། དེ་ལ་ཡང་སེམས་སུན་ཡོང་དུས། དེ་ལས་ལྡོག་ཡོང་དུས་ད་མྱ་ངན་ལས་འདས་པའི་ལུས་ཡོད་རེད། མྱ་ངན་ལས་འདས་པའི་དེ་ལུས་གཡོ་བ་མེད་པ། རང་བབས་སུ་གནས་པ། ལུས་གཡོ་འགུལ་མེད་པ། རང་བབས་སུ་གནས་པ། དཔེར་ན་རི་བོ་ཅོག་བཞག་ལྟ་བུ། རྒྱ་མཚོ་རླུང་གིས་མི་བསྐྱོད་པའི་གི་རྒྱ་མཚོ་ལྟ་བུ། ངང་བཞག་གི་ཐོག་ལ་གནས་ཐུབ་པ་བྱེད་དགོས་ཡོད་རེད། དེའི་ལུས་གཡོ་བ་མེད་པ་དེ་མྱ་ངན་ལས་འདས་པའི་ལུས་རེད། དེ་འོ་ན་ཉམས་ལེན་གྱི་ཐོག་ལ་སླེབས་ཡོང་དུས། ལུས་ཀྱི་འགུལ་སྐྱོད་མང་པོ་ཞིག་བརྒྱབ། ཐང་ཆད་ཡང་མི་ལུས་མི་འགུལ་བ་ལ་གནས་བསྡད་པ་ཙམ་མ་ཡིན་པ། ཚད་ལ་ཕེབས་དགོས་པ་རེད། ཚད་ཕེབས་དེ་གལ་ཆེ་བ་རེད། དེ་སོ་སོ་གི་ཚད་ལ་ཕེབས་ཚར་ན། དེ་ནི་རུ་ཤན་ཕྱེ་བའི་རྟགས་རེད། ཚད་ལ་ཕེབས་མ་ཐུབ་ན་རུ་ཤན་ཕྱེ་མ་ཐུབ་པ་རེད། དེ་ཚད་ཕེབས་དགོས་པ་རེད། ཆོས་ཉིད་མངོན་སུམ། ཉམས་གོང་འཕེལ། རིག་པ་ཚད་ཕེབས་ཟེར་བ། རིག་པ་ཚད་ལ་ཕེབས་དགོས་པ་དེ་དེ་རེད། ཚད་ཕེབས་ཀྱི་རྣལ་འབྱོར། ད་དེ་ཚོའི་སྐབས་སུ་ལ་ཡང་དེ་ནི་སོ་སོ་གི་ཉམས་རྟོགས་པ་གང་ཡིན་ན་ཡང་། ད་ང་ལུས་འདི་བསད་ན་འདྲ། གཏུབ་ན་འདྲ། རལ་ན་འདྲ། ས་ལ་བརྡབ་ན་འདྲ། མགོ་བོ་ཆག་ན་ཡང་འདྲ། ལུས་ཀྱི་རྐང་ལག་ལ་སོགས་པ་བརྡབས་ནས་གས་ན་ཆག་ན་ཡང་ད་ཁྱད་པར་མི་འདུག་བསམ་པའི་གི་གདེང་ཅིག་སླེབས་ན་སྐྲག་པ་མེད། དེ་ལ་འཇིགས་ཤིང་ཡ་ང་བ་མེད་ན། དེ་ནི་འཁོར་འདས་རུ་ཤན་ཕྱེ་བ་ཚད་དེ་རེད་ད། ད་དེ་ཡིན་དུས་ད་ལྟ་དངོས་སུ་བྱེད་མ་ཐུབ་ན་ཡང་ཡིད་ལ་ཅུང་ཟད་དྲན་ནས་ད་ལྟ་སྐར་མ་གཅིག་གཉིས་ཅིག་ལ་དེ་གནང་ན། འགུལ་བ་དང་། ད་གཟུགས་པོ་གཡོ་དགོས་ཀྱི་འདུག་བ། འགུལ་བ་དང་། ད་སོ་སོ་ག་རེ་གཡོ་ན་འགྲིག་གི་རེད། སྐོར་ར་བརྒྱབ་ན་འདྲ། གཡས་གཡོན་ལ་གཡོ་ན་འདྲ། མདུན་རྒྱབ་བྱས་ན་ཡང་འདྲ། དེ་ལ་སྙིང་པོ་འདུག་བས་ད་ལྟ་དགོས་པ་རེད་འདུག་བ། དགོས་པ་འདུག་བས། ཕན་ཐོགས་འདུག་བས། ད་ད་ལྟ་ང་ཚོ་ཕྱག་རྒྱུན་ཙམ་ཞིག་རེད། དེ་ལ་ཞེ་དྲག་ཕན་ཐོགས་མེད་པ་ཧ་གོ་ཡོང་དུས་ད་ལུས་མི་འགུལ་བ། ངང་བཞག་ལ་གནས་ཐུབ་ན། ད་འདི་རྒྱུན་དུ་སྤྱོད་ལམ་ནང་ལ་འགྲོ་ཐུབ་དགོས་པ་རེད། ད་ལྟ་ང་ཚོ་ངོ་སྤྲོད་མདོར་བསྡུས་ཅིག་རེད། དེ་རྒྱུན་དུ་ཉམས་ལེན་ནང་ལ་འགྲོ་དགོས་དུས་ཉམས་ལེན་ལ་འགྲོ་ཡ་ལ་ཚད་ཕེབས་ཀྱི་ཐོག་ལ་སླེབས་ཐུབ་དགོས་པ་རེད། སེམས་ལ་སྒྲོ་འདོགས་ཆོད་དགོས་པ་རེད། གདེང་ཐོབ་དགོས་པ་རེད། དེ་ལ་དགོས་པ་ག་རེ་འདུག་ཟེར་ན་ལུས་ལ་ཞེན་པ་ལོག་ཡ། ད་ལུས་འདི་ལ་སྙིང་པོ་མི་འདུག་ལུས་འདི་ལ་དགོས་པ་མི་འདུག་བསམ། དེ་ཡིན་དུས་ལུས་ལ་ཞེན་ཆགས་ཟད་ཐུབ་ཀྱི་འདུག་བ། ད་ལྟ་ང་ཚོ་ལུས་ལ་ཞེན་ཆགས་ཡོད་ཡོང་དུས་ལྟོགས་ན་ཟས་ཟ་བ། སྐོམ་ན་ཆུ་འཐུང་བ། གྲང་ན་གོས་གོན་པ་ལ་སོགས་པ། ན་ན་སྨན་ཟ་བ་ལ་སོགས་པའི་གི་ཐབས་སྣ་ཚོགས་པ། འཇིག་རྟེན་གྱི་ཐབས་སྣ་ཚོགས་པ་སྟོན་པ་དེ་རྒྱུ་མཚན་གང་ཡིན་ཞེ་ན། ལུས་ལ་ཞེན་ཅིང་ཆགས་པ། འཁོར་བ་ཐོག་མ་མེད་པ་ནས་ལུས་དང་བདག་ཏུ་འཛིན། བདག་ཏུ་འཛིན་པ་ལ་བརྟེན་ནས་ང་ན་སོང་། ང་ཚ་སོང་། ང་གྲང་སོང་། བསམ་པའི་གི་ལུས་ལ་ཡང་འཛིན་ཆགས་ཆེན་པོ་གཅིག་གི་ཐོག་ནས་ཇི་ཙམ་འཛིན་ཆགས་ཡོད་ན་དེའི་ཚོད་ཀྱིས་སྡུག་བསྔལ་མང་པོ་ཡོང་གི་ཡོང་བསྡད་ཡོད་རེད། རྣལ་འབྱོར་པ་ཡིན་ན་ལུས་ལ་ཞེན་ཆགས་དང་འཛིན་ཆགས་མེད་པས། ན་ན་ཡང་ན་ཐོག་ཏུ་རྐྱེན་ཐེག་པ། ཚ་ན་ཡང་ཚ་ཐོག་ཏུ་རྐྱེན་ཐེག་པ། ལུས་ལ་ཉམ་ང་བ་དང་བར་ཆད་ལ་སོགས་པ་གང་བྱུང་ན་ཡང་དེ་དག་ལ་མི་འཇིགས་པའི་གདེང་གི་ཐོག་ནས་རྐྱེན་ངན་ཆང་ལམ་ལ་ཚུར་བསྒྱུར་ཐུབ་པ། ན་བ་ཉམས་ལེན་གྱི་གྲོགས་སུ་བསྒྱུར་ཐུབ་པ། ཚ་བ་ཉམས་ལེན་གྱི་གྲོགས་སུ་བསྒྱུར་ཐུབ་པ། རྐྱེན་ཆག་སྒོ་གང་བྱུང་ན་ཡང་དེ་ཡི་རྐྱེན་དབང་དུ་མ་སོང་བར་རྐྱེན་དེ་ཉིད་བྱང་ཆུབ་སྒྲུབ་པའི་གྲོགས་སུ་འགྲོ་ཐུབ་པ། རྫོགས་པ་ཆེན་པོའི་ལྟ་བ། རྫོགས་པ་ཆེན་པོའི་སྒོམ། རྫོགས་པ་ཆེན་པོའི་སྤྱོད་པ་གི་བོགས་འདོན་ལ་འགྲོ་ཐུབ་པ། ནགས་ལ་མེ་ཆེན་པོ་ཤོར་བས་དེ་ཡི་གྲོགས་སུ་རླུང་དགོས་པ་ལྟར་དུ། རྣལ་འབྱོར་པའི་གི་རྟོགས་པའི་གི་གདེང་ཚོད་གོང་འཕེལ་དུ་ན་འཕར་བ་ལ། དེ་ཡི་གྲོགས་ལ་རྐྱེན་ངན་སྣ་ཚོགས་པ་ཡོད་དགོས་པ། བདག་ན་བ་ལས་ན་ན་བར་བྱིན་གྱིས་བརླབ་ཏུ་གསོལ། ཚ་བ་ལས་ན་ཚ་བར་བྱིན་གྱིས་བརླབ་ཏུ་གསོལ། བར་ཆད་དང་གདོན་བགེགས་བྱུར་དང་ལྟས་ངན་ལ་སོགས་པ་གང་བྱུང་ན་ཡང་དེ་ཡིས་ཕན་ན་དེ་ལྟ་བུ་ཡོང་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་རེ་དོགས་འགོག་དགོས་ཀྱི་འདུག་བ། ད་དེ་རེད། འཁོར་འདས་ལུས་ཀྱི་འཁོར་འདས་རུ་ཤན་འབྱེད་ཡ་ལ། དེ་མེད་ན་ང་ན་སོང་བསམ་ཡོང་དུས། དེ་ནི་ན་བའི་གི་རྐྱེན་དབང་དུ་ཤོར་ཡོང་དུས། ལྟ་བའི་གི་གདེང་ནས་མི་འདུག་སྒོམ་པའི་གི་དྲོད་ནས་མི་འདུག་སྤྱོད་པའི་གི་ཚད་ནས་མི་འདུག་དེ་མེད་ཡོང་དུས་དེ་བར་ཆད་མང་དུ་འགྲོ་བ་རེད། ད་ན་བ་དང་ན་ཚ་དང་ ལུས་ཀྱི་ན་ཚ་དང་ལུས་ཀྱི་བར་ཆད་དང་ང་ཚོ་ང་གཉིས་འཁྲུག་པ་རྒྱག་དགོས་པ་རེད་ད། འཁྲུག་པ་བརྒྱབ་ནས། ཁྱོད་ན་མ་ཐུབ་ན་ཁྱོད་ནད་མེད་ཟེར་ནས་ལབ་དགོས་འདུག་བ། ཁྱོད་ཚ་མ་ཐུབ་ན་ཁྱོད་ཚ་བ་མེད། ཁྱོད་བར་ཆད་བྱུང་མ་ཐུབ་ན་ཁྱོད་བར་ཆད་མེད་ཟེར་ནས་ཕར་སྡིགས་སྡིགས་བྱས་ནས། དེ་བཞིན་དུ་རྐྱེན་ངན་པ་བར་ཆད་ནད་དང་གནོད་པ་དེ་ཚོ་ཐམས་ཅད་ལ་ཡང་ཚུར་དང་དུ་ལེན་ནས། རྗེ་བཙུན་མི་ལ་རས་པ་ལ་འདྲེ་ཡོང་ནས་བར་ཆད་བྱས་པ་རེད། དང་པོ་ཏོག་ཙམ་འཇིགས་སྐྲག་བྱུང་བ་རེད། བླ་མ་མར་པའི་གདམས་ངག་ཐུགས་ལ་དྲན་ཡོང་དུས། ཨོ། འདྲེ་དེ་རིང་བྱོན་པ་ངོ་མཚར་ཆེ། སང་ཉིན་ཅིས་ཀྱང་འབྱོན་པར་ཞུ། སྐབས་སྐབས་སུ་གསུང་ནན་ཡང་ཡང་བྱེད་གསུངས་འདུག་བ། འདྲེ་དེ་རིང་ཕེབས་ཤག་བཀའ་དྲིན་ཆེ། སང་ཉིན་ཡང་ཕེབས་རོགས་གྱིས། ང་རང་གཉིས་མཚམས་མཚམས་བགྲོ་གླེང་བྱེད་དོ་གསུངས་པ་རེད། ང་ཚོ་བགྲོ་གླེང་བྱེད་ཡ་བསམ་བློ་ཡོད་མ་རེད། འདྲེ་འདུག་ཟེར་དུས་ནས་གཅོད་ཅིག་འདོན་ན་ཨེ་དྲག་རྐང་གླིང་ཅིག་བཏང་ན་ཨེ་དྲག་གུ་གུལ་ཅིག་བདུག་ན་ཨེ་དྲག་ཧུང་ཧུང་ཕེ་ཕེ་སོད་སོད་རྒྱོབ་རྒྱོབ་མཛད་ན་ཨེ་དྲག་དེ་ཡིན་དུས་འདྲེ་སྐྲག་རོགས་མི་བྱེད། འགྲོ་འདྲེ་གི་ཨོ་མ་སུམ་བྷ་ནི་ཟེར་དུས་ཧ་གོ་གི་མ་རེད་བ། འདྲེ་གི་ག་རེ་ཧ་གོ་གི་རེད་ཟེར་ན། སོ་སོ་ལ་མི་འཇིགས་པའི་གི་ལྟ་བ་གི་གདེང་དང་སྒོམ་པའི་གི་གཟེར་ཡོད་ན། དེ་ནི་འདྲེ་གི་ཚོད་ཐིག་གི་རེད་མ་གཏོགས། ཧུང་ཧུང་ཕེ་ཕེ་སོད་སོད་སོད་རོལ་མོ་ཚོང་ཁང་ནང་ནས་ཉོས་བཞག་རེད། དེ་ཁོ་ཧ་ལས་གི་མ་རེད་བ། འོ་དེ་འདྲ་ཡིན་དུས་ང་ཚོའི་ཉམས་ལེན་གྱི་གནད་འགག་དེ། ཁ་ནས་ལྟ་བ་མཐོན་པོ་སྒོམ་མཐོན་པོ་སྤྱོད་པ་མཐོན་པོ་བཤད་བསྡད་པ་མ་ཡིན་པ། ལྟ་སྒོམ་སྤྱོད་གསུམ་དེ་རེ་རེ་བཞིན་དུ་སེམས་རྒྱུད་ལ་ཚུར་འགག་ཅིག་དང་རྐྱེན་ཅིག་འཕྲད་ཡོང་དུས་སྦྱར་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད། རྣལ་འབྱོར་པ་ཟེར་ཡ་དེ་དེ་རེད། མ་གཏོགས་མན་ངག་གི་ཁྲིད་རིམ་དེ་ཚོ་མར་ཀློག་བསྡད་པ་ཡིན་ན་ད་ཟབ་དང་རྒྱ་ཆེ་བ་མང་པོ་ཡོད་རེད། ཤེས་ཚོད་ཡོད་མ་རེད། འགྲེལ་ཚོད་ཡོད་མ་རེད། བཀྲོལ་ཚོད་ཡོད་མ་རེད། ཡིན་ན་ཡང་གང་དང་གང་ཐོས་པ། གང་དང་གང་བཤད་པ་དེ་རྐྱེན་གཅིག་འཕྲད་ཡོང་དུས་དེ་སེམས་རྒྱུད་ལ་སྦྱར་དགོས་པ་རེད། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་རྣལ་འབྱོར་པ་དང་ཆོས་པ་ཡིན་མིན་དེ་རྐྱེན་དང་འཕྲད་ན་ཤེས་གསུངས་འདུག་བ། ཨོ་དེ་རེད། རྐྱེན་གཅིག་འཕྲད་དགོས་པ་རེད་ད། བར་ཆད། གནོད་པ། ན་བ། ཚ་བ་ལ་སོགས་པ་དེ་འདྲ་བྱུང་ཡོང་དུས། གཞན་གྱི་མི་ཁ་བྱུར་ཁ་མཆུ་ལ་སོགས་པ་སླེབས་ཡོང་དུས་ད་དེ་ཚོ་དང་དུ་ལེན་ཐུབ་ན་དེ་རྣལ་འབྱོར་པ་དེ་རེད། ད་དེའི་སྐབས་སུ་ལ་མདོ་ཤོར། དེ་ནས་མཛུབ་མོ་འཇིབ་བསྡད་པ་བྱུང་ན་དེ་མ་བྱུང་རེད། དེའི་སྐབས་ལ། དེའི་སྐབས་ལ་མཛུབ་མོ་འཇིབ་པ་མ་ཡིན་པ། དེའི་སྐབས་སུ་ལག་པ་ལྟ་ཟུར་ལ་དཀྲིས་ནས་ད་ལྟ་སྒོམ་སྤྱོད་པའི་གི་གཟེངས་ཀྱི་ཐོག་ནས་ངོས་ལེན་བྱེད་ཐུབ་པ་དགོས་ཀྱི་ཡོད་རེད། དེ་ཡོད་ན་དོན་གྱི་རྣལ་འབྱོར་པ་ངོ་མ་དེ་དེ་རེད། དེ་མེད་པ་ཡིན་དུས་དེ་ང་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ་རེད། དེ་ཡིན་དུས་ད་དང་པོ་ད་ལྟ་ངས་ཞུ་དགོས་ཡ་དེ། ལུས་ཀྱི་ཞེན་པ་ལོག་དེ་ནས་ལུས་ཀྱི་སྒྲིབ་པ་དག་བར་ཆད་ཐམས་ཅད་དང་མཚན་མ་ཐམས་ཅད་རང་ས་ལ་ཞི་ནས། དེ་ནས་ལུས་རུ་ཤན་འབྱེད་ཐེབས་པ་ཡོང་གི་རེད་གསུང་བ་རེད། ད་དེ་རྣམ་པ་ཀུན་ཏུ་ཁྱེད་རང་རྣམ་པ་ཚོ་དེ་རིང་ནས་བཟུང་སྟེ་ད་ལྟ་དེ་ད་བླ་མ་ཡང་ཏིག་སྐབས་སུ་ལ་ཡང་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་ཡོང་གི་ཡོད་རེད། དེའི་སྐབས་སུ་ལ་ཕྱི་དྲོ་ཕྱི་དྲོ་ཅིག་ཏོག་ཙམ་ཕྱི་ལ་ཕེབས། དེ་ནས་ལུས་ཀྱི་རུ་ཤན་འབྱེད། ངག་གི་རུ་ཤན་འབྱེད། སེམས་ཀྱི་རུ་ཤན་འབྱེད་པ་ཡིན་ན་ཕན་ཐོགས་ཡོད་རེད། ང་ཚོ་དེ་ནས་ཡང་འགོ་བཙུགས་དགོས་རེད་བ། ཉམས་ལེན་ཟེར་ཡ་དེ་དང་པོ་ནས་ཡིན་ན་མ་གནམ་ནས་ཐོག་བབས་པ་ལྟ་བུ་ཡོང་ཡ་དཀའ་ལས་ཁག་པོ་རེད། དེ་ཡིན་དུས་རིམ་པས་བཞིན་དུ་སྦྱང་ཐུབ་ན། དེ་ནས་ད་ལྟ་འདི་ལྟ་བུ་གི་ད་སྙིང་ཐིག་ཡབ་སྲས་ཀྱི་དབང་ཞུས་པ་དེ་ལ་ང་ཚོ་གྲུབ་འབྲས་ཅིག་དགོས་ཀྱི་འདུག་མ་གཏོགས། ད་སྙིང་ཐིག་ཡབ་སྲས་ཀྱི་དབང་ག་རེ་ཡིན་ན་རྟག་པར་ཡོད་རེད་དེ། ཡིན་ན་ཡང་སྙིང་ཐིག་ཡབ་སྲས་ཀྱི་དབང་གི་དོན་དག་དེ་དབང་དོན་ངོ་འཕྲོད་དགོས་པ་རེད། དབང་དོན་ངོ་འཕྲོད་ཡ་ལ་རྫོགས་པ་ཆེན་པོ་སེམས་སྡེ་ཀློང་སྡེ་མན་ངག་གི་སྡེ། ལྷག་པར་དུ་ད་ནི་མན་ངག་གི་སྡེ་གི་གསང་བ་མན་ངག་གི་སྡེ་གི་ཁོངས་སུ་གཏོགས་པ་ཡིན་དུས། ད་དེ་འཁོར་འདས་རུ་ཤན་ལ་ཐུག་བསྡད་ཡོད་རེད། ཤིན་ཏུ་སྤྲོས་མེད་ཀྱི་ཉམས་ལེན་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ནི་མཆོག་གི་ལུས་རུ་ཤན་ཕྱེ། དེ་བྱས་པ་ཡིན་ན་མྱ་ངན་ལས་འདས་པ་ལ་ཐག་ཉེ། ཁམས་གསུམ་དུ་མི་འཇུག་མ་འོངས་པ་ལ་སྐུ་གསུམ་གྱི་ནང་ནས་ལུས་དེ་སྤྲུལ་སྐུ་ལ་འགྲུབ་ཐུབ་པའི་གི་དེ་ནི་ཕན་ཡོན་ཡོད། དང་པོ་དེ་བྱས། ད་དེའི་རྗེས་སུ་གཉིས་པ་ངག་རུ་ཤན་འབྱེད་པ་རེད། ངག་རུ་ཤན་འབྱེད་པ་ལ་ཁྲིད་རིམ་གྱི་རྣམས་སུ། ད་ད་ལྟ་ལུས་འདྲ་པོ་རེད། ངག་གི་དེ་དང་ང་ཚོ་ཡང་མིན་ན་ནི་འདོད་ཆགས་ཀྱི་སྐད་ཆ། ཡང་ན་ཞེ་སྡང་གི་སྐད་ཆ། ཡང་ན་ཕྲག་དོག་གི་སྐད་ཆ། ཡང་ན་ང་རྒྱལ་གྱི་སྐད་ཆ་རེད། ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་གཅིག་གི་རྣམ་ཐར་གྱི་དང་སོགས་པ་དང་། ད་གཅིག་ཆོས་ཀྱི་ལྟ་བ་སྒོམ་པ་སྤྱོད་པའི་ཐོག་ནས་སྐད་ཆ་ཅིག་བཤད་བསྡད་པ་རེད། ད་དེ་དང་དེ་འདྲ་བའི་གི་ཡང་གཅིག་ངོ་ཚ་བའི་གི་གཏམ། ངོ་ཚ་ཡ་གི་གཏམ་འདྲ་པོ་དང་། དེ་ནས་གཅིག་གི་འཁྲུག་པ་རྒྱག་དུས་ཙམ་པ་ལ་ཁ་ནས་ཞེ་སྡང་གི་ཐོག་ནས་དམོད་ཚིག་ལ་སོགས་པ་དེ་འདྲ་དང་། རྒྱོབ་ཅིག་དང་སོད་ཅིག་དང་རྡུང་ཅིག་ལ་སོགས་པ་དེ་འདྲ་གི་དང་། དེ་ནས་ཆོས་ཀྱི་ཐོག་ནས་ན་ཡང་ང་ཚོ་སྔགས་འདྲ་མི་འདྲ་མང་པོ་བསག་ཡ་ལ་སོགས་པ་དང་། དེ་འདྲ་གི་སྒྲ་སྣ་ཚོགས་པ་མང་པོ་ཡོད་རེད། མཚམས་མཚམས་ནས་དེ་ནས་ཡང་ཅིག་ད། དེའི་རུ་ཤན་ཕྱེ་ཡ་ལ་ཡ་དེ་ལས་ལྡོག་ནས་ད་ནི་གཅིག་གི་དེ་ལྟ་བུའི་གི་སྒྲ་སྐད་དེ་ཕར་ད་ལྡོག་བྱས་ནས་སྒྲ་བྲག་ཆ་ལྟ་བུ་ངག་བྲག་ཆ་ལྟ་བུ་ལ་གོ་དགོས་རེད་གསུང་བ་རེད། ངག་གི་ད་སྒྲ་ཡི་རྣམ་པ་གང་དང་གང་ཡོད་པ་དེ་ཐམས་ཅད་དེ་འཁོར་བའི་གི་སྒྲ་རེད་འདུག་བ། གཉིས་སུ་འཛིན་པའི་བློ་ཡི་དབང་གིས་བྱུང་བའི་ངག་གི་སྒྲ་ཐམས་ཅད་དེ་འཁོར་བའི་གི་རྣམ་པའི་སྒྲ་ཆགས་བསྡད་ཡོད་རེད། དེ་འདྲ་བོའི་གི་སྒྲ་དེ་ལ་ད་དུས་རྒྱུན་དུ་སྤྱིར་བཏང་ང་ཚོ་སྐད་ཆ་བཤད་བཞིན་པ་རེད་དེ། ད་ལྟ་ཉམས་ལེན་གྱི་སྐབས་སུ་དམིགས་སུ་དེ་ལ་དེ་ནས་ཅིག་དོ་སྣང་སྤྲད་ནས། ངག་ནས་སྒྲ་སྣ་ཚོགས་པ་སྒྲོག་ངག་ནས་རྣམ་པ་སྣ་ཚོགས་པ་སྒྲོག་པ་དེ་ལ་ད་ཕན་ཐོགས་འདུག་པས། དགོས་པ་འདུག་པས། དེ་ལ་རྒྱུ་མཚན་ག་རེ་འདུག་ཟེར་བརྟགས་ཤིང་དཔྱད་པས་དེ་དག་ལ་རྒྱུ་མཚན་མེད་པར་ཤེས། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ཁ་ནས་འདྲ་མི་འདྲ། སྐད་ཆ་འདྲ་མི་འདྲ། ངག་གཏམ་སྣ་ཚོགས་པ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་ཕན་ཐོགས་གང་ཡང་བྱུང་མི་འདུག་ད་དེ་ཡིན་དུས་སྒྲ་བྲག་ཆ་ལྟ་བུ། བྲག་ཆ་ལ་ཡང་ང་ཚོ་གི་དཔེར་ན་བྲག་གི་ངོས་ལ་ཨ་ཨ་ཟེར་ན་ཕ་ནས་ཚུར་ཨ་ཨ་ཟེར་གྱི་རེད་བ། བཟང་པོའི་གི་ཚིག་བཤད་ན་ཕ་ནས་ཚུར་བཤད་ཀྱི་རེད། ངན་པའི་ཚིག་ཅིག་བརྗོད་ན་ཡང་ཕ་ནས་ཚུར་བརྗོད་ཡོང་བ་རེད། དེ་ལྟ་བུ་ད་ནི་སྒྲ་བྲག་ཆ་ལྟ་བུ་གོ་དགོས་པ་རེད་གསུང་བ་རེད། ད་དེའི་ཕན་ཐོགས་ག་རེ་ཡོད་ཟེར་ན། གཞན་གྱིས་ཕ་ནས་ཚུར་ང་ལ་བསྟོད་པ་ཕུལ་བ་ལ་སོགས་པ་ཡོད་དུས་སེམས་ལ་དགའ་བ་སྐྱེ་ཡ་མེད་པ། གཞན་གྱིས་སྨད་ར་ལ་སོགས་པ་དང་ཚིག་ངན་པ་དང་འོ་དེ་འདྲ་གི་བྱུར་དང་ཁ་མཆུ་ལ་སོགས་པ་སླེབས་ཡོང་ན་ཡང་མི་དགའ་བ་མེད་པ། བྲག་ཆ་ལྟ་བུ་གོ་ཡོང་དུས་དགའ་མི་དགའ་གཏན་ནས་མ་བྱུང་བ། དེའི་ངང་དུ་གནས་ཐུབ་ན་ངག་རུ་ཤན་འབྱེད་པ་གསུང་བ་དེ་རེད། ངག་རུ་ཤན་འབྱེད་པ། དེ་འཁོར་བའི་གི་ངག་དེ་གཏམ་སྣ་ཚོགས་སྨྲ་བ་དེ་ལས་ལྡོག་སྟེ། དེ་ནི་མྱ་ངན་ལས་འདས་པའི་གི་ངག་དེ་ལྐུགས་པ་ལྟ་བུ་གནས་པ། སྨྲ་མེད་བརྗོད་མེད་ཐོག་ལ་གནས་དགོས་པ་རེད། སྨྲ་མེད་བརྗོད་མེད་ཟེར་ཡ་དེ་ག་ཙམ་མི་སྨྲ་བ་དེ་ཙམ་ཞིག་གིས་མི་བརྗོད་པ་མ་ཡིན་པ། སྨྲ་རུ་མེད་པ། བརྗོད་དུ་མེད་པ། ཚིག་གིས་བཤད་དུ་མེད་པ། ལབ་ཏུ་མེད་པ་དེ་འདྲ་ཅིག་བཤད་ཡོང་དུས་ལྐུགས་པ་ལྟ་བུ་གནས་པ། དཔེ་དེ་ལྐུགས་པ་ལ་བཞག་པ་རེད་མ་གཏོགས་ལྐུགས་པ་རེད་གསུང་བ་མ་རེད། ཡིན་ནའང་ལྐུགས་པ་ལྟ་བུ་གནས་པ། དེ་ཡོད་ན་ཕན་ཡོན་དགོས་པ་ག་རེ་ཡོད། ངག་གི་ཞེན་པ་ལོག་ངག་གི་གཏམ་སྣ་ཚོགས་བསྟོད་པ་སྨད་པ་ལ་སོགས་པ་སྒྲོག་པའི་གི་ཞེན་པ་དེ་ལྡོག་དེ་ནས་སྒྲིབ་པ་དག་དེ་ལ་བརྟེན་ནས་མྱ་ངན་ལས་འདས་པ་ལ་ཐག་ཉེ། ངག་འཁྲུལ་པ་ལ་མི་འཇུག་པ། གང་བཤད་པ་གང་ལབ་པ་དེ་ཐམས་ཅད་དེ་ཆོས་ཉིད་ཀྱི་རང་སྒྲ། ཆོས་ཀྱི་རང་སྒྲ་ཡིན་པ་ལ་འཇུག་ཐུབ་ཡོང་དུས་ངག་གི་ཉེས་པ་ཐམས་ཅད་ཟད་ནས་མ་འོངས་པ་ལ་སྐུ་གསུམ་གྱི་ནང་ནས་ལོངས་སྐུ་ལ་གྲོལ་བའི་གི་ཡོན་ཏན་ཐོབ་པ་རེད། དེ་ངག་གི་རུ་ཤན། ད་གསུམ་པ་ཡིད་ཀྱི་རུ་ཤན། ད་རྣམ་རྟོག་འདྲ་མི་འདྲ་འཇུག་བཅུག་དགོས་པ་རེད། དཔེར་ན། གཉེན་གྱི་ཕྱོགས་ལ་འདོད་ཆགས་ཀྱི་རྣམ་རྟོག་ཡོང་གི་ཡོད་རེད། དགྲ་ཡི་ཕྱོགས་ལ་ཞེ་སྡང་ལ་སོགས་པའི་གི་རྣམ་རྟོག་ཡོང་གི་ཡོད་རེད། དེ་འདྲའི་གི་ད་ཅིག་ཆགས་སྡང་གི་བློ། ཡང་ན་དད་པ། མོས་གུས། བྱམས་པ། སྙིང་རྗེ་ལ་སོགས་པའི་གི་བློ། ཡང་མིན་ན་བར་མའི་གི་བློ། དགེ་སྡིག་གང་ཡང་མ་ཡིན་པའི་བར་མའི་གི་བློ་ལ་སོགས་པ། དེ་ནས་ཡང་མིན་ན་ལྷ་བསྒོམ་པ། དཀྱིལ་འཁོར་བསྒོམ་པ། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡི་གེ་ཨོཾ་ཨཱཿཧཱུྃ་ལ་སོགས་པ་བསྒོམ་པ། དཀྱིལ་འཁོར་བསྒོམ་པ་ལ་སོགས་པ་དེ་འདྲ་ལ་ཡང་། དེ་ནས་ཡང་འཇིགས་སྐྲག་སེམས་ལ་འཇིགས་ཤིང་སྐྲག་པ། ཡ་ང་བ། བག་ཟ་བ་ལ་སོགས་པ་དེ་འདྲ་གི་རྣམ་པར་རྟོག་པ་མང་པོ་ཅིག་ཡོད་རེད། ད་དེ་ལ་བསམ་བློ་བཏང་དགོས་པ་རེད། ད་དེ་ལ་བསམ་བློ་བཏང་ཟེར་དུས་དེ་བསམ་པ་དེ་སྤྲོ་དགོས་པ་རེད། ཆེད་དུ་གཉེར་ནས་དགེ་བའི་གི་རྣམ་རྟོག་སྤྲོ་བཅུག་ཆེད་དུ་གཉེར་ནས་མི་དགེ་བའི་རྣམ་རྟོག་སྤྲོ་བཅུག་ཆེད་དུ་གཉེར་ནས་དད་པ་དང་མོས་གུས་སྐྱེ་བཅུག་ཆེད་དུ་གཉེར་ནས་འཇིགས་སྐྲག་ལ་སོགས་པ་དང་ཡ་ང་བ་ལ་སོགས་པ་དེ་ཚོ་གི་བློ་དེ་སྐྱེ་བཅུག་དགོས་པ་རེད། ཆེད་དུ་གཉེར་ནས་དེ་སྐྱེ་ཡོང་དུས་ད་དེ་ལ་ཐང་ཞིང་ཆད། དེ་ལ་ངལ། དེ་ལ་དོན་དག་མེད་པ་ཧ་གོ་ཡོང་དུས་དེ་ལས་ལྡོག་ཡོང་དུས་དེ་ནས་དེ་ལས་ལྡོག་ཡོང་དུས་རྣམ་རྟོག་ལ་བཅུག་ལོག་འཁོར་བ་ཐོག་མེད་ནས་རྣམ་རྟོག་འདི་གིས་བཅིངས་སོང་བ་རེད་ཤག་བསམ་པའི་གི་རྣམ་རྟོག་འདི་ལ་ཡང་ད་འཛིན་ཆགས་ལ་བརྟེན་ནས་བྱུང་བ་ཡིན་དུས་རྣམ་རྟོག་ལ་ཞེན་ལོག་ད་རྣམ་རྟོག་ལ་ཞེན་ལོག་ཡོང་དུས་ག་རེ་དགོས་ཀྱི་འདུག་རྣམ་རྟོག་སྐྱེ་ཡོང་དུས་རྟོག་མེད་ཀྱི་ངང་ལ་གནས་ཐུབ་པ་རེད། ད་དེ་མྱང་འདས་ཀྱི་བློ་དེ་རེད། རྟོག་མེད་ཀྱི་ངང་དུ་གནས་པ། མི་རྟོག་པའི་ངང་དུ་གནས་པ། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངང་དུ་གནས་ཐུབ་པ། དེ་ཡིན་དུས་ད་ཡིད་ཀྱི་འགྱུ་བ་སྐྱེ་ཡོང་བ་རེད་འདུག་བ། གནས་འགྱུ་རིག་གསུམ་ངོ་སྤྲོད་ཡོང་དུས་དང་པོ་སེམས་གནས་པ། དེ་ནས་འགྱུ་བ་ཟེར་འདུག་བ། ད་འགྱུ་བ་དེ་རྣམ་རྟོག་འཕྲོ་བ་རེད་བ། ཕྱག་ཆེན་སྐབས་སུ། འགྱུ་བ་ཟེར་དུས་རྣམ་རྟོག་འཕྲོ་བ། རྣམ་རྟོག་རང་བབས་སུ་མི་གནས་པ། རྣམ་རྟོག་རྦ་རླབས་ཀྱི་རྒྱ་མཚོ་ལྟ་བུ། རྒྱ་མཚོའི་རྦ་རླབས་ལྟ་བུ་རྣམ་རྟོག་འཕྲོ་ཡོང་བ། ད་དེ་ཡིད་ཀྱི་འགྱུ་བ་རེད། དེ་འདྲའི་ཡིད་ཀྱི་འགྱུ་བ་དེ་ད་སྐྱེ་ཡོང་དུས་མི་རྟོག་པའི་ངང་དུ་ཆམ་གྱིས་གནས་སོང་། མི་རྟོག་པའི་ངང་དུ་ཆམ་གྱིས་གནས་ཟེར་ཡ་དེ་དང་པོ་རྣམ་རྟོག་ཡོད། དེ་ལ་ གཉེན་པོའི་སྟོབས་ཀྱིས་རྣམ་རྟོག་བཀག་ནས་མི་རྟོག་པའི་ངང་དུ་སླེབས་པ་ལྟ་བུ་མ་ཡིན་པ། རྣམ་རྟོག་འཕྲོ་བཞིན་དུ་ཡང་མི་རྟོག་པའི་ངང་ནས་འཕྲོ་ཐུབ་པ་དེ་ཤེས་ཐུབ་དགོས་པ་ད། མ་འོངས་པ་ལ་གལ་ཏེ་རྣམ་རྟོག་འཕྲོ་སོང་ན་དེ་ཡི་རྣམ་རྟོག་དེ་གིས་གནས་པ་ལ་བར་དུ་གཅོད་ཀྱི་འདུག་དང་མི་འདུག། དང་པོའི་གཤིས་ལུགས་སམ་དང་པོའི་གི་བབས་དང་པོའི་གི་གནས་ལུགས་གནས་པ་སེམས་གནས་པ་དེ་ལ། ད་ལྟ་ཡིན་ན་སེམས་གནས་ཟེར་ཡ་གཅིག་གི་ས་མཚམས་གཅིག། དེ་ལས་རྣམ་རྟོག་འཕྲོ་བའམ་རྣམ་རྟོག་འགྱུ་བའི་ས་མཚམས་གཅིག། ཅེས་གཉིས་འདུག་བ། ད་འདི་ལྟ་བུའི་གི་ངང་དུ་ཡིད་ཀྱི་འགྱུ་བ་སྐྱེས་ཡོང་དུས་མི་རྟོག་པའི་ངང་དུ་སླེབས་ཡོང་དུས། རྣམ་རྟོག་གནས་བཞིན་དུ་འཕྲོ་ཆོག་པ། འཕྲོ་བཞིན་དུ་འཕྲོ་བའི་གི་གནོད་པ་ལ་མི་གནོད་པ། གནས་བཞིན་དུ་དེ་ཡི་འཕྲོ་བ་ལ་མི་གནོད་པ། གནས་འགྱུ་གཉིས་ཀ་དེ་གཅིག་གིས་གཅིག་ལ་འགལ་འདུར་མ་སོང་བ་ཉམས་ལེན་གཅིག་གི་ནང་དུ་ཁྱེར་ཤེས་པ་ཅིག་དགོས་པ་རེད། དེ་མི་རྟོག་པའི་གི་བློ་གི་ད་ཚད་ཀྱི་བབས་སོ་ངོ་མ་དེ་དེ་རེད། དཔལ་སྤྲུལ་རིན་པོ་ཆེ། གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། གནས་འགྱུ་གཉིས་མེད་ཐ་མལ་ཤེས་པ་ཆེ། གནས་པའི་སྟེང་ནས་སེམས་གནས་བཞིན་པའི་ངང་ནས་གནས་པའི་སྟེང་ནས་འགྱུ་བ། གནས་པའི་སྟེང་ནས་འགྱུ་བ་སླེབས་ཡོང་བ་རེད། ད་ལྟ་ལས་དང་པོ་པ་ལ་གནས་བཞིན་པའི་སྐབས་སུ་སེམས་འགྱུ་ཡོང་དུས་དེ་གི་རྗེས་ཤིག་ཡོད་རེད། དེ་གཉིས་ཀྱི་མཚམས་ལ་གནས་འགྱུ་གི་བར་ལྷག་བར་ལྷག་ཅིག་ཡོད་རེད། དཔེར་ན་གྱང་འདྲ་བོ་ཡིན་ན་ཕར་སྣང་ཚུར་སྣང་ཟེར་ཡག་གི་དེ་ལྟ་བུའི་གི་འཕྲོ་གནས་པ་དང་འཕྲོ་བའི་གི་བར་ལྷག་ཅིག་ཡོད་རེད། ལས་དང་པོ་པ་ལ་དེ་ཡིན་དུས་གནས་བཞིན་དུ་འཕྲོ་མི་ཤེས་པ་རེད། འཕྲོ་བའི་སྐབས་སུ་གནས་པ་ལ་གནོད་ཡོང་བ་རེད། གནས་པའི་འཕྲོ་བ་ལ་གནོད་པ་རེད། དེ་གཉིས་སྟབས་གཅིག་ཏུ་ཉམས་ལེན་གྱི་ནང་དུ་ཁྱེར་མི་ཐུབ་པ་རེད། རྣལ་འབྱོར་པས་ཀྱི་མི་རྟོག་པའི་ངང་དུ་ཆམ་གྱིས་གནས་ཐུབ་ན་ཡིད་ཀྱི་འགྱུ་བ་ཆོད་ཡོང་དུས་བཅད་པ་མ་རེད་དེ། ཡིད་ཀྱི་འགྱུ་བ་རང་བཞིན་གྱིས་ཤུགས་ཀྱིས་ཆོད་ཡོང་དུས། གནས་འགྱུ་བར་ལ་འཇལ་ཡོང་བ་རེད། དེ་འཇལ་ཡོང་དུས་གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད། རྗེས་མཐུད་ཡོད་མ་རེད་ཟེར། རྗེས་མཐུད་པ་མེད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། འགྱུ་བཞིན་པའི་ངང་ནས་གནས་པ་ལ་ལྟོས། གནས་པ་བརླག་ཡོད་མ་རེད། འགྱུ་བཞིན་དུ་གནས་པ། གནས་བཞིན་དུ་འགྱུ་ཆོག་པ། གནས་འགྱུ་མཐར། འདི་འདི། རྫོགས་པ་ཆེན་པོའི་གི་གནས་ལུགས་རང་བྱུང་ཀུན་ཏུ་བཟང་པོའི་གི་རིག་པའི་གི་ངང་ལ་རྩལ་འབྱོངས་ནས་རྩལ་མཐར་ཕྱིན་ཡོང་དུས། ཉམས་ལེན་མཐར་ཕྱིན་ཡོང་དུས་དེ་ནི་གནས་འགྱུ་གཉིས་མེད། ཕྱག་རྒྱ་ཆེན་པོ་སྐབས་སུ་ལ་དེ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེས་ཡོང་དུས། དེ་ལ་ཡང་བརྟན་པ་ཐོབ་ཡོང་དུས། གནས་འགྱུ་གཉིས་མེད་ཀྱི་དང་ལ་སླེབས་པ་རེད། གནས་པ་ཡང་མེད། འགྱུ་བ་ཡང་མེད། གནས་འགྱུ་གཉིས་མེད་དེ། ཐ་མལ་གྱི་ཤེས་པ། ཐ་མལ་གྱི་ཤེས་པ་འདི་ལ་གནས་ཡང་ཡོད་མ་རེད། འགྱུ་བ་ཡང་ཡོད་མ་རེད། གལ་ཏེ་གནས་ཡོད་ན་དེ་ཡི་འགྱུ་དགོས་ཀྱི་འདུག། མ་གནས་ན་འགྱུ་ཡ་ཡོད་མ་རེད། འགྱུ་བ་དེ་གནས་པ་ལ་བརྟེན་ནས་ཡོང་དགོས་པ་ཡིན་དུས། གནས་པ་ལ་བརྟེན་ནས་འགྱུ་བའི་ཐ་སྙད་བཏགས་པ་རེད། གནས་པ་ཡང་འགྱུ་བ་ཞིག་ཡོད་ནས་གནས་པ་ཐ་སྙད་བཏགས་པ་རེད་མ་གཏོགས་འགྱུ་བ་མེད་ན་གནས་པ་དགོས་ཀྱི་མི་འདུག། གནས་པ་མེད་ན་འགྱུ་བ་ཡོང་གི་མ་རེད། དེ་ཡིན་དུས་གནས་འགྱུ་གཉིས་ཀ་དེ་བློ་ཡིས་བཏགས་པ་རེད་མ་གཏོགས་དོན་ལ་གནས་འགྱུ་གཉིས་མེད་པ་རེད། དེ་ལ་བརྟེན་ནས་དྭགས་པོ་རིན་པོ་ཆེ་གིས་ཐ་མལ་གྱི་ཤེས་པ་གསུངས་པ་འདི་རེད། འཁོར་བ་འཁྲུལ་ཚུལ་འགོ་བཙུགས་ཡོང་དུས་འཁོར་བ་ག་འདྲ་ཞིག་བྱས་ནས་འཁོར་ཡོང་བ་རེད། དང་པོ་ངོ་སྤྲོད་ཡོང་དུས་ཐ་མལ་གྱི་ཤེས་པ་འདི་ཚུགས་ཟིན་མ་ཐུབ་རེད་གསུངས་པ་རེད། ཨ་ཉོག་ཆུང་ཆུང་འདྲ་བ་ན་ཚུགས་ཟིན་མ་ཐུབ་ཡོང་དུས་རྒྱུག་ཡོང་དུས་དེ་ནས་བརྡབ་འདྲིས་མགོ་ཆག་རྨ་རེ་འགྲོ་གི་འདུག་བ། ཨ་ཉོག་ཆུང་ཆུང་ཞིག་མ་རེད། ད་མི་ཆེན་པོ་ཡིན་ན་བརྡབ་འདིར་རྒྱུག་བསྡད་ན་ད་འདྲིས་འགྲོ་གི་རེད་བ། འོ་དེ་ཡིན་དུས་ཅིག་ཚུགས་ཟིན་མ་ཐུབ་ནས་རང་ཚུགས་ཟིན་མ་ཐུབ་ཡོང་དུས། དེ་ནས་རང་སྣང་ལ་ཡུལ་དུ་འཁྲུལ། རང་རིག་ལ་བདག་ཏུ་འཁྲུལ་ནས་གཉིས་འཛིན་དབང་གིས་འཁོར་བ་ལ་འཁྲུལ་པ་རེད། རྣལ་འབྱོར་པ་སྒྲོ་འདོགས་སེམས་ལ་ཆོད་པ་དང་ཁོ་ཐག་ནང་ནས་ཆོད་པའི་རྣལ་འབྱོར་པ་དེ་གིས་དེ་ནས། ཕྱི་ནང་གི་རྐྱེན་གང་གིས་ཀྱང་བསྒྱུར་མ་ཐུབ་པ། ཐ་མལ་གྱི་ཤེས་པ་འདི་གི་ཐོག་ལ་གནས་ཡོང་དུས། དེ་ནས་ང་ཚོ་ཐ་མལ་པའི་སྤྱོད་ལམ་ནང་ལ་ཡང་ཟས་ཟ་འགྲོ་འདུག་སྤྱོད་ལམ་མི་དང་སྐད་ཆ་བཤད་གང་བྱས་པ་ཡིན་ན་དེ་བར་ཆད་ཡོད་མ་རེད། འགྲོ་ཆོག་པ་རེད། སྐད་ཆ་བཤད་ཆོག་པ་རེད། ཟ་ཆོག་པ་རེད། གསེར་དང་དངུལ་ལ་སོགས་པ་ཉར་ཆོག་པ་རེད། གཞལ་ཡས་ཁང་ནང་དུ་བསྡད་ན་ཡང་འགྲིག་པ་རེད། ག་རེ་ཟེར་ན་སྒྲོ་འདོགས་སེམས་ལ་ཆོད་པ་ཡིན་དུས་དེ་ཡིས་བཅིངས་ཐུབ་ཀྱི་མི་འདུག་ག། འོ་དེ། གནས་འགྱུ་གཉིས་མེད་ཐ་མལ་ཤེས་པ་ཆེ། ད་དེ་འདྲ་ཅིག་ཤེས་ཐུབ་ན་འཁོར་བའི་ཡིད་དེ་ལ་སྐྱུག་ལོག་ཞེན་པ་ལོག། དེ་ནས་དེ་དག་ཡོང་དུས་ཡིད་ཀྱི་སྒྲིབ་པ་ཐམས་ཅད་དག། མྱ་ངན་ལས་འདས་པ་ལ་ཐག་བཅད། ཐག་ཉེ། དེ་ནས་འཁྲུལ་པ། འཁྲུལ་པའི་གི་རྐྱེན་དང་འཕྲད་ན་ཡང་འཁྲུལ་པ་གི་སེམས་རྒྱུད་ལ་ཚུར་བར་དུ་གཅོད་མི་ཐུབ། གལ་སྲིད་མཐོང་བ་ཡིན་ན་ཡང་འཁྲུལ་པ་རང་སངས་དུ་འགྲོ་ཐུབ་པ། དཔེར་ན་ཁ་སང་དཔེ་ཞུས་པ་ལྟ་བུ་རེད། ཆུ་ལ་རི་མོ་བྲིས་པ་ལྟ་བུ། རྡོ་ཚ་བོའི་སྟེང་དུ་ཁ་བ་བབས་པ་ལྟ་བུ། རང་སར་དུ་འགྲོ་ཐུབ་པ། སྦྲུལ་མདུད་མདུད་པ་བོར་བ་ལྟ་བུ། སྦྲུལ་གྱི་མདུད་པ་དེ་ཁོ་རང་གིས་བཅིངས་པ་རེད། ཁོ་རང་གིས་བཀྲོལ་འགྲོ་བ་རེད། འཁྲུལ་མ་མྱོང་བ་གྲོལ་མ་མྱོང་བའི་ཕྱིར་ན། རྐྱེན་དང་འཕྲད་ན་ཡང་ནམ་ཡང་འཁྲུལ་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ལ་བརྟེན་ཏེ་མ་འོངས་པ་ལ། སྐུ་གསུམ་གྱི་ནང་ནས་ཡིད་ཆོས་སྐུར་དག་པ། ད་འཁོར་འདས་རུ་ཤན་དོན་དག་དེ་རེད། དེ་ཡིན་དུས་ད་ལྟ་ང་ཚོ་སྦྱང་དགོས་ཀྱི་ཡོད། སྦྱང་བ་ལ་ཆེད་དུ་གཉེར་ནས་ལུས་གཡོ་འགུལ་དང་དེ་ཚོ་བྱེད་དགོས་ཀྱི་ཡོད་རེད། དེའི་ཐང་ཆད་ཡོང་དུས་མི་འགུལ་བའི་ངང་ལ་གནས་དགོས་ཀྱི་ཡོད་རེད། འཁོར་འདས་རུ་ཤན་གཅིག་དེ་རེད། ལུས་ངག་གི་ཐོག་ནས་གཏམ་སྣ་ཚོགས་པ་སྒྲོག་གི་ཡོད་རེད། བཟང་ངན་བདེ་སྡུག་ག་རེ་ཡིན་ན་ཡང་ཡག་སྡུག་ལ་སོགས་པ་སྣ་ན་སྣ་བཅུག་དེའི་སེམས་སུན་ཡོང་དུས་དེ་ལ་སུན་ཡོང་དུས་ངག་སྨྲ་བརྗོད་དང་བྲལ་བའི་ངང་དུ་གནས་པ་དེ་མྱ་ངན་ལས་འདས་པ་རེད། སེམས་ལ་ད་ནི་ཅིག་བདེ་སྡུག་ལ་སོགས་པའི་གི་རྣམ་རྟོག་སྣ་ཚོགས་པ་སྐྱེ་བ་དེའི་ཐོག་ནས་ཐང་ཆད་ཡིད་སུན། དེ་ནས་དེ་དག་ལ་རེ་རེ་བཞིན་དུ་མཉམ་པར་བཞག་པས་མི་རྟོག་པའི་ངང་དུ་ཆམ་གྱིས་འགྲོ་ཐུབ་པ་དེ་མྱང་འདས། དེའི་དུས་འཁོར་འདས་རུ་ཤན་དེ་ནས་ཆད་ཡོང་བ་རེད། ལུས་ངག་ཡིད་གསུམ་གྱི་འཁོར་འདས་རུ་ཤན་ཆད། ཀུན་མཁྱེན་ཆེན་པོས་ཆོས་དབྱིངས་མཛོད་ཀྱི་ནང་དུ་སྐུ་གསུམ་རོལ་པ་བཤད་ཡོང་དུས། ཕྱི་ནང་སྐྱེ་འགྲོ་གཟུགས་སུ་སྣང་བ་ཀུན། ཕྱི་ནང་སྐྱེ་འགྲོ་གཟུགས་སུ་སྣང་བ། ཕྱི་དང་ནང་གང་དུ་ཡིན་ན་ཡང་གཟུགས་སུ་སྣང་བ་གང་དང་གང་ཡོད་པ་ཡིན་ན་གཟུགས་སུ་སྣང་བ་ཀུན། དབྱིངས་ཀྱིས་བརྒྱན་ཏེ། དེ་དབྱིངས་རེད། དབྱིངས་ཟེར་ཡ་དེ་འདི་ག་ད་ལྟ་གོང་དུ་བཤད་པའི་གི་རྫོགས་པ་ཆེན་པོ་སེམས་སྡེའི་ཀློང་སྡེ་མན་ངག་གི་སྡེ་ནས་བཤད་པའི་དབྱིངས། སེམས་ཉིད་ཀུན་ཏུ་བཟང་པོ་གི་གནས་ལུགས་དེ་གསུང་གི་འདུག་བ། དབྱིངས་ཟེར་ཡ་དེ། དབྱིངས་ཀྱིས་བརྒྱན་ཏེ་སྐུ་ཡི་འཁོར་ལོར་ཤར། གནས་ལུགས་ལ་དཔྱད་ན། ཕྱི་ནང་གི་གཟུགས་ལ་སོགས་པ་གཟུགས་བཟང་ངན་མཛེས་སྡུག་ལ་སོགས་པ་ལ་རྣམ་པར་དཔྱད་ནས་དེ་ཡི་རང་བཞིན་དེ་ཤེས་ཐུབ་ན། དེ་ཡི་རང་བཞིན་རྟོགས་ཐུབ་ན། དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་རྟོགས་ཐུབ་ན་དེ་དབྱིངས་ཀྱི་རྒྱན་རེད། དབྱིངས་ལས་ཤར་བའི་གི་གཟུགས་རེད། དབྱིངས་ལས་ཤར་བའི་གི་གཟུགས་རེད། དེ་ལ་ཡང་མཛེས་དང་མ་མཛེས་དེ་རྣམ་རྟོག་གི་བློ་ཡིས་ང་ཚོ་ཕར་བཏགས་པ་རེད་མ་གཏོགས་ཡུལ་དབྱིངས་ཁོ་རང་གི་སྟེང་དུ་འདི་མཛེས་པ་རེད་འདི་མ་མཛེས་པ་རེད་ཟེར་ནས་ཡོད་མ་རེད། དེ་ལ་བརྟེན་ཏེ་དབྱིངས་ཀྱི་རྒྱན་དེ་སྐུ་ཡི་རྒྱན་དུ་ཤར། མ་འོངས་པ་ལ་ད་ལྟ་གོང་དུ་བཤད་པའི་སྐུ་ལོངས་སྐུ་ལུས་ལོངས་སྐུ་སྤྲུལ་སྐུ་ལ་འགྲུབ་པ། ངག་ལོངས་སྐུ་ལ་འགྲུབ་པ། ཡིད་ཆོས་སྐུ་ལ་འགྲུབ་པ་གསུངས་པ་དེ་ལྟ་བུ་རེད། མ་ལུས་གྲགས་པའི་སྒྲ་སྐད་ཇི་སྙེད་ཀུན། གསུང་གི་སྐབས་སུ་མ་ལུས་གྲགས་པའི་གྲགས་པ་སྣ་ཚོགས་པ་ཡོད་རེད། མཛེས་པ་མ་མཛེས་པ་སྙན་པ་མ་སྙན་པ་ལ་བསྟོད་བཀུར་ལ་སོགས་པ་བསྟོད་པ་དང་སྐུར་བ་བཏབ་པ་ལ་སོགས་པ་དེ་འདྲ་གི་མ་ལུས་གྲགས་པའི་སྒྲ་སྐད་ཇི་སྙེད་ཀུན། མ་ལུས་གྲགས་པའི་སྒྲ་སྐད་ཇི་སྙེད་ཀུན། དེ་ཡང་དབྱིངས་ཀྱིས་བརྒྱན་ཏེ་གསུང་གི་འཁོར་ལོར་ཤར། དེ་ཚོ་ཐམས་ཅད་ཡང་དབྱིངས་ཀྱི་རྒྱན་རེད། དབྱིངས་ལས་ཤར་བའི་གི་སྒྲ་སྐད་རེད། དབྱིངས་ལས་ཤར་བའི་གི་སྒྲ་སྐད་ལ་དེ་ལ་བཟང་ངན་བདེ་སྡུག་བསྟོད་སྨད་ལ་སོགས་པ་འཛིན་པ་དེ་རང་གི་བློ་ཡིས་འཛིན་ནས་བཏགས་པ་རེད་མ་གཏོགས་དོན་ལ་ཡོད་མ་རེད་གསུངས་པ་རེད། མ་ལུས་སྒྲ་སྐད་ཇི་སྙེད་ཀུན། དབྱིངས་ཀྱིས་བརྒྱན་ཏེ་གསུང་གི་འཁོར་ལོར་ཤར། དེ་གསུངས་ཡོང་དུས་དེ་ཐམས་ཅད་དེ་དབྱིངས་ནས་ཤར་བ་རེད་གསུངས་འདུག་ག་དོན་ལ་མེད་པ་ཤུགས་དེ་དེ་ནས་སྟོན་ཡོང་བ་རེད། སྐུ་ཡི་རྒྱན་དུ་ཤར་བ་གསུང་གི་རྒྱན་དུ་ཤར་དགོས་ཡ་རྒྱུ་མཚན་དེ་དེ་ཐམས་ཅད་གཟུགས་མཛེས་པ་དང་མ་མཛེས་པ་སྒྲ་སྙན་པ་མི་སྙན་པ་དེ་ཐམས་ཅད་དེ་དབྱིངས་ནས་ཤར་བ་རང་ཤར་ཟེར་ཡ་དེ་དེ་རེད། རྫོགས་པ་ཆེན་པོ་རང་ཤར་ཟེར་ཡ་དེ། རང་ལས་ཤར་བ་རེད། རང་ལས་ཤར་བ་གི་ཆོས་གཟུགས་སྒྲ་ལ་སོགས་པ་དེ་ཚོ་འདྲ་ཤེས་ཐུབ་ན། དེའི་ངོ་བོ་དེ་རྟོགས་ཐུབ་ན་རང་གྲོལ་བ། རང་ཤར་རང་གྲོལ། དྲན་རིག་འགྱུ་འཕྲོ་མི་རྟོག་བསམ་ཡས་ཀྱང་། དྲན་རིག་འགྱུ་འཕྲོ། དྲན་པ། རིག་པ། རྣམ་རྟོག་འགྱུ་བ། རྣམ་རྟོག་འཕྲོ་བ་ལ་སོགས་པ་བསམ་ཡས་ཀྱང་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དྲན་རིག་འགྱུ་འཕྲོ་མི་རྟོག་བསམ་ཡས་ཀྱང་། དབྱིངས་ཀྱིས་བརྒྱན་ཏེ་ཐུགས་ཀྱི་འཁོར་ལོར་འཆར། དེ་ཡང་ཆོས་ཉིད་མཉམ་པ་ཆེན་པོའི་གི་དབྱིངས་ནས་ཤར་བ་རེད། དེ་ཤར་བ་ཡིན་དུས་དེ་ལྟ་བུའི་གནས་ལུགས་རྟོགས་ན་དེ་ནས་ཆོས་སྐུ་འགྲུབ་ཐུབ་པ་རེད་གསུངས་པ་རེད། གཟུགས་སུ་སྣང་བ་གི་གཟུགས་ཐམས་ཅད་ཀྱི་ཤེས་པས་སྤྲུལ་སྐུ་ལ་འཆར་ཐུབ་པ། སྒྲ་རུ་གྲགས་པ་ཐམས་ཅད་དེ་དབྱིངས་ཀྱི་རྒྱན་ཡིན་པ་ཤེས་ན་ལོངས་སྐུ་ལ་འགྲུབ་ཐུབ་པ། གསུང་ལོངས་སྐུ་ལ་འགྲུབ་ཐུབ་པ། དེ་ནས་རྣམ་རྟོག་འདྲ་མི་འདྲ་གང་དང་གང་ཤར་བ་ཡིན་ན་ཡང་དྲན་རིག་འགྱུ་འཕྲོ་ལ་སོགས་པ་གང་ཤར་བ་ཡིན་དེ་ཡི་དབྱིངས་ཀྱི་རྒྱན་ཡིན་པ་ཤེས་ཐུབ་ན་དེ་ནས་ཐུགས་ཀྱི་འཁོར་ལོ་ཤར་བ་རེད་གསུངས་པ་རེད། ད་དེ་འདྲ་བྱས་ཡོང་དུས་ལུས་ངག་ཡིད་ཀྱི་སྤྱོད་པའི་འཁོར་བའི་གི་ལུས་ངག་ཡིད་གསུམ་དང་བྲལ་ན་མྱ་ངན་ལས་འདས་པའི་གི་དེ་ནས་ལུས་མི་འགུལ་བ། ངག་བརྗོད་དུ་མེད་པ། ཡིད་རྟོག་པ་མེད་པ་དང་འཕྲད་ཡོང་དུས་ད་ཉམས་ལེན་དེ་འཁོར་འདས་རུ་ཤན་གྱི་ཉམས་ལེན་དེ་ཡི་སྟེང་ལ་སླེབས་པ་རེད་གསུངས་པ་རེད། དེ་ལྟ་བུ་ད་འཁོར་འདས་རུ་ཤན་དེ་ཡི་གནས་ཚུལ་དེ་མདོར་བསྡུས་ཙམ་ཞུས་ཟིན་ནས་ད་དབང་དངོས་གཞི་ཞུ་བར་བྱ་བ་ལ་མཎྜལ་ལྔ་ཚན་འབུལ་བར་ཞུ། ད་སྟོད་གོས་ཡར་མནབས་ཤོག། ཡིད་བཞིན་རིན་པོ་ཆེ་རྒྱན་གྱི་ཞིང་ཁམས་བཞུགས། དེ་ལྟར་མཎྜལ་འབུལ་བ་སྔོན་དུ་སོང་ནས། ད་ཁྱེད་རང་རྣམས་ཕྱག་ཐལ་མོ་སྦྱར་ཏེ་འདུག་ལ། བླ་མས། ཁྱོད་སུ་ཡིན། ཁྱོད་མ་རེད་མ་རེད། དེ་ཁྱེད་རང་རྣམ་པ་ཚོ་གསུང་མི་དགོས་རེད། ངས་མར་དྲིས་པ་མ་གཏོགས། ཚར་གསུམ་དྲིས་པ་རེད། དེའི་རྗེས་སུ་ལན། ཚར་གསུམ་དེ་ཁྱོད་སུ་ཡིན་ཟེར་བའི་སྐབས་སུ་རང་གིས་རང་ཤེས་དགོས་པ་རེད། སུ་ཡིན་ཟེར་ནས། ཁྱོད་སུ་ཡིན། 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 སློབ་མས། བདག་སྐལ་ལྡན་ཡིད་ཀྱི་བུ་གཅིག་ལགས། བདག་སྐལ་ལྡན་རིགས་ཀྱི་བུ་ཡིན་ལགས། ད་སྐལ་པ་དང་ལྡན་པ་ཡིན་ཟེར། སྐལ་པ་དང་ལྡན་པ་ཡིན་ཏེ། ད་སྙིང་ཐིག་གོང་མ་ཡ་བཞི་གི་ད་དཀྱིལ་འཁོར་རྟེན་དང་བརྟེན་པར་བཅས་པ་ཐམས་ཅད་འདི་དཀྱིལ་འཁོར་གྱི་ད་ལ་ནང་དུ་འཇུག་ཐུབ་པའི་སྐལ་པ་དང་ལྡན་པ་ཡིན་དུས། དེ་ནི་བདག་སྐལ་པ་དང་ལྡན་པ་ཡིན་གསུང་བ་རེད། དེ་ལྟར་ཡིན་ཕན་ཆད་རང་བཞིན་རྫོགས་པ་ཆེན་པོའི་དཀྱིལ་འཁོར་བཟང་ཞིང་ཉམས་དགའ་བ་འདིར་ཞུགས་ཤིག། ད་དེའི་ཕན་ཐོགས་ག་ཡོད་རེད། འཁོར་བ་རང་རྒྱུད་དུ་འཛིན་པ། དེའི་ཕར་སྤང་ཐུབ་པ། དེ་ནས་འཁོར་བ་རང་རྒྱུད་དུ་འཛིན་པ་ཟེར་དུས་འཁོར་བ་ལ་བདེན་འཛིན་རེད། བདེན་འཛིན་གྱི་བློ་ཟད་ཡོང་དུས་ནང་གི་རིག་པ་མཐོང་ཐུབ་པ་རེད། རྫོགས་པ་ཆེན་པོའི་སྐབས་སུ་རིག་པ། སྒྲིབ་པ་ཐམས་ཅད་རང་སར་ཞི་བས། རང་གི་གཞི་གནས་ཀྱི་རིག་པའམ་གཞི་གནས་ཀྱི་ཡེ་ཤེས་དེ་མཐོང་ཐུབ་པ། དེ་ཡིན་དུས་རིག་པ་མཐོང་ཐུབ་པ། དེ་མཐོང་ཡོང་དུས་ཕྱི་ཡི་དབྱིངས་དཀྱིལ་འཁོར་འདི་དང་ནང་གི་རིག་པ་གཉིས་པོ་དེ་དབྱེར་མེད་པ་རེད། ནང་གི་དབྱིངས་རིག་དབྱེར་མེད་དེ་མཚོན་བྱེད་ཀྱི་བརྡ་ལ་ཕྱི་ཡི་དཀྱིལ་འཁོར་འདི་བཞག་གི་ཡོད་རེད། ཚོམ་བུ། དེ་བཞིན་དུ་ད་རྡུལ་ཚོན་གྱི་དཀྱིལ་འཁོར་ལ་སོགས་པ། དེ་ཚོ་བཞག་དགོས་ཡ་དེ་ལས་དང་པོ་པ་ལ་མཚོན་བྱེད་ཀྱི་བརྡ་རེད། བློས་བསླངས་མང་པོ་ཡོད་རེད་བ། ཚོམ་བུ་དང་རས་བྲིས་དང་རྡུལ་ཚོན་དང་དེ་བཞིན་དུ་ཨ་ནི་བློས་བསླངས་ལ་སོགས་པ་མང་པོ་ཡོད་པ་དེ་ནང་གི་དབྱིངས་རིག་དབྱེར་མེད་ཀྱི་དཀྱིལ་འཁོར་དེ་མཐོང་བའི་གི་བརྡ་རེད། དེ་ཡིན་དུས་དབྱིངས་རིག་དཀྱིལ་འཁོར་བཟང་པོ་འདི་མཐོང་བ་འདི་ལ་ཞུགས་པ་དེ་སྐལ་པ་བཟང་པོ་ཡིན་གསུངས་པ་རེད། གསུངས་པ་རེད། དེ་ཡིན་དུས་ད་འདིའི་དོན་དག་ག་རེ་མཚོན་དགོས་པ་ཟེར་ན། དཀྱིལ་འཁོར་འདི་རང་གི་སེམས་ཀྱི་རིག་པ་དེ་ཕྱི་ནང་ཟང་ཐལ་མེད་པ། སྒྲིབ་པས་གོས་མ་མྱོང་པ་ཡིན་དུས་ཕྱི་ནང་ཟང་ཐལ། ཕྱི་མེད་ནང་མེད་གྲུབ་མེད་དབྱིབས་མེད་མཚན་ཉིད་མེད་ཁ་དོག་མེད། དེ་དག་ཐམས་ཅད་ལས་འདས་པའི་དབྱིངས་རིག་དབྱེར་མེད་འདི་མཐོང་ཐུབ་དགོས་པ་རེད། ཆོས་དབྱིངས་མཛོད་ཀྱི་ནང་དུ། དབྱིངས་ཀྱི་རང་བཞིན་གདོད་ནས་ལྷུན་གྲུབ་ལ། དབྱིངས་ཀྱི་རང་བཞིན་ཟེར་བའི་སྐབས་སུ་སེམས་དེ་འཁོར་འདས་ཀུན་ལ་ཁྱབ་པའི་ཀུན་ཁྱབ་ཀུན་ཏུ་བཟང་པོ་དེ་དབྱིངས་རེད། དབྱིངས་ཀྱི་རང་བཞིན་དེ་ཡི་ཡོན་ཏན་དེ་གདོད་ནས་ལྷུན་གྱིས་གྲུབ་པ་རེད་མ་གཏོགས་ཐབས་དང་གཉེན་པོ་དང་རྩོལ་བ་ལ་བརྟེན་ནས་རྙེད་མ་དགོས་པ་རེད། དབྱིངས་ཀྱི་རང་བཞིན་གདོད་ནས་ལྷུན་གྲུབ་ལ། ཕྱི་དང་ནང་མེད་ཀུན་ཏུ་ཁྱབ་པར་གདལ། ཕྱི་ནང་མི་འདུག་ཕྱི་ནང་ཟེར་བཏགས་བསྡད་མཁན་དེ་ང་རང་ཚོ་བློ་ཡིས་བཏགས་པ་རེད་མ་གཏོགས་དཀྱིལ་འཁོར་ལ་ཕྱི་ནང་ཡོད་མ་རེད། ཕྱི་དང་ནང་མེད་ཀུན་ཏུ་ཁྱབ་པར་གདལ། ཁྱབ་བརྡལ་ཆེན་པོ། ཁ་ད་ཁྱབ་པ་ཁྱབ། ག་འོ་ད་ལ་གདལ། ཁྱབ་བརྡལ་ཆེན་པོ། ཁ་ཤས་བ་འོ་ར་ད་ད་ད་ལ་གདལ་རེད། གཅིག་པ་རེད། ཕྱི་དང་ནང་མེད། སྟེང་དང་འོག་མེད། ཟུར་དང་གྲུ་ལ་སོགས་པ་མེད་པས། ཆོས་དབྱིངས་ཀུན་ཁྱབ་ཀུན་ཏུ་བཟང་པོ། ཕྱི་དང་ནང་མེད་ཀུན་ཁྱབ་ཀུན་ཏུ་བཟང་། མཐའ་ཡི་མུ་མེད། མཐའ་ཡོད་མ་རེད། མུ་ཡོད་མ་རེད། མཐའ་ཡི་མུ་མེད། སྟེང་འོག་ཕྱོགས་མཚམས་མེད། སྟེང་དང་འོག་མི་འདུག་ད་ལྟ་འདི་ན་ལྟ་བའི་སྐབས་སུ་མཐའ་མུ་སྟེང་འོག་ཕྱོགས་མཚམས་ཟེར་ང་ཚོ་མང་པོ་བཤད་ཡ་ཡོད་རེད་བ། དེ་ཡིན་དུས་འདིའི་སྐབས་སུ་མེད་པ་རེད། མཐའ་ཡི་མུ་མེད། སྟེང་འོག་ཕྱོགས་མཚམས་འདས། འདས་ཟེར་དུས་དེ་ལས་ཟད་སོང་བ་དེ་འདྲ་མེད་པ། སྟེང་དང་འོག་མཐའ་དང་དབུས་ལ་སོགས་པ་མེད་པ། མཐའ་ཡི་མུ་མེད། སྟེང་འོག་ཕྱོགས་མཚམས་འདས། ཡངས་དོག་གཉིས་མེད་རིག་པ་མཁའ་ལྟར་དག་ཡངས་དོག་གཉིས་མེད་རེད། གཞལ་ཡས་ཁང་ལ་ཡངས་དོག་ཡོད་མ་རེད། ང་ཚོ་དཀྱིལ་འཁོར་དེ་ཆུང་སོང་འདུག་དེའི་ནང་ན་འཛུལ་ཐུབ་ཀྱི་མི་འདུག་ཟེར་ཡ་གཅིག་ཡོད་རེད། རྒྱ་ཆེ་དྲགས་པའི་སྐབས་སུ་དེའི་ནང་ན་འཛུལ་ཚར་དུས་བརླག་འགྲོ་བའི་ཉེན་ཁ་གཅིག་ཡོད་རེད། དེ་འདྲ་ཡིན་དུས་ད་དེ་མེད་པ་རེད། ཡངས་དོག་གཉིས་མེད། ཡངས་པ་དང་དོག་པ། སྟེང་དང་འོག་ཕྱོགས་དང་མཚམས། མུ། ཤར་ལྷོ་ནུབ་བྱང་ལ་སོགས་པ་མེད་པ་ཡིན་དུས་ཡངས་དོག་གཉིས་མེད། ད་མཐའ་ཡི་ཕྱི་ཡི་དཀྱིལ་འཁོར་དེ་རེད། ད་དོན་ག་རེ་གསུངས་པ་རེད་ཟེར་ན། རིག་པ་མཁའ་ལྟར་དག་ནང་གི་རིག་པ་དེ་ནང་གི་དཀྱིལ་འཁོར་རེད། དེ་ཡིན་དུས་རིག་པ་དེ་ནམ་མཁའ་ལྟར་དུ་དག་ཅིང་གསལ་བ། དྲི་མ་མེད་པ། ད་དེ་ང་ཚོ་ཤེས་དགོས་པ་རེད། རིག་པ་མཁའ་ལྟར་དག་ནམ་མཁའ་ལ་སྤྲིན། དུ་བ། བཙོག་པ། གཙང་མ། སྐར་མ་ལ་སོགས་པ། ཉི་མ་དང་ཟླ་བ་ཐམས་ཅད་དེ་བགྲོད་ཆོག་གི་འདུག་སྟེ། ཉི་མ་ལ་དེ་དག་གིས་གོས་མ་མྱོང་པ། དེ་དང་འདྲ་བ་རང་གི་སེམས་ཉིད་དེ་ཡེ་གདོད་མ་ནས་མཁའ་ལྟར་དག་པ་ཡིན་དུས། དེ་ལ་འཁོར་བའི་གི་ཆོས་མྱང་འདས་ཀྱི་ཆོས་ལ་སོགས་པ་གང་ཡོད་ན་ཡང་དེ་ཤར་བ་དེ་རྩལ་དང་རོལ་པ་ཤར་བ་ཙམ་ཞིག་རེད་མ་གཏོགས་དེ་ཡི་རིག་པ་ང་ནམ་མཁའ་ལྟར་དག་པ་ལ་ཡེ་གདོད་མ་ནས་གོས་མ་མྱོང་བ་རེད། དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཡེ་ནས་སངས་རྒྱས་ཡིན་གསུང་ཡ་དེ་དེ་རེད། ཡེ་སངས་རྒྱས་པ། ཡེ་ནས་སངས་རྒྱས་ཡིན་ཀྱང་བླ་མའི་གི་ངོ་སྤྲོད་དཀྱིལ་འཁོར་བསྟན། འོ་འདི་ཡི་སྟེང་ནས་དེ་ནས་དབང་བཞི་གི་རིམ་པ་ལ་བརྟེན་ནས་ངོ་སྤྲོད་མ་ཐུབ་ན་རྟོགས་མ་ཐུབ་པ་ལས་དང་པོ་བ་རྟོགས་མི་ཐུབ་པ་ཡིན་དུས་ཡང་ཡང་སངས་རྒྱས་པ་ཅིག་ཡོང་གི་འདུག་བ། འོ་དེ་རེད། དེ་ལ་བརྟེན་ནས་དབྱིངས་རིག་དཀྱིལ་འཁོར་བཟང་པོ་འདིའི་མཚོན་བྱེད་ད་འདི་རེད། མཚོན་བྱ་དོན་དམ་གྱི་དབྱིངས་ཀྱི་དཀྱིལ་འཁོར་མཐོང་དགོས་པ་རེད། དེ་ལྟར་མཎྜལ་ལྔ་པོ་འབུལ་ནས། དཀྱིལ་འཁོར་གྱི་ནང་དུ་འཇུག་ཟེར་ནས་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁའ་ལ་དམིགས་ཏེ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་དང་། བླ་མ་རྡོ་རྗེ་སློབ་དཔོན་དང་། དུས་གསུམ་བདེ་གཤེགས་མ་ལུས་པ། སྟོང་གསུམ་འཇིག་རྟེན་ཐམས་ཅད་ཀུན། གསེར་ལ་སོགས་པའི་རིན་ཆེན་ལྔས། ཡོངས་སུ་གང་བར་དམིགས་ནས་ནི། བླ་མ་རྡོ་རྗེའི་སྤྱན་ལ་འབུལ། དེ་བཞིན་སྣ་ཚོགས་འབྲུ་ལྔ་དང་། དྲི་མཆོག་རྣམ་པ་ལྔ་རྣམས་དང་། སྣ་ཚོགས་མེ་ཏོག་འདི་རྣམས། བླ་མ་རྡོ་རྗེའི་སྤྱན་ལ་འབུལ། ཐུགས་རྗེས་དགོངས་ལ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་གུ་རུ་མཎྜ་ལ། པུཛྱ་མེངྒ་ས་མུ་དྲ་ས་བྷ་རེ་ས་མ་ཡེ་ཧཱུྃ། ད་དེའི་སྐབས་སུ་ལ་ད་གིན་རིན་པོ་ཆེ་ངོ་ལ་སོགས་པའི་གི་མཎྜལ་ལྔ་ཚན་ཕུལ་ཡོད་རེད། དེའི་དོན་དག་དེ་རིན་པོ་ཆེ་ལྔ་དེ་ཡེ་ཤེས་ལྔ་ཡི་ངོ་བོ་ལ་ལོངས་སྤྱོད་པའི་བརྡ། འབྲུ་རྣམ་པ་ལྔ་དེ་འབྲས་བུ་སྐུ་ལྔ་སྟོན་པའི་གི་བརྡ། དྲི་ལྔ་དེ་ཆོས་ཉིད་སྟོང་པ་ཉིད་ཀྱི་ཡེ་ཤེས་ཀྱི་དྲི་ཡིས་ལུས་ཐམས་ཅད་ཚིམ་པར་བྱེད་པའི་བརྡ། དེ་ནས་སྨན་སྣ་ཚོགས་པ་གི་མཎྜལ་ཕུལ་ཡ་དེ་བདག་ལ་ཕྱི་དང་ནང་གི་སྡུག་བསྔལ་ཐམས་ཅད་དང་བྲལ་བར་མཛོད་ཅིག་ཅེས་པའི་བརྡ། དེ་ནས་ཐུན་མོང་གི་དངོས་གྲུབ་དེ་ཚེ་གཅིག་ལ་རང་གི་ནོར་འཕེལ་བའི་གི་དོན་དུ་ལ་ནོར། དེ་བཞིན་དུ་ཟད་མི་ཤེས་པའི་ཕྱིར་ན་རིན་པོ་ཆེ། མུ་གེའི་འཇིགས་པ་དང་བྲལ་བའི་ཕྱིར་ན་འབྲུ། དབང་པོ་གསལ་བའི་ཕྱིར་ན་དྲི། ནད་ཀྱི་སྡུག་བསྔལ་ལས་གྲོལ་བའི་ཕྱིར་ན་སྨན། ཤེས་རབ་དང་དད་པ་ཕུན་སུམ་ཚོགས་པ་ཐོབ་པར་འདོད་པའི་ཕྱིར་ན་མེ་ཏོག་དང་། འོ་ད་དེ་ཚོ་ཕུལ་བའི་གི་དོན་དག་དེ་རེད། དེ་ལྟར་ཐུགས་ལ་འཇོག་སྟེ་གསོལ་བ་གདབ་པ། བླ་མ་བརྒྱུད་པ་དང་བཅས་པ་རྣམས་ལ་གསོལ་བ་གདབ་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཀྱེ་ཀྱེ། སངས་རྒྱས་ཀུན་གྱི་སྐུ་གསུང་ཐུགས། ཟག་པ་བླ་མ་ཆེན་པོ་སངྒ་ལཀྵ་ལ། བདག་བློའི་མོས་པའི་དོན་ཕྱིར་གསོལ་བ་འདེབས། དེ་ལྟར་སྔོན་དུ་སོང་ནས་སླར་ཡང་རྩ་བའི་བླ་མ་ལ་འདི་སྐད་ཅེས་བརྗོད་པའི་རྗེས་ཟློས་མཛད་པར་ཞུ། བླ་མ་རྡོ་རྗེ་འཛིན་རྣམས་དགོངས་སུ་གསོལ། ཕྱོགས་བཅུ་ཡི་སངས་རྒྱས་དང་། དཀྱིལ་འཁོར་མཆོག་ཏུ་རིགས་ཀྱི་བུ། འདི་ནི་གསང་སྔགས་རྣམས་ཀྱི་བཅུད། མ་བཙལ་ཡེ་ནས་གནས་པའི་དོན། རང་ལ་ཡོད་པའི་དོན་དེ་ཉིད། བརྡ་ལ་བརྟེན་ནས་མིག་ལ་བསྐུར། ཤེས་རབ་ཀྱིས་ནི་བརྟག་བྱའི་མིན། དབང་པོའི་སྒོ་ལ་མངོན་སུམ་དུ། སྣང་བའི་ཡེ་ཤེས་བརྟན་པ། འདི་ཉིད་འཁོར་ལོའི་ནང་དུ་ཞུགས། བརྡ་ཡིས་མཚོན་མི་ཐུབ་པ། དཔེ་ཡིས་མཚོན་མི་ཐུབ་པ། སྨྲ་བརྗོད་ཀྱིས་མཚོན་མི་ཐུབ་པ། རང་ལ་ཡོད་པའི་ཡེ་ཤེས་དེ། དབང་དོན་གྱི་ཡེ་ཤེས་རྒྱུད་ལ་སྐྱེས་ཡོང་དུས། ཐོག་བབས་སུ་ངོ་སྤྲོད་ཡོང་དུས། འདི་སྣང་གི་མཚན་འཛིན་གྱི་རྣམ་རྟོག་འཛིན་པ་མཐའ་དག་རང་སར་ཞི། དེའི་ངང་ནས་རང་བྱུང་གི་རིག་པ་ཀུན་ཏུ་བཟང་པོ་གདོད་ནས་འཕོ་འགྱུར་བྲི་གང་དང་བྲལ་བ་ངོ་ཤེས་ན་ད་ཡེ་ཤེས་པ་ངོ་མ་དེ་དེ་རེད། དེ་ཐམས་ཅད་ད་བརྡ་ཡིན་པས། དེ་ལྟར་ཐུགས་ལ་འཇོག་པར་ཞུ། ད་ཡང་བཞེངས་རོགས་གནང་། རང་ས་ལ་བཞུགས། དེ་ནས་ཡར་བཞེངས། རྐང་པ་གཉིས་གཤིབ། ཞབས་གཉིས་དེ་མཉམ་དུ་གཤིབ། ལོང་བུ་གཉིས་དེ་གཤིབ་དགོས་པ་རེད། ལོང་བུ་གཉིས་གཏུག། ལུས་ཡར་བསྲང་། ཐལ་མོ་ཐུགས་ཀ་ལ་སྦྱར་ནས། དེ་ནས་དེའི་སྐབས་སུ་མིག་གཉིས་དེ་ཧ་རེ་བར་སྣང་ལ་ལྟ་བ། ལྟ་བའི་གི་གཟེངས་གཟེར། སྒོམ་པ་སྤྱོད་པ། ལྟ་བ་སྒོམ་པ་སྤྱོད་པ་ལ་གདེང་ཐོབ་པའམ་དེ་ལ་མི་འཇིགས་པའི་གི་ཨ་ནི་སེམས་ཀྱི་སྒྲོ་འདོགས་ཆོད་ཟིན་པའི་གི་ད་བརྡ་འདྲ་པོ་རེད། སྐལ་ལྡན་གྱི་དེ་ནི་ཁྱེད་རང་རྣམ་པའི་ཐུགས་དེ་བླ་མའི་སེམས་ལ་གཏད། བླ་མའི་ཐུགས་དང་རང་སེམས་དབྱེར་མེད་ཡིན་པ་ལ་ཤེས་དགོས་པ་ཆེད་དུ་བླ་མའི་ཐུགས་ལ་བཅུག། སྐལ་ལྡན་གྱི་ཤེས་པ་བླ་མའི་ཐུགས་ཀྱི་དཀྱིལ་དུ་གཏད་ནས་སེམས་གཞན་དུ་སྐད་ཅིག་ཀྱང་མ་ཡེངས་པར་ཤེས་པ་བླ་མའི་ཐུགས་ལ་བཅུག་ལ་བསྒོམ། བླ་མས་ཀྱང་སློབ་མའི་རིག་པ་ལ་དམིགས། སློབ་མས་ཀྱང་བླ་མའི་ཐུགས་ལ་གཏད། གཏད་བཞིན་པའི་ངང་ནས་ཡི་གེ་ཨ་དྲུག་བརྗོད། དེའི་སྐབས་སུ་ལུས་གཡོ་བ་དང་ངག་སྣར་བ་དང་སེམས་འཕར་བ་དང་དེ་བྱུང་ན་རྟགས་ཡག་པོ་རེད། ཡིན་ན་དེ་ཨེ་ཡོང་མི་ཡོང་ལྟ་དགོས་པ་མ་རེད། ཁོ་རང་བཞིན་གྱིས་སྐྱེ་ཡོང་བ་རེད། དེ་ལྟར་བརྗོད་པས། འདི་སྣང་གི་རྣམ་རྟོག་གམ་འཛིན་པ་རང་སར་དུ་ཞི། ད་ཁྱེད་རང་རྣམས་ཀྱིས་བླ་མ་ལ་མེ་ཏོག་ཅིག་གཏོར། ཨོཾ་བཛྲ་ས་མ་ཡ་སྭཱ་ཧཱ། བཛྲ་ས་མ་ཡ་ཧཱ། དེ་ནས་ཡིད་ཀྱིས་བུ་གཅིག་པོ། ལུས་ནི་གཡོ་བར་ཉེ་བ་དང་། ངག་ནི་སྣར་ཞིང་འཕར་བ་དང་། སེམས་ནི་བདེ་བས་མྱོས་པ། རིག་པ་ཚུད་པའི་རྟགས་སུ་ཤེས། ད་དེའི་སྐབས་སུ་དོན་དག་འདི། དེ་ནས་རིག་པའི་མེ་ཏོག་ཕུལ་ཡ་དེ། བླ་མའི་ཐུགས་དང་རང་སེམས་དབྱེར་མེད་མཚོན་པའི་བརྡ། ད་དེ་གསན་བཞག་ན་འགྲིག་གི་འདུག་བ། དེ་ནས་ལུས་གཅེར་བུར་མཆོང་ཡ་དེ། རིག་པ་ལ་འཁོར་བའི་ཉེས་པ་མེད་པའི་བརྡ། ལུས་ཡར་འགྲེང་ནས་བཞུགས་དགོས་པ་དེ་རྟག་ཏུ་ལུས་ཡར་འགྲེང་བ་དང་། དེ་ནས་མིག་ནམ་མཁའ་ལ་ལྟ་བ་དེ་དུས་རྟག་ཏུ་ནམ་མཁའ་དང་འདྲ་བར་མི་ཕྱེད་པའི་བརྡ། མཐའ་དབུས་དང་བྲལ་བ། རྐང་པ་གཉིས་གཤིབས་པ་དེ་ལུས་ཐབས་མིག་ཤེས་རབ་དེ་རེད། ཡིན་པས་མིག་ལ་ཤེས་པ་མ་འགྱུར་བར་ལྟོས་ཤིག་ཅེས་པའི་བརྡ། ཐལ་མོ་སྙིང་གར་སྦྱར་བ་དེ་རིག་པ་སྙིང་ལ་གནས་པའི་བརྡ། སྙིང་ལ་སྙིང་དམར་པོ་ནང་ལ་ཡོད་ཟེར་བ་མ་རེད། དཔེར་ན་ང་ཚོ་སྙིང་དེ་རྩ་བ་ཆེན་པོ་ཡིན་པ་ལྟར་དུ་སྙིང་ལ་དུས་རྟག་ཏུ་གནས་པའི་བརྡ། དེ་ནས་བླ་མའི་ཐུགས་ལ་སློབ་མའི་ཤེས་པ་སྤྲད་ཤོག་ཞེས་པའི་དོན་དག་དེ་བླ་མའི་ཐུགས་དང་ཁྱེད་རང་རྣམས་ཀྱི་ཐུགས་གཉིས་སུ་མེད་པའི་བརྡ། ཡེ་ནས་དབྱེར་མེད་པ་རེད། སེམས་གཞན་དུ་མ་ཡེངས་ཞེས་ཞུས་པ་དེ། སེམས་གཞན་དུ་མ་ཡེངས་ཞེས་ཞུས་པའི་དོན་དག་དེ། རིག་པ་རྡོ་རྗེ་ལུ་གུ་རྒྱུད་ལ་མ་ཡེངས་པ། རྡོ་རྗེ་ལུ་གུ་རྒྱུད་སུ་དང་བར་མ་ཆད་པ། ནམ་ཉིན་མཚན་དུས་དྲུག་རྐྱེན་གང་གི་དབང་དུ་ཡང་མ་སོང་བ། རིག་པ་རྡོ་རྗེ་ལུ་གུ་རྒྱུད་དུ་རྟག་ཏུ་ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་གནས་ཡོད་དུས་རིག་པ་རྡོ་རྗེ་ལུ་གུ་རྒྱུད་ལ་དེའི་དུས་རྟག་ཏུ་གནས་ཡོད་རེད། གནས་པ་ལ་ངོ་ཤེས་དགོས་རེད། ངོ་མ་ཤེས་ན་མི་ཕན་པ་རེད། ད་ལྟ་ལམ་ལ་སྦྱངས་ཡོང་དུས་ང་ཚོ་བཅོས་མའི་ཐོག་ནས་བསམ་བློ་བཏང་བ་རེད་དེ། དོན་ལ་གཉིས་མེད་ཡེ་ཤེས་ཁྱབ་བརྡལ་ཆེན་པོའི་གི་ཀློང་ལ་དུས་རྟག་ཏུ་འདུ་འབྲལ་མེད་པ་ཡིན་དུས། དེའི་ངང་ལ་ཡོད་བསམ་པའི་གི་ལྟ་སྒོམ་སྤྱོད་པའི་གདེང་དགོས་པ་རེད། དེ་ཡིན་དུས་རིག་པ་རྡོ་རྗེ་ལུ་གུ་རྒྱུད་ལ་མ་ཡེངས་པ་ལྟོས། བླ་མའི་གི་བུ་ཡི་ཤེས་པ་དེ་དུས་རྟག་ཏུ་མི་ལྡང་བ་ཡིན་དུས། ཁྱབ་བརྡལ་ཆེན་པོའི་ངང་ལ་རྟག་ཏུ་གནས་བསྡད་པ་ཡིན་དུས་ཨ་ཨ་ཟེར་ནས་བརྗོད་དགོས་ཡ་དེ་རེད། དེ་ནས་ལུས་འཕར་བ་དང་ངག་སྨྲ་བརྗོད་ལས་འདས་པ་སེམས་མི་རྟོག་པ་རྒྱུད་ལ་སྐྱེ་ཡ་དེ་ཚོ་རེད་དེ། རྟགས་ཁྱད་པར་དུ་འཕགས་པ་དེ་ཡེ་ཤེས་རང་ལུགས་ལ་རྟག་ཏུ་བབས་ཏེ་ཡོད་པའི་བརྡ་རེད། ཡེ་ཤེས་གསར་དུ་རྙེད་པ་མ་ཡིན་པ། ཡེ་ཤེས་ཡེ་གདོད་མ་ནས་རང་ཆས་སུ་ཡོད་ཡོང་དུས་ལུས་གཡོ་བའི་གི་ཉམས། ངག་སྣར་བའི་གི་ཉམས། སེམས་འཕར་བའི་གི་ཉམས་དེ་བྱུང་བ་ཐམས་ཅད་དེ་རང་བྱུང་རིག་པའི་ཡེ་ཤེས་ཀྱི་རྩལ་གྱི་རྟགས་དང་རྟགས་ཡིན་པ་རེད། དེ་ཡིན་དུས་དེ་ལྟ་བུ་དོན་ཐུགས་ལ་ངེས་པར་ཞུ། བཞུགས་བཞུགས་པ་ན་དེ་ག་རང་བཞེངས་བྱུང་། ད་སློབ་མ་ཁྱེད་རང་སྐལ་པ་དང་ལྡན་པ་རྣམས་ཀྱིས་ལུས་ཀྱི་གནད་གོང་ལྟར་ཁ་ཤར་ཕྱོགས་སུ་བལྟས་ལ། ཁ་ཤར་ཕྱོགས་ད་དེ་ག་རང་རེད། ཁ་ཤར་ཕྱོགས་སུ་བལྟས་ལ། བླ་མས་འདི་སྐད་བརྗོད་པ་ལ་ལེགས་པར་གསན་ཅིག་ཨེ་མ། སྐལ་པ་དང་ལྡན་པ་ཁྱོད་ཤར་གྱི་ཕྱོགས་ཀྱི་ནམ་མཁའི་ཁམས་ན་ཕར་གམ་གམ་སོང་ཞིག་དང་། ཨེ་མ། སྐལ་པ་དང་ལྡན་པ་ཁྱོད་ཤར་ཕྱོགས་ཀྱི་ནམ་མཁའི་ཁམས་ན་ཕར་གམ་གམ་སོང་ཞིག་དང་། ཨེ་མ། སྐལ་པ་དང་ལྡན་པ་ཁྱོད་ཤར་ཕྱོགས་ཀྱི་ནམ་མཁའི་ཁམས་ན་ཕར་གམ་གམ་སོང་ཞིག་དང་། གོམ་པ་འབོར་བའི་གི་ཚུལ་དང་། གོམ་པ་གཅིག་སྤོས་ནས། འགྲོ་ན་འགྲོ་ས་འདུག་གམ། སླར་ལྡོག་ན་ལྡོག་ས་འདུག་གམ། འགྲོ་ན་འགྲོ་ས་འདུག་གམ། སླར་ལྡོག་ན་ལྡོག་ས་འདུག་གམ། འགྲོ་ན་འགྲོ་ས་འདུག་གམ། སླར་ལྡོག་ན་ལྡོག་ས་འདུག་གམ། ད་སེམས་ལ་ག་རེ་དགོངས་དགོས་པ་རེད་ཟེར་ན། ཐུགས་ལ་ད་འགྲོ་མཁན་ཡོད་མ་རེད། འགྲོ་ས་ཡོད་མ་རེད། འགྲོ་ནས་ཚུར་སླར་ལྡོག་པ་ཡང་མེད་པ་རེད། འཁོར་བ་ཐོག་མེད་ནས་ད་བར་དུ་འགྲོ་རྒྱུ་མེད་པ་ལ་འགྲོ་བ་ལ་འཛིན། མ་སོང་བ་ལ་སོང་བར་འཛིན། སོང་ནས་སླར་ལྡོག་པར་འཛིན་པའི་གི་བློ་ལ་བརྟེན་ནས་སྐྱོན་བྱུང་བ་རེད། དེ་ཡིན་དུས་ད་ལྟ་འདིའི་སྐབས་སུ་འགྲོ་ས་འདུག་གམ་ལྡོག་ས་འདུག་གམ་ཟེར་བའི་བརྟག་ཞིབ་བྱེད་དགོས་པ་རེད། འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ནང་ལ་འགྲོ་འོང་བརྟག་པའི་སྐབས་སུ་དེ་རང་ཡོད་རེད། རེ་ཞིག་འགྲོ་བོ་མི་འགྲོ་སྟེ། རེ་ཞིག་འགྲོ་བོ་མི་འགྲོ་སྟེ། ཀུན་རྫོབ་ཏུ་འགྲོ་བོ་འགྲོ་བའི་སྐད་ཆ་ཡོད་རེད། དོན་ལ་ ཡོད་མ་རེད་ཟེར། རེ་ཞིག་ཟེར་དུས་བརྟགས་ཤིང་དཔྱད་པའི་བློ་ངོར། བརྟགས་ཤིང་དཔྱད་པའི་བློ་ངོར། འགྲོ་པོ་མི་འགྲོ་སྟེ། འགྲོ་བ་པོ་ཡོད་མ་རེད། འགྲོ་བ་པོ་མེད་པའི་ཕྱིར་ན་འགྲོ་བ་ཡང་མེད། མ་འགྲོ་བས་སླར་ལྡོག་པ་ཡང་མེད། རེ་ཞིག་འགྲོ་པོ་མི་འགྲོ་སྟེ། འགྲོ་བ་པོ་མེད་འགྲོ་བ་མིན། ཚིག་གཉིས་པ་ལ། འགྲོ་བ་པོ་ཡང་ཡོད་མ་རེད། འགྲོ་བ་པོ་མེད་པའམ་མིན་པའི་གང་ཟག་དེ་འགྲོ་བ་པོ་ཞེས་བློ་ཡིས་བརྡར་བཏགས་པ་ཙམ། གཉིས་སུ་འཛིན་པའི་བློ་ཡིས་བརྟགས་ཤིང་བཏགས་པ་ཙམ་མ་གཏོགས་དོན་ལ་འགྲོ་བ་པོ་མིན་ལ། འགྲོ་བ་པོ་མེད་པས་དེའི་ཕྱིར་ན་འགྲོ་བ་མེད། འགྲོ་བ་པོ་མིན་འགྲོ་བ་མིན། འགྲོ་པོ་འགྲོ་པོ་མིན་ལས་གཞན། ཚིག་གསུམ་པ་དེ། འགྲོ་པོ་འགྲོ་པོ་མིན་ལས་གཞན། འགྲོ་བ་པོ་དེ་ད་ལྟ་གོམ་པ་སྤོ་བཞིན་པའི་གང་ཟག་དེ་རང་མ་གཏོགས་དེ་ལས་ལོགས་སུ་གྱུར་པའི་འགྲོ་བ་པོ་མེད། འགྲོ་པོ་འགྲོ་པོ་མིན་བཞིན་མིན་ལས་གཞན། དེའི་ཕྱིར་ན། གསུམ་པ་གང་ཞིག་འགྲོ་བར་འགྱུར། གང་ཞིག་འགྲོ་བར་འགྱུར། འགྲོ་བ་པོ་སུ་རེད། འགྲོ་བ་གང་ཞིག་ཡིན། དེ་ནི་ད་ལྟ་འདི་སྐབས་སུ་འགྲོ་ནས་སླར་ལྡོག་པ་སུ་ཡིན། ཡོད་མ་རེད། འགྲོ་བ་པོ་མེད། དེའི་ཕྱིར་ན་འགྲོ་བ་ཡང་མེད། མ་འགྲོ་བའམ་མ་སོང་བས་སླར་ལྡོག་པ་ཡང་མེད། དེ་གསུངས་པ་ལྟ་བུ་རེད། ད་དེ་བཞིན་དུ་ཁྱེད་རང་རྣམས་ཁ་ལྷོ་ཡི་ཕྱོགས་སུ། ཕྱོགས་ཀྱི་ནམ་མཁའི་ཁམས་ལ་ཕར་ཞལ་ཕྱོགས། ཁ་ལྷོ་ཡི་ཕྱོགས་སུ། ལྷོ་ཡི་ཕྱོགས་སུ་ཞལ་བསྒྱུར། ལྷོ་ཡི་ཕྱོགས་སུ་ཞལ་བསྒྱུར་ནས་སླར་ཡང་ཨེ་མ་སྐལ་པ་དང་ལྡན་པ་ཁྱེད་རྣམས་ལྷོ་ཡི་ཕྱོགས་ཀྱི་ནམ་མཁའི་ཁམས་ནས་ཕར་གམ་གམ་སོང་ཞིག་དང་། ཨེ་མ་སྐལ་པ་དང་ལྡན་པ་ཁྱོད་ལྷོ་ཡི་ཕྱོགས་ཀྱི་ནམ་མཁའ་ནས་ཕར་གམ་གམ་སོང་ཞིག་དང་། ཨེ་མ་སྐལ་པ་དང་ལྡན་པ་ཁྱོད་ལྷོ་ཡི་ཕྱོགས་ཀྱི་ནམ་མཁའ་ནས་ཕར་གམ་གམ་སོང་ཞིག་དང་། འགྲོ་ན་འགྲོ་ས་འདུག་གམ། གོམ་པ་སྤོ་བའི་ཚུལ། སླར་ལྡོག་ནས་ལྡོག་ས་འདུག་གམ། འགྲོ་ན་འགྲོ་ས་འདུག་གམ། སླར་ལྡོག་ན་ལྡོག་ས་འདུག་གམ། འགྲོ་ན་འགྲོ་ས་འདུག་གམ། སླར་ལྡོག་ན་ལྡོག་ས་འདུག་གམ། སླར་ཡང་ནུབ་ཀྱི་ཕྱོགས་སུ་ཞལ་ཕྱོགས། ཨེ་མ་སྐལ་པ་དང་ལྡན་པ་ཁྱོད་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ནས་ཕར་གམ་གམ་སོང་ཞིག་དང་། ཨེ་མ་སྐལ་པ་དང་ལྡན་པ་ཁྱོད་ནུབ་ཀྱི་ཕྱོགས་ཀྱི་ནམ་མཁའི་ནང་ཕར་གམ་གམ་སོང་ཞིག་དང་། ཨེ་མ་སྐལ་པ་དང་ལྡན་པ་ཁྱོད་ནུབ་ཀྱི་ཕྱོགས་ཀྱི་ནམ་མཁའི་ཁམས་ནང་ཕར་གམ་གམ་སོང་ཞིག་དང་། འགྲོ་ན་འགྲོ་ས་འདུག་གམ། སླར་ལྡོག་ན་ལྡོག་ས་འདུག་གམ། འགྲོ་ན་འགྲོ་ས་འདུག་གམ། སླར་ལྡོག་ན་ལྡོག་ས་འདུག་གམ། འགྲོ་ན་འགྲོ་ས་འདུག་གམ། སླར་ལྡོག་ན་ལྡོག་ས་འདུག་གམ། སླར་ཡང་ཨེ་མ་སྐལ་པ་དང་ལྡན་པ་ཁྱོད་བྱང་གི་ཕྱོགས་ཀྱི་ནམ་མཁའ་ལ་ཕར་ཞལ་བསྒྱུར། བྱང་གི་ཕྱོགས་ཀྱི་ནམ་མཁའི་ཁམས་ནས་ཕར་གམ་གམ་སོང་ཞིག་དང་། སྐལ་པ་དང་ལྡན་པ་ཁྱོད་བྱང་གི་ཕྱོགས་ཀྱི་ནམ་མཁའི་ཁམས་ནས་ཕར་གམ་གམ་སོང་ཞིག་དང་། སྐལ་པ་དང་ལྡན་པ་ཁྱོད་བྱང་གི་ཕྱོགས་ཀྱི་ནམ་མཁའ་ནས་ཕར་གམ་གམ་སོང་ཞིག་དང་། འགྲོ་ན་འགྲོ་ས་འདུག་གམ། སླར་ལྡོག་ན་ལྡོག་ས་འདུག་གམ། འགྲོ་ན་འགྲོ་ས་འདུག་གམ། སླར་ལྡོག་ན་ལྡོག་ས་འདུག་གམ། འགྲོ་ན་འགྲོ་ས་འདུག་གམ། སླར་ལྡོག་ན་ལྡོག་ས་འདུག་གམ། ད་དེ་ཉམས་མ་བརྗེད་ཀྱི་བར་དུ་དགོས་པ་རེད། དེ་རིང་ང་ཚོ་ངོ་སྤྲོད་ཅིག་རེད། ད་དེ་དུས་རྟག་ཏུ་དཔེར་ན་ཕྱི་ལ་སྤྱོད་ལམ་གྱི་སྐབས་སུ་ལ་ཡང་དེ་ནི་ང་ཚོ་འགྲོ་དགོས་ཀྱི་རེད། མ་འགྲོ་ན་ལས་ཀ་ལས་ཤེས་ཀྱི་མ་རེད་བ། ད་འགྲོ་བའི་སྐབས་སུ་ལ་འགྲོ་བའི་ཚུལ་སུ་རེད། འགྲོ་བ་པོ་སུ་རེད། འགྲོ་ནས་དེ་ཡི་དོན་ཚུར་ལྡོག་ཡོང་དུས་ལྡོག་མཁན་སུ་རེད་འདུག་དེ་ལ་བརྟགས་ཤིང་དཔྱད་ནས་ད་ནི་འགྲོ་འོང་མེད་པར་ཤེས་དགོས་པ་རེད། རེ་ཞིག་འགྲོ་པོ་མི་འགྲོ་སྟེ། འགྲོ་བ་པོ་མིན་འགྲོ་བ་མིན། འགྲོ་པོ་འགྲོ་པོ་མིན་ལས། གསུམ་པ་གང་ཞིག་འགྲོ་བར་འགྱུར། གསུངས་པ་ལྟ་བུ་ད་ཐུགས་ལ་ངེས་དགོས་པ་རེད། ད་ཁྱེད་རྣམ་པ་དེ་ནང་བཞུགས། ཡར་ཞལ་འཇོག་ནས་ང་ཡར་ལངས་དགོས་རེད། སློབ་མ་རྣམས་ན་བཟའ་ཡར་མཆོད། ཨེ་མ་སྐལ་པ་དང་ལྡན་པ་ཁྱོད། ནམ་མཁའི་དཀྱིལ་དུ་ཡར་ལྟོས་དང་། སྟེང་ན་ཉི་མ་ལྔ་ཤར་ནས་འདུག་པ་ལ་མིག་གིས་ལྟོས་དང་། ཉི་མའི་འོད་ཟེར་འཕྲོ་བ་འདི་ལ་མིག་གིས་ཚུགས་སམ། འོ་ཉི་མ་དེ་ལ་ཤེས་པ་གཏོད་ལ་ནམ་མཁའི་གཏིང་ན་ཡར་ལ་ཇེ་མཐོ་ཇེ་མཐོ་སོང་ལ་སླར་མ་ལོག་ཅིག་ཉི་མ་དེ་ལ་ཤེས་པ་གཏོད་ལ་ནམ་མཁའི་གཏིང་ན་ཡར་ལ་ཇེ་མཐོ་ཇེ་མཐོ་སོང་ལ་སླར་མ་ལོག་ཅིག་ཉི་མ་དེ་ལ་ཤེས་པ་གཏོད་ལ་ནམ་མཁའི་གཏིང་ན་ཡར་ལ་ཇེ་མཐོ་ཇེ་མཐོ་སོང་ལ་སླར་མ་ལོག་ཅིག་ད་དེ་ཡི་དོན་དག་དེ། འགྲོ་འོང་མེད་པའི་བརྡ། ངས་ལག་པ་ནམ་མཁའ་ལ་ལན་གསུམ་གཡུགས་པ་འདི། སྣང་བ་ཐུགས་རྗེའི་འགག་པ་མེད་པ་སྤྲུལ་སྐུའི་དཀྱིལ་འཁོར། ཐུགས་རྗེ་འགག་པ་མེད་པ་སྤྲུལ་སྐུའི་དཀྱིལ་འཁོར། གསུང་གི་རང་བཞིན་ལོངས་སྐུའི་དཀྱིལ་འཁོར། མི་སྣང་བ་ཐུགས་ཀྱི་ངོ་བོ་ཆོས་སྐུའི་རང་བཞིན། སྐུ་གསུམ་དེ་ད་ལྟ་རང་གི་སེམས་རྒྱུད་ལ་ཚང་བསྡད་ཡོད་པའི་བརྡ། གཞི་ཡི་སྐུ་གསུམ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད། ལམ་གྱི་སྐུ་གསུམ་ལ་རྩལ་སྦྱོང་། དེ་སྦྱོང་པས་གཞི་དང་འབྲས་བུ་གི་སྐུ་གསུམ་དབྱེར་མི་ཕྱེད་པ་མངོན་དུ་གྱུར་པ་དེ་མཚོན་པའི་བརྡ། ད་སྐྱིལ་ཀྲུང་བཞུགས། སྐྱིལ་ཀྲུང་བཞུགས། སྐྱིལ་ཀྲུང་བཞུགས་ནས་སླར་ཡང་ནམ་མཁའ་ལ་གཟིགས་ཤོག། ནམ་མཁའི་དཀྱིལ་དུ་གང་ཞིག་མཐོང་ངམ། ནམ་མཁའ་ནི་མཐའ་དབུས་དང་བྲལ་བ། དེ་ཡི་སྟེང་དུ་གཟའ་སྐར་ཟླ་བ་ལ་སོགས་པ་སྣ་ཚོགས་བཀྲ་ཆོག་པ། དེ་ལ་ཤེས་པ་ཅུང་ཟད་གཏོད་ལ། མཐའ་དབུས་འགྲོ་འོང་དང་བྲལ་བའི་ངང་དུ་དར་ཅིག་མཉམ་པར་བཞག། ནམ་མཁའ་ལ་ལྟོས་དང་ཞེས་པའི་དོན་དག་འདི་རིག་པ་ཡེ་ཤེས་ཀྱི་ལྷ་ངོ་བསྟན་པར། དཀྱིལ་འཁོར་གྱི་ཕྱི་ཡི་དཀྱིལ་འཁོར་གྱི་ལྷ་ངོ་བསྟན་པ་མ་ཡིན་པར་ནང་གི་རང་བྱུང་རིག་པའི་ལྷ་ངོ་བསྟན་པར། དེ་ལ་བརྟེན་ཏེ་ནམ་མཁའ་ལ་ལྟོས་དང་། བཅོམ་ལྡན་འདས་ཀྱིས་ཀྱང་ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་བྱེད། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་ཏེ། མཐོང་བ་དཔེ་བཞིན་བྱས་ནས་རྙེད་པར་ནུས་མ་ཡིན། དེ་ཡིན་དུས་དཔེ་ནམ་མཁའ་དང་འདྲ་བ། མཐའ་དང་དབུས། མུ་སྟེང་འོག་ཕྱོགས་མཚམས་ཐམས་ཅད་དང་བྲལ་བའི་གནས་ལུགས། ཁྱབ་པ་ཆེན་པོ། ཁྱབ་བརྡལ་ཆེན་པོ། རོལ་པ་ཆེན་པོ། མཉམ་གནས་ཆེན་པོ། ཟང་ཐལ་ཆེན་པོ། དོན་གཅིག་ལ་བརྡ་ཡི་མཚོན་སྟངས་མ་འདྲ་བ་ཡོད་པ་རེད། དེའི་སྟེང་དུ་མཉམ་པར་བཞག། དེའི་རྗེས་སུ་རང་ཉིད་སློབ་དཔོན། རྐང་པ་གཡས་བརྐྱང་འདུག་སྟངས་ཀྱིས་རང་གི་མིག་གཉིས་ལ་མཛུབ་མོ་བཙུགས་ཏེ། ཨ་ཨ། གསུང་མི་དགོས་པ་རེད། བླ་མ་གཅིག་པུ་རེད། སློབ་མ། ཁྱེད་རྣམ་པ་གནང་མི་དགོས་པ་རེད། ང་གཅིག་པུ། ཨ་ཨ། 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 ཡང་ནི་མཛུབ་མོ་ནམ་མཁར་བསྒྲེང་། མིག་ནི་ཧར་པོ་དག་ཏུ་བལྟ། ངག་ཏུ་ནམ་མཁའ་འདི་རྒྱ་ཆེའོ། ནམ་མཁའ་ལ་གཟིགས་པར་ཞུ། ནམ་མཁའ་འདི་རྒྱ་ཆེའོ། ནམ་མཁའ་ནི་རྒྱ་ཆེའོ། ནམ་མཁའ་ནི་རྒྱ་ཆེའོ། ད་དེའི་སྐབས་སུ་བླ་མའི་གི་རྐང་པ་གཡས་པ་བརྐྱངས་པ་དེ་འཁོར་བའི་གི་སྤྲོས་པ་གཅོད་པའི་བརྡ། གཡོན་པ་བསྐུམ་པ་དེ་མྱ་ངན་ལས་འདས་པའི་སྣང་བ། རེ་དོགས། གཉིས་འཛིན། ཕྱོགས་དང་མཐའ་མུ་ལ་སོགས་པ་མེད་པས་བག་ཡངས་སུ་སྤྱོད་པའི་བརྡ། མཛུབ་མོ་བསྒྲེངས་ནས་མིག་ལ་བཙུམ་པ་དེ་བཙུམ་ནས་ཕྱོགས་བཞི་ལ་ལྟ་བ་དེ། དེ་ནས་རྫོགས་པ་ཆེན་པོའི་སྐབས་སུ། ཆོས་ཉིད་མངོན་སུམ་གྱི་སྣང་བ། ཉམས་གོང་འཕེལ་གྱི་སྣང་བ། རིག་པ་ཚད་ཕེབས་ཀྱི་སྣང་བ། ཆོས་ཟད་བློ་འདས་ཀྱི་སྣང་བ་བཞི་དང་རྟག་ཏུ་མི་འབྲལ་བ། འོ་དེ་རེད། སྣང་བ་བཞི། དེ་ཡང་ལས་དང་པོ་པ་ཡིན་ན་དང་པོ་ཆོས་ཉིད་མངོན་སུམ་གྱི་སྣང་བ་ཤར་དགོས། དེའི་རྗེས་སུ་དེ་ནས་ཉམས་གོང་འཕེལ་གྱི་སྣང་བ་ཤར། དེའི་རྗེས་སུ་རིག་པ་ཚད་ཕེབས། དེའི་རྗེས་སུ་ཆོས་ཟད་བློ་འདས་ཀྱི་སྣང་བ་ཤར་དགོས་པ་རེད། རྣལ་འབྱོར་པ་ཁོ་ཐག་ནང་ནས་ཆོད་པ་དང་རྟག་ཏུ་མི་མཉམ་ཁྱབ་བརྡལ་ཆེན་པོའི་ངང་དུ་མཉམ་པ་ཁྱབ་བརྡལ་ཆེན་པོའི་ངང་དུ་གནས་པ་ལ་དེ་བཞི་ཅིག་ཅར་དུ་སྐྱེ་ཐུབ་པ་རེད། དེ་ལ་བརྟེན་ཏེ་ཕྱོགས་བཞི་ལ་ད་ལྟ་མིག་འདི་རེད་ཟེར་ན་ལྟ་ཡ་དེ་ཆོས་ཉིད་མངོན་སུམ། ཉམས་གོང་འཕེལ། རིག་པ་ཚད་ཕེབས། ཆོས་ཟད་བློ་འདས་ཀྱི་དོན་རྒྱུད་ལ་སྐྱེ་བའི་གི་བརྡ། མིག་ཧར་པོ་ལྟ་བ་དེ་ཡེ་ནས་འཁྲུལ་མ་མྱོང་བས་གྲོལ་མ་མྱོང་བ། འཁྲུལ་གྲོལ་གྱི་མཚན་མ་རང་སར་ཞིག་པས་མིག་ཧད་པོར་ལྟ་བ། འཁོར་འདས་ཀྱི་སྣང་བ་སྣ་ཚོགས་པ་གང་ཤར་ན་ཡང་། ཐམས་ཅད་ཀུན་བཟང་ཁྱབ་བརྡལ་ཆེན་པོའི་དབྱིངས་ནས་རང་ཤར་བའི་རང་ཤར་གདོད་ནས་ལྷུན་གྲུབ་ཀྱི་ཡོན་ཏན་ལས་མ་འདས་པས་ན། ངན་དུ་འཁོར་བ་ཡང་མེད། བཟང་དུ་སངས་རྒྱས་ཡང་མེད། སངས་རྒྱས་དང་སེམས་ཅན་གཉིས་ཀ་ཡང་བློ་ཡིས་བཏགས་པ་ཙམ་མ་གཏོགས་དོན་ལ་སངས་རྒྱས་སེམས་ཅན་གཉིས་ཀ་ཡང་ ཆོས་ཉིད་ཀུན་ཏུ་བཟང་པོ་གི་རང་འདིའི་ནང་དུ་ཡེ་གདོད་མ་ནས་ཚང་སྟེ་ཡོད་པས་སེམས་ཅན་ཐམས་ཅད་ཡེ་ནས་སངས་རྒྱས། སེམས་ཅན་ཐམས་ཅད་ཡེ་ནས་ཀ་དག་ཀུན་ཏུ་བཟང་པོ་དེ་ཡིན་པར་མཚོན་པའི་བརྡ་རེད། དེ་ཡིན་དུས་ད་སོ་སོའི་ཉམས་དང་མཐུན་པ་ཆོས་ཉིད་མངོན་སུམ་ཉམས་གོམས་པའི་རིག་པ་ཟད་པའི་ཆོས་ཟད་བློ་འདས་དེ་ལ་རྟག་ཏུ་གནས་དགོས་པ་རེད། ད་དེ་འོ་ད་ལྟ་ཤིན་ཏུ་སྤྲོས་མེད་ཀྱི་དབང་བསྐུར་སྔོན་དུ་སོང་ཟིན་ནས་ད་རབ་ཏུ་སྤྲོས་མེད་རེད། དེའི་སྔོན་དུ་ད་བར་མཚམས་ཅིག་བཞག་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། སེམས་ཀྱི་དམ་པ་བདག་ལ་བསྟན་དུ་གསོལ། སྣང་བ་མཐའ་ཡས་ཞེས་བྱ་བ་སྐུ་མདོག་དམར་པོ་རིན་པོ་ཆེ་ཡི་རྒྱན་གྱིས་བརྒྱན་པ་ཡབ་ཡུམ་གཉིས་སུ་མེད་པ། འཁོར་རྡུལ་གཅིག་གི་སྟེང་ན་རྡུལ་སྙེད་ཀྱི་སངས་རྒྱས་ཇི་སྙེད་ཅིག་བཞུགས་ཤིང་རང་རང་གི་སྟོན་པས་ཆོས་ཉན་ཅིང་རང་རང་གི་འཁོར་ལ་ཆོས་སྟོན་ཅིང་རང་རང་གི་སེམས་ཀྱི་དམ་པ་འོད་གསལ་བ་གསང་སྔགས་ཀྱི་དེ་ཁོ་ན་ཉིད་དུ་སྟོན་ཏོ། བུ་ཁྱོད་དཔའ་ཆེན་རྔམ་སྟབས་ཀྱི་སྟོབས་ལ། ལྟོས་ལ། མིག་གིས་ཁྱུང་ནམ་མཁའ་ལ་ལྡིང་བའི་འགྲོས་ཀྱིས་སོང་ཞིག་དམིགས་པ་རེད། ཨ། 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 ད་ཁ་བྱང་དུ་ལྟ་བའི་དམིགས་པ། བྱ་རྒོད་ཀྱི་སྤུངས་ཐང་གི་སྟེང་ནས་རྐང་པ་གཉིས་མཉམ་པ་ལ། དེ་ནས་མཐིལ་དེ་ས་ལ་སྦྱར། ལག་པ་མཐིལ་གཉིས་དེ་པུས་མོའི་སྟེང་དུ་བྱས། གྲུ་མོ་གཉིས་དེ་མཁལ་མ་ལ་བཞག་སྐེད་པ་དེ་ཚུར། དེ་ནས་ད་བསྲང་། མིག་དེ་མདུན་ཕྱོགས་སུ་ཚུར་ལྟ་དགོས་པ་རེད། ད་དམིགས་པ་དེ་ལྟ་བུ་མ་འདྲ་བའི་ཐོག་ནས་ཨེ་མ་སྐལ་ལྡན་སེམས་ཀྱི་བུ་གཅིག་ཁྱོད་འདི་ནས་བྱང་ཕྱོགས་ན་ལས་རབ་ཡོངས་སུ་རྫོགས་པ་ཞེས་བྱ་བའི་ཞིང་ཁམས་མཛེས་ཤིང་ཡིད་དུ་འོང་བ་ན་ཡང་དག་པར་རྫོགས་པའི་སངས་རྒྱས་གདོན་མི་ཟ་བའི་རྒྱལ་པོ་ཞེས་བྱ་བ་སྐུ་མདོག་ལྗང་ཁུ་རིན་པོ་ཆེ་ཡི་རྒྱན་གྱིས་བརྒྱན་པ་ཡབ་ཡུམ་གཉིས་སུ་མེད་པ་འཁོར་རྡུལ་གཅིག་གི་སྟེང་དུ་རྡུལ་སྙེད་ཀྱི་སངས་རྒྱས་ཇི་སྙེད་ཅིག་རང་རང་གི་སྟོན་པ་ལས་ཆོས་ཉན་ཅིང་རང་རང་གི་འཁོར་ལ་ཆོས་སྟོན་པའི་རང་རང་གི་སེམས་ཀྱི་དམ་པ་འོད་གསལ་བ་གསང་སྔགས་ཀྱི་དེ་ཁོ་ན་ཉིད་སྟོན་ཏོ། བུ་ཁྱོད་དེ་ལ་རྡོ་རྗེ་འཆང་གི་ལྟ་སྟངས་ཀྱིས། ལུས་གློག་དམར་གྱི་འགྱུ་སྟངས་ཀྱིས་སོང་ཞིག་ཨ། ཨ། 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 ད་དེ་བྱེད་དུས་ད་གིན་ཤར་ལ་ཡ་ཁ་བསྐོར་དགོས་ཡ་དེ་ཤར་དུ་སྤྲུལ་སྐུ་གི་ཞལ་མཐོང་ཐུབ་ཀྱི་རེད། དེ་ནས་ཁ་ལྷོ་ལ་བལྟས་པས་ཟབ་དང་རྒྱ་ཆེ་བའི་ཡོན་ཏན་ཐམས་ཅད་ལ་བསླབ་ཐུབ་པ་རེད། ཁ་ནུབ་ཏུ་བལྟས་པས་དེ་ནས་མ་འོངས་པ་ལ་ཆོས་དེ་དང་དེ་ལ་ཡང་སངས་རྒྱས་པ་རེད་ཟེར་ནས་ལུང་བསྟན་ཐོབ་པ་རེད། དེ་ནས་ཁ་བྱང་དུ་བལྟ་ཡོང་བའི་སྐབས་སུ་ལས་དང་བག་ཆགས་ཀྱི་མཐའ་ཐམས་ཅད་ཟད་ནས་མ་འོངས་པ་ལ་སངས་རྒྱས་པ་རེད། དེ་བཞིན་དུ་ད་ཕྱོགས་བཞི་ལ་བལྟ་དགོས་ཡག་གི་ནུས་པ་ཡོན་ཏན་དེ་དེ་རེད། དེ་རྣམ་པ་ཐམས་ཅད་ཐུགས་ལ་མཁྱེན་དགོས་པ་རེད། དེ་ལ་ད་ལུས་འཁོར་འདས་རུ་ཤན་ལྟ་བུ་རེད། གང་ལྟར་ལུས་ཀྱི་རྩལ་སྦྱོང་བ་ལ་བརྟེན་ནས་སེང་གེའི་འདུག་སྟངས། གླང་པོ་ཆེ་ཡི་འདུག་སྟངས། དྲང་སྲོང་གི་འདུག་སྟངས། བྱ་རྒོད་ཀྱི་སྤུངས་སྟངས་ལ་སོགས་པ་མང་པོ་ཡོད་རེད། ད་རི་བོང་གི་འདུག་སྟངས་ལ་སོགས་པ་ཡང་སླེབས་ཡོང་བ་རེད། འོ་དེ་འདྲ་གི་ཐོག་ནས་བསྡད་དགོས་ཡ་དེ་ད། སྤྱིར་བཏང་རྟེན་འབྲེལ་ལུས་ལ་འགྲིག་རྟོགས་པ་སེམས་ལ་འཆར་ཟེར་ཡ་ལྟ་བུ་རེད། ད་ལུས་ཀྱི་གནད་དེ་ཚོ་སྦྱོང་རྩལ་དེ་སྦྱང་ཡོང་དུས་རྩ་རླུང་ཐིག་ལེ་གི་བྱེད་པ་དེ་བཅིངས་ཡོང་དུས་ཙམ་པ་ལ་དེ་ལ་བརྟེན་ནས་རྟེན་འབྲེལ་རྟོགས་པ་སེམས་ལ་འཆར་ཡོང་བ་རེད། ལུས་ཕྱི་ཡི་གནས་ཡུལ་ནང་གི་རྩ་རླུང་གསང་བ་རང་སེམས་དེ་དབྱེར་མེད་པ་ཡིན་དུས་དེ་དག་གི་གནད་དམ་པ་དེ་ཟིན་ཐུབ་ན་དེ་ཡི་སྟོབས་ཀྱིས་ཤར་དུ་སྤྲུལ་སྐུའི་ཞལ་མཐོང་། དེ་ཡི་གནད་དེ་ཤེས་ཐུབ་ན་ལྷོ་ལ་ཡོན་ཏན་ཐམས་ཅད་དེ་ནས་ངམ་ངམ་ཤུགས་ཤུགས་ཀྱིས་བསླབ་ཐུབ་པ། ནུབ་ཏུ་ཞལ་བསྒྱུར་བས་མ་འོངས་པ་ལ་ལུང་བསྟན་ཐོབ་པ། བྱང་དུ་ཞལ་བསྟན་པས་ལས་དང་བག་ཆགས་ཀྱི་མཐའ་ཟད་ནས་དེ་ནས་མ་འོངས་པ་ལ་དེ་དང་དེའི་ངོ་བོར་སངས་རྒྱས་ཐུབ་པ་རེད། ཨེ་མ་སྐལ་ལྡན་སེམས་ཀྱི་བུ་གཅིག་པོ་ཉོན་ཅིག་དེ་དག་ཐམས་ཅད་ལས་འདས་པའི་ཕ་རོལ་ན་རྒྱན་ཡོངས་སུ་བཀོད་པ་ཞེས་བྱ་བའི་ཞིང་ཁམས་ཡེ་ཤེས་ལྔ་ཡིས་ཁྱབ་ཅིང་གསལ་བ་རབ་ཏུ་མཉམ་ཞིང་མི་གཡོ་བ་ཉིད་ན་དེ་བཞིན་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བ་ཡེ་ཤེས་སྣང་བའི་ཁ་ལོ་བསྒྱུར་བ་ལྷ་དང་མི་རྣམས་ཀྱི་སྟོན་པ་དགྲ་བཅོམ་པ་ཟག་པ་ཟད་པ་རིག་པ་དང་ཞབས་སུ་ལྡན་པ་ཡང་དག་པའི་སངས་རྒྱས་འོད་དཔག་ཏུ་མེད་པ་ཞེས་བྱ་བ་འཁོར་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་བརྒྱ་སྟོང་བྱེ་བ་ཁྲག་ཁྲིག་དཔག་ཏུ་མེད་པས་བསྐོར་བ་སེམས་ཉིད་མངོན་པར་འདུས་མ་བྱས་པ་མངོན་པར་རོལ་པ་ཞེས་བྱ་བ་ཞིག་ཡོད་ཀྱིས། བུ་ཁྱོད་དེར་གླང་པོ་ཆེ་ཡི་ལྟ་སྟངས་ཀྱིས་ལྟོས་ལ། ལུས་སེང་གེའི་མཆོང་སྟངས་ཀྱིས་སོང་ཞིག་ཨ། ཨ། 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 ད་ད་གིན་གོང་དུ་དེ་སྤྲུལ་སྐུ་གི་དལ་དུ་འཇུག་ཐུབ་པ་རེད། ད་ལྟ་འདིའི་སྐབས་སུ་ལ་ད་ནི་ལོངས་སྐུ་གི་དལ་ལ་འཇུག་ཐུབ་པ་རེད། དཀྱིལ་འཁོར་དུ། ད་ཆོས་སྐུའི་དལ་དུ་འཇུག་པ་ལ། ཨེ་མ་སྐལ་ལྡན་སེམས་ཀྱི་བུ་གཅིག་པུ་ཉོན་ཅིག་དེ་ལས་འདས་པའི་ཕ་རོལ་ན་རང་གི་སེམས་ཉིད་བསམ་ངོ་དང་བྲལ་ཞིང་ཚེ་དཔག་ཏུ་མེད་པ། དམིགས་སུ་མེད་པ་སྟོང་པ་ཉིད་གང་དུ་ཡང་མ་ཕྱེ་བའི་ཆོས་ཉིད་བྱ་བ་བཞུགས་པས། དེའི་བུ་ཁྱོད་རིག་པ་ཁྱུང་ནམ་མཁའ་ལ་ལྡིང་བའི་འགྲོས་ཀྱིས་མཐོ་སར་སྡོད་ཅིག་ཟེར་དུས་གྱེན་ལ་ཡ། དེ་ནས་འཁོར་འདས་ཐམས་ཅད་ཀྱི་དབྱིངས་སུ་ཡོད་པའི་གི་བརྡ་རེད། གྱེན་ལ་ཡོད་པའི་བརྡ་དེ་མཚོན་པའི་བརྡ་ལ་ནམ་མཁའ། ཁྱུང་ནམ་མཁའ་ལ་ལྡིང་དུས་དེ་ནས་ཀུན་གྱི་སྟེང་དུ་ཡོད་རེད་བ། དེ་དང་འདྲ་བ། དེ་ནས་རང་གི་རིག་པ་ཁྱུང་ལྟ་བུ་ལ་དཔེ་བཞག་དེ། དེ་ནས་འཁོར་འདས་ཐམས་ཅད་ཀྱི་དབུས། འཁོར་འདས་ཐམས་ཅད་ཀྱི་ཐོག་འཁོར་འདས་ཐམས་ཅད་ཀྱི་བླ་རུ་ཡོད་པ་ཤེས་དགོས་པ་རེད། དྲང་སྲོང་གི་འདུག་སྟངས་ཀྱིས་དྲང་པོར་གནས་པ་གྱིས་ཤིག་ཞེས་པའི་སྐབས་སུ་ལ་མདུན་དུ། མདུན་དུ་ཡོད་པ་དམིགས་པ་རེད། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་ཡོན་ཏན་དེ་མདུན་དུ་ཡོད་པ། གླང་ཆེན་ཉལ་ཐབས་ཀྱིས་སྙོམས་པར་ཉོལ་ཅིག་དེ་ཟེར་བའི་སྐབས་སུ། དེ་ནི་འཁོར་འདས་ཀྱི་ཡོན་ཏན་དེ་རྒྱུད་ལ་སྐྱེ་ཡོང་དུས་དེ་ལ། དེ་ནི་མཚན་མར་འཛིན་པ་རྒྱུད་དུ་འཛིན་པའི་གི་སྒྲོ་ཐམས་ཅད་དེ་ཐུར་དུ་མར་མནན་པ། ཟིལ་གྱིས་གནོན་པ། ལྕགས་སྡོང་གི་འགྲེ་ཐབས་ཀྱིས་ཁ་སྦུབ་ལ་མཐའ་གྲོལ་ཅིག་མུ་ཁྱུད་རེད། རྡོ་རྗེ་ལུ་གུ་རྒྱུད་མཚོན་པའི་བརྡ། སྐྱེས་བུ་བརྐྱང་ཐབས་ཀྱིས་གན་རྐྱལ་དུ་རྒྱོངས་ཤིག་ལྟ་བ་བཤད་པ་རེད་འདིའི་སྐབས་སུ། སྐྱེས་བུ་བརྐྱང་ཐབས་ཀྱིས་གན་རྐྱལ་དུ་རྒྱོངས་ཤིག་ལྟ་བ། མཐའ་གཉིས་ལ་མི་གནས་པ། རྗེ་བཙུན་མི་ལ་རས་པས་ཁྱོད་ལྟ་བ་བློ་འདས་ཀྱི་དོན་ལ་ལྟོས་གསུངས་པ་ལྟ་བུ་ལྟ་བ་བློ་ལས་འདས་པའི་གནས་ལུགས་ལ་སླེབས་ཡོང་དུས་དཔེར་ན་སྐྱེས་བུ་བརྐྱང་ཐབས་ཀྱིས་གན་རྐྱལ་དུ་རྒྱོངས་ཤིག་དཔེ་དེ་དེ་རེད། ཡེ་ཤེས་མཚོན་པའི་བརྡ་རེད། ལྟ་བའི་ཐོག་ནས་ཡེ་ཤེས་ལ་སྒྲོ་འདོགས་ཆོད་པ། ཝ་མོའི་ཟུར་འགྲོས་ཀྱིས་ལྷུམས་ལ་སོང་ཞིག་ཝ་མོ་ཟུར་འགྲོས་ལྟ་བུ་དེ་འདིའི་སྐབས་སུ་ལ་དབྱིངས་རིག་དབྱེར་མི་ཕྱེད་པ་སྟོན་པའི་བརྡ་རེད། དབྱིངས་རིག་དབྱེར་མེད། དབྱིངས་དང་རིག་པ་དབྱེར་མེད་པ་མཚོན་པའི་བརྡ། བྱ་རྒོད་ཀྱི་དཔུང་རྡང་གིས་གུར་མདོག་གི་དཔུང་ཞིག་བྱ་རྒོད་ཀྱི་གུར་མདོག་གི་དཔུང་བ་ཞིང་ཁམས། ཡིད་གཉིས་ཐེ་ཚོམ་དང་བྲལ་བའི་ཐོག་ནས་བགྲོད་ཐུབ་པ། བྱེས་ཀྱི་དོར་ཐབས་ཀྱིས་ངལ་གསོས་ལ་ས་གནོན་ཅིག་བྱེས་ཀྱི་དོར་ཐབས་དེ་རྐང་པ་གཡོན་པ་རེད། རྐང་པ་གཡོན་པ་བྱེས་ཀྱི་དོར་ཐབས་བྱེད་ཡོང་དུས་དེ་ནི་ངལ་གསོས་ནས་ས་གནོན་ཅིག་གསུངས་པའི་སྐབས་ཉན་ཐོས་ཀྱི་ས་མར་གནོན་པ། ཉན་ཐོས་ཀྱི་ལྟ་བ་དང་ཉན་ཐོས་ཀྱི་གྲུབ་མཐའ་དང་ཉན་ཐོས་ཀྱི་ས་མར་གནོན་པ། རྐང་པ་གཡོན་པ་བྱེས་ཀྱི་དོར་ཐབས་ཀྱིས། རྐང་གཡས་པ་འབུ་སྲིན་གྱི་ནུར་འགྲོས་ཀྱིས་དབྱིངས་རིག་ལ་ཆགས་པར་གྱིས་ཤིག་འབུ་སྲིན་དེ་གཡས། ནུར་འགྲོས་བྱས་ནས་རྐང་པ་གཡས་པ་ནུར་འགྲོས་ཀྱིས་དབྱིངས་རིག་ལ་ཆགས་པར་གྱིས་ཤིག་འདི་རང་སངས་རྒྱས་སྟོན་པ་རེད། རང་རྒྱལ། དེའི་མདོར་གོ་བ་བཤད་པ་རེད། སྟག་མོའི་མཆོང་ཐབས་ཀྱིས་ཉམས་སྣང་ལ་རྩལ་སྦྱོངས་ཤིག་དེ་འཕྲེད་ལ་ཕར་སྟག་མོ། སྟག་མོ་འཕྲེད་ལ་མཆོང་བ་ལྟ་བུ་གིས་ཉམས་སྣང་ལ་རྩལ་སྦྱོང་བ་དེ་བྱང་ཆུབ་སེམས་དཔའ་ཞེས་གསུངས་པ་རེད། གཡང་མོའི་སྒྲུབ་སྟངས་ཀྱིས་སྤྲུག་སྟངས་ཀྱིས་གཟུང་འཛིན་བག་ཆགས་ཐམས་ཅད་དུས་གཅིག་ལ་ངོ་བོར་སྤྲུགས་ཤིག་བག་ཆགས་ཕྱི་གཟུང་བའི་ཡུལ། ནང་འཛིན་པའི་སེམས། གཟུང་འཛིན་གཉིས་ཀྱིས་བསྐྱེད་པའི་བག་ཆགས་དང་བཅས་པ་ཐམས་ཅད་དེ། དེ་ནི་སྤང་མ་དགོས་པ། ངོ་ཤེས་པས་རང་སར་གྲོལ་བ། སེང་གེའི་མགྲིན་གཟུགས་ཀྱིས་དབྱིངས་རིག་ལ་ས་བཟུང་ཞིག་དབྱིངས་དང་རིག་པ་དབྱེར་མི་ཕྱེད་པ་ལ་ས་བཟུང་བ། སེམས་ཀྱི་བུ་སེམས་ཉིད་སྟོང་པར་གནས་པའི་གཞི་བཟུང་ཞིག་ལམ་གཞི་རེད། སེམས་ཉིད་རིག་སྟོང་དུ་བསྟན་པའི་གནས་ཚུགས་ཤིག་ལམ་རེད། སེམས་ཉིད་མ་འགགས་པར་འགྱུར་བ་རྩལ་སྦྱོངས་ཤིག་ལམ་ལ་རྩལ་སྦྱོང་བ། སེམས་ཉིད་ཡེ་ཤེས་སུ་གསལ་བའི་ལམ་སྦྱོངས་ཤིག་གཞི་གནས་ཀྱི་ཡོན་ཏན་དེ་ད་ལྟ་ལམ་གྱི་ཡོན་ཏན་གྱི་བོགས་འདོན་པ། སེམས་ཉིད་ཀུན་ལ་ཁྱབ་པའི་རྟོགས་པ་ཚོལ་ཅིག་ནང་ནས་ཁོ་ཐག་ཆོད་ཡོང་དུས་རྟོགས་པ་ནང་ནས་རྙེད་པ་མཚོན་པའི་གདམས་རེད། སེམས་ཉིད་ཅིག་ཅར་དུ་མྱུར་བའི་ལ་ཟློས་ཤིག་ས་དང་པོ་ས་གཉིས་པ་ལ་སོགས་པ་ད་ས་ལམ་རིམ་པ་བཞིན་དུ་བགྲོད་མ་དགོས་པ་རེད། ས་ལམ་གཅིག་ཆོད་ཀྱིས་བགྲོད་ཐུབ་པ་རེད། སེམས་ཉིད་སྣ་ཚོགས་མ་འདྲེས་པའི་ཤན་ཕྱེ་ཅིག་ཇི་ལྟ་བ་མཁྱེན་པའི་གི་གནས་ལུགས་ཀྱི་སྟེང་ནས་འཁོར་འདས་ཀྱི་ཆོས་ཐམས་ཅད་མི་མཉམ་མཉམ་པར་ཆེན་པོ། ཁྱབ་བརྡལ་ཆེན་པོ་ལ་ཤེས་ཐུབ་པ་ཡིན་ན་ཡང་ཀུན་རྫོབ་ཏུ་དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་ཐོག་ནས་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་པ། སེམས་ཉིད་སྣ་ཚོགས་པ་འཕེལ་བའི་ཡེ་ཤེས་ལས་སླར་མ་ལྡོག་ཅིག་ཇི་ཙམ་གྱིས་འཁྲུལ་ན་ཡང་། འཁོར་བ་ལ་ཇི་ཙམ་གྱིས་འཁྲུལ། ཇི་ཙམ་གྱིས་རྨོངས། ཇི་ཙམ་གྱིས་ལས་ཉོན་གྱི་གཞན་དབང་དུ་སོང་བ་ལྟར་དུ་སྣང་ན་ཡང་ངོ་བོ་སེམས་ཉིད་སྣ་ཚོགས་པའི་གི་རྩལ་དང་དེ་ཡི་རོལ་པ་ཡིན་པས། རྩ་བ་ཆད་པའི་སེམས་ཉིད་ནམ་མཁའ་འདྲ་གསུང་བ་ལྟ་བུ་ཡེ་ཤེས་ལས་ནམ་ཡང་མ་གཡོས་པ། སེམས་ཅན་དུ་གནས་བཞིན་དུ་ཡེ་ཤེས་ལས་མ་གཡོས་པ། མ་དག་པའི་གནས་སྐབས། དག་པའི་གནས་སྐབས་ལ་ཡང་སེམས་ཅན་ལས་གནས་ལུགས་ཡེ་ཤེས་སེམས་ཉིད་སྣ་ཚོགས་པ་ཡེ་ཤེས་དེ་ལས་མ་གཡོས་པ། སངས་རྒྱས་པའི་སྐབས་སུ་ངོ་བོ་རང་ཐོག་ཏུ་འཕྲོད་པ་རེད། དེ་ནི་སངས་རྒྱས་པ་རེད། ཐིག་ལེ་མུ་ཁྱུད་ལས་སླར་མ་ལྡོག་ཅིག་གནས་ལུགས་མཉམ་པ་ཆེན་པོ་ཁྱབ་བརྡལ་ཆེན་པོ་མཐའ་དབུས་ཀུན་དང་བྲལ་བའི་ཀུན་སྡོམ་ཐིག་ལེ་ཆེན་པོ་ལས་སླར་མ་ལྡོག་ཅིག་སྐུ་གསུམ་ལས་སླར་མ་ལྡོག་ཅིག་དེ་དག་གིས་སྐུ་གསུམ་དེ་ཡང་མཐར་ཆོས་སྐུ་གཅིག་གི་ནང་དུ་གནས་ཐུབ་པ་རེད། དེ་ལ་བརྟེན་ནས་ཆོས་སྐུའི་དལ་དུ་འཇུག་པའོ། ཅུང་ཟད་ སྐུ་གསུམ་གྱི་རང་བབས་ངང་དུ་མཉམ་པར་འཇོག་པར་ཞུ། ད་དེ་དག་གི་དོན་དེ་མཉམ་པར་བཞག་བཞིན་དུ་གསན་པར་ཞུ། རྒྱན་ཡོངས་སུ་བཀོད་པ་ནི། རིག་པ་ཚད་ཕེབས་ཀྱི་ཞིང་ཁམས་དབྱིངས་རིག་རྫོགས་པ། ཡེ་ཤེས་ལྔ་ཡིས་ཁྱབ་པའི་སྣང་བ་ཡིན་ཞིང་རྟོག་པའི་གཡོ་བ་མེད་པ། རྣལ་འབྱོར་པས་ཀྱི་དེ་ལ་ཕྱིན་ན་ཆོས་ཐམས་ཅད་ཟད་ས་ལ་སྐྱེལ་ཐུབ་པ། དེ་བཞིན་དེ་བཞིན་ཉིད་དུ་གཤེགས་པས་དེ་བཞིན་གཤེགས་པ། མ་བཅོས་པར་གཤེགས་པ། འཇིག་རྟེན་མཁྱེན་པ་ནི། དོན་དམ་པའི་གནས་ཚུལ་མཁྱེན་བཞིན་དུ་ཀུན་རྫོབ་ཀྱི་ཐུགས་རྗེ་འགག་པ་མེད་པ། སྐྱེས་བུ་འདུལ་བའི་ཁ་ལོ་བསྒྱུར་བ་ལ་སོགས་པའི་ཡོན་ཏན་ཐམས་ཅད་སྐྱེད་ཐུབ་པ། འོད་དཔག་ཏུ་མེད་པ་ནི་ནམ་མཁའ་དང་མཉམ་པ། ཡོན་ཏན་མཐའ་དབུས་ཟད་པ་དང་བྲལ་བ། འཁོར་སངས་རྒྱས་དཔག་ཏུ་མེད་པ་ནི་རང་གི་རིག་པའི་སྐུ་དཔག་ཏུ་མེད་པ་མཉམ་དུ་ཡོད་པ། སེམས་ཅན་ཐམས་ཅད་ཀྱང་དེ་བཞིན་ཉིད་ཀྱི་སྙིང་པོ་ཅན་ཡིན་པ། སེམས་ཉིད་མངོན་པར་འདུས་མ་བྱས་ཟེར་བ་དེ་རྣམ་པར་ཤེས་པ་ཚོགས་ཀྱི་གནས་གྱུར་ཡོང་དུས་སེམས་ཉིད་མངོན་པར་འདུས་མ་བྱས་པ་ལ་གནས་གྱུར་བ། གནས་དང་སྟོན་པ་དང་འཁོར་དང་ཆོས་ཐམས་ཅད་གཅིག་ཏུ་རྟོགས་པ་ནི་དུས། དུས་ཆེན་པོ་ཟེར་ཡ་དེ་རེད། དེ་ལྟར་སེམས་དང་ཡེ་ཤེས་མཐར་ཕྱིན་པའི་དོན་དེ་རེད། ད་ལུས་གནད་ལྔ་དེ་གླང་པོ་ཆེ་ཡི་འདུག་སྟངས་ཀྱི་གཞི་གཅུན། སེང་གེའི་འདུག་སྟངས་ཀྱི་ལུས་གཅུན། དྲང་སྲོང་འདུག་སྟངས་ཀྱི་མིག་གཅུན། བྱ་རྒོད་སྤུངས་སྟངས་ཀྱི་སྣང་བ་ཡུལ་དང་བསྲེ། རྡོ་རྗེ་སྐྱིལ་ཀྲུང་གི་སྤྲོས་མེད་དུ་ལ་བཟླ་བ། ད་མཐར་རྡོ་རྗེ་སྐྱིལ་ཀྲུང་དེ་རེད་དོ། རྡོ་རྗེ་སྐྱིལ་མོ་ཀྲུང་དུ་བཅའ་ཡོང་དུས་དེ་ནི་ལ་བཟླ་བ། རྫོགས་པ་ཆེན་པོའི་སྐབས་སུ་ལ་བཟླ་བ་ཟེར། དེ་ཟེར་བའི་སྐབས་སུ་དེ་ནི་དབྱིངས་རིག་དབྱེར་མི་ཕྱེད་པའི་གནས་ལུགས་ངང་དུ་འབྱམས་པ་དེ་ལ་ལ་བཟླ་བ། ཕྱག་ཆེན་སྐབས་སུ་ཡོད་རེད་དེ་ཚིག་དེ། ཏེ་ལོ་པ་གི་གསུང་དེ་ཚོ་མང་པོ་ནང་ལ། ལ་བཟླའི་ཆོས་ལ་ལྟོས་གསུངས། ལ་བཟླ་བའི་ཆོས་ལ་ལྟོས་གསུངས་པའི་སྐབས་སུ། དབྱིངས་རིག་དབྱེར་མི་ཕྱེད་པའི་གནས་ལུགས་བཙན་ས་ཟིན་པ་གང་ཡིན་པ་དེའི་ངང་དུ་རྟག་ཏུ་གནས་དགོས་པ་རེད། གཞན་གྱི་སྤྱོད་ལམ་རྣམ་ཤེས་ཐམས་ཅད་ཀྱང་འདུག་སྟངས་ཀྱི་ཡན་ལག་དེའི་ནང་དུ་འགྲོ་དགོས་པ་རེད། དེ་ནས་ཡང་། རིག་པ་མངོན་སུམ་གཅོད་པའི་ལྟ་སྟངས་12ཡོད་རེད། གླང་པོ་ཆེ་ཡི་ལྟ་སྟངས་དེ་གྱེན་དུ་བལྟས་ན། དེ་ནས་དབྱིངས་རྣམ་དག་སྒྲོན་མ་ཟེར་རྫོགས་ཆེན་སྐབས་སུ་དབྱིངས་རྣམ་དག་སྒྲོན་མ་མཐོང་བར་བྱེད་པ་རེད། སེང་གེའི་མཆོང་ཐབས་ནི། དེ་ནས་དེར་ལྷག་བསྡད་པ་ལྟ་བུ་མ་ཡིན་པ། འཁོར་འདས་ཀྱི་ཆོས་ཐམས་ཅད་ལ་ལྟ་ཡོང་དུས་རིག་པ་ལུ་གུ་རྒྱུད་ལ་ལྟ་ཐུབ་པ། ཁྱུང་ནམ་མཁའ་ལ་ལྡིང་བའི་འགྲོས་ཀྱིས། དེ་ནས་ནམ་མཁའ་ཐམས་ཅད་ལ་བལྟས་ཏེ་བཟུང་ཐུབ་པ། ཉམ་ང་དང་བྲལ་བ། དྲང་སྲོང་ནི་མི་འགྱུར་བ་བརྟན་པར་བྱ་བའི་ཐད་ཀར་ལ་མི་འགྱུར་བར་བྱེད་པ་མདུན་དུ། གླང་ཆེན་ཉལ་ཐབས་ནི་སྣང་བ་དེ་དང་མ་བྲལ་བ་ཉལ་བ་གཉིད་ལོག་ཀྱང་ཐིག་ལེ་མཐོང་བ། ད་གཉིད་ཁུག་སོང་བ་ཡིན་ན་ཡང་དེ་ནི་ཁྱད་པར་མེད་པ་རེད། གཉིད་ལོག་ན་ཡང་དེའི་ངང་ནས་དེ་ནི་ཀུན་ཁྱབ་ཀུན་ཏུ་བཟང་པོ་རང་བྱུང་གི་རིག་པ་དེ་མཐོང་ཐུབ་པ་རེད། དཔེར་ན་ང་ཚོ་ཡུམ་ལ་བསྟོད་པ་ཕུལ་ཡོང་དུས། རྗེ་རེས་འགའ་ཉིན་མཚན་ཁོར་ཡུག་གཟིམ། སྒོམ་གཉུག་མ་ལ་རྒྱུན་ཆད་མེད་པའི་རྟགས། ཉལ་བསྡད་པ་ཡིན་ན་ཡང་དེའི་ནང་དུ་དེ་ནི་ཆོས་ཉིད་མངོན་སུམ་གྱི་སྣང་བ་དེ་ཚོ་དང་མ་བྲལ་བ་ཡོང་ཐུབ་པ་རེད། དེ་ནས་ལྕགས་སྡོང་འདྲིལ་ཐབས་ནི་མིག་གཉིས་ཀྱི་མཐའ་ལ་བལྟས་ན་མུ་ཁྱུད་ཀྱི་འོད་སྟོན་པར་བྱེད་པ། སྐྱེས་བུ་བརྐྱང་ཐབས་ནི་གཡས་གཡོན་སྟེང་འོག་ཕྱོགས་མཚམས་སུ་འཁྲིད་པའི་སྣང་བ་མཆེད་པ། ཝ་མོ་ཟུར་འགྲོས་ནི་མིག་གི་ཟུར་ནས་ནང་དུ་བསྡུས་ཏེ་བཏེགས་པའི་རིག་པ་ནང་དུ་འཆར་བ། བྱ་རྒོད་ད་གིན་གོང་དུ་ཞུས་ཚར་བ་ཡིན། བྱ་རྒོད་སྤུངས་སྟངས་ནི་ཡུལ་སྣང་དང་དབྱིངས་འདྲེས་པའི་ལྟ་བར་བྱེད་པ་ཞིང་ཁམས་མཐོང་བ། བྱས་ནས་སྲིད་པ་དང་ཞི་བ་གཉིས་ཀ་ལ་མི་གནས་པའི་དོན་སྣང་སྟོང་དབྱེར་མེད་དུ་གསལ་བ། བྱེད་སྟོབས་པོ་ཆེ། འབུ་སྲིན་ནི་ཡུལ་དྲུག་དང་ཡུལ་ཅན་ཐམས་ཅད་ཞི་བར་བྱས་ནས་དབྱིངས་དང་ཤེས་རབ་ཀྱིས་གསལ་བའི་རྟེན་འབྲེལ་མཐོང་བའི་ངང་རང་རྐྱལ་མཐོང་བ། ད་གིན་དེ་དག་ཉན་ཐོས་ལ་ཉན་ཐོས་ཀྱི་ས་མར་གནོན་ཆོག་པ། དེ་ནས་ཆོས་ཉིད་མངོན་སུམ་དུ་རྟོགས་ཐུབ་པ་ཡིན་ན་ཉན་ཐོས་དང་རང་སངས་རྒྱས་ཀྱི་རྟོགས་རིགས་ཡང་དེ་ནང་དུ་སླེབས་བསྡད་པ་རེད། རེ་རེ་བཞིན་དུ་བསླབ་མི་དགོས་གསུངས་སོང་བ་དེ་རེད། རང་རྐྱལ་སྤོང་། སྟག་མོའི་མཆོང་ཐབས་ནི་ཐོད་རྒལ་གྱི་ཉམས་ལེན་ཁྲེགས་ཆོད་གཉིས་ཕར་ལེན་ཚུར་ལེན་བྱེད་པའི་བྱང་ཆུབ་སེམས་དཔའི་གི་ལམ་དེ་བཤད་པ། ད་དེ་ཚོ་བྲིས་ཏེ་རིག་པ་སྦྱོང་བའི་ཐབས་རེད། ད་དེ་ཡང་སེམས་སྦྱོང་ཡོང་པའི་སྐབས་སུ་ལ་དང་པོ་སེམས་གནས། གཉིས་པ་དེ་ལ་གནས་པ་བཙལ། གནས་པ་བཙལ་ཚར་བའི་སྐབས་སུ་སེམས་གནས་པ་ལ་ངོ་ཤེས་ཐུབ་ན་དེ་ནས་དེའི་དོན་ལ་བརྟན་པ་དགོས་པ་རེད། བརྟན་པར་བྱ་བ། དེ་ནས་དེ་ལས་རྣམ་རྟོག་འཕྲོ་སོང་ན་ག་རེ་རྣམ་རྟོག་ལ་རྩལ་སྦྱོང་དགོས་པ་རེད། དང་པོ་དཔེར་ན་གནས་པ་ལ་བཙལ། དང་པོ་གནས་པ་བཙལ། དེ་ནས་བརྟན་པར་བྱ། དེའི་རྗེས་སུ་རྣམ་རྟོག་འགྱུ་བཅུག་རྣམ་རྟོག་འགྱུ་ན་ཡང་རྣམ་རྟོག་གིས་རང་ལ་བཅིངས་མ་བཅུག་པར་རྣམ་རྟོག་ལ་རྩལ་སྦྱོང་བྱེད། རྣམ་རྟོག་ལ་རྩལ་སྦྱོང་བྱས་ཡོང་དུས་ཡུལ་གང་དང་གང་སྣང་བ་དེ་ཐམས་ཅད་དེ་ཡི་ནང་དུ་ཕར་བསྲེ་བ། ད་དབྱིངས་རིག་བསྲེ་ཡོང་དུས་དེ་འདྲ་ཞིག་བསྲེ་དགོས་པ་རེད། དབྱིངས་དང་རིག་པ་བསྲེ་དགོས་ཀྱི་རེད་བ། འཁོར་འདས་ཀྱི་ཆོས་ཐམས་ཅད་དེ་རང་བཞིན་ཉིད་ཀྱི་དབྱིངས་ལས་མ་གཡོས་པ་རེད། དེ་ད་ལྟ་རིག་པ་སྐད་ཅིག་མ་འདི་ཡི་ནང་དུ་རྫོགས་ཏེ་ཡོད་དུས་རིག་པ་ལ་རྩལ་སྦྱོང་ན་དེ་ནི་ཕྱི་ཡི་དབྱིངས་ཆོས་ཐམས་ཅད་དེ་རིག་པའི་ནང་དུ་འདུས་ཐུབ་པ་རེད། དེ་སྐད་ཅིག་མར་བལྟ། དེ་ནི་ཤེས་རབ་ཀྱིས་ཀུན་རྫོབ་ཏུ་ཤེས་རབ་ཀྱིས་སྤང་གཉེན་དབྱེ། འདུ་བྱེད་ཀྱི་ལས་ཀྱིས་འཕངས་ཡོང་པའི་སྐབས་སུ་དེའི་ལས་ཀྱི་རྒྱུན་དེ་བཅད། དེ་ནས་དང་པོ་ཉོན་མོངས་སུ་མ་ལྡོག་གཉིས་པ་གཉེན་པོ་མ་ལྡོག་གསུམ་པ་སྤྲོས་བྲལ་གྱི་ཞེན་པར་མ་ལྡོག་ཟེར། ད་དེ་ཁྱེད་རྣམ་པ་ཐུགས་ལ་བཞག་ནས་ངས་འདི་ནས་མར་འདོན་ཡོང་དུས་དང་པོའི་ཉོན་མོངས་སུ་མ་ལྡོག་གཉིས་པ་གཉེན་པོ་མ་ལྡོག་གསུམ་པ་སྤྲོས་བྲལ་གྱི་ཞེན་པར་མ་ལྡོག་དང་པོ་ཉོན་མོངས་སུ་མ་ལྡོག་གཉིས་པ་གཉེན་པོ་མ་ལྡོག་གསུམ་པ་སྤྲོས་བྲལ་གྱི་ཞེན་པར་མ་ལྡོག་ད་སེམས་སྦྱོང་སྟངས་དེ་རེད། དང་པོ་གནས་པ། དེ་ནས་བཙལ་བ། དེ་ནས་དེའི་བརྟན་པ། བརྟེན་པ་ཟེར་དུས་མཐོང་དགོས་ཀྱི་རེད་བ། དེ་ནས་རྣམ་རྟོག་འགྱུ་ཡོང་དུས་དེ་ལ་རྩལ་སྦྱོང་བྱས། དབྱིངས་རིག་བསྲེ། དེ་ནས་ཀུན་རྫོབ་ཏུ་སྤང་གཉེན་གྱི་དབྱེ་བ་ཕྱེ། ལས་རྒྱུན་བཅད། རྣམ་རྟོག་གང་ཤར་ན་ཡང་དེ་ཉོན་མོངས་སུ་མ་རྟོགས། གཉེན་པོ་ཟུར་ནས་མ་བསྟེན་པས་གཉེན་པོ་མ་རྟོགས། གསུམ་པ་སྤྲོས་བྲལ་གྱི་ཞེན་པ་མ་རྟོགས་ཏེ། སྤྲོས་བྲལ་གྱི་ངང་དུ་ང་རྒྱལ་སྐྱེས་ནས་སྤྲོས་བྲལ་གྱི་ངང་དུ་ལ་བཟླ་དགོས་པ་རེད། སྤྲོས་བྲལ་གྱི་ངང་དུ་འབྱམས་དགོས་པ་རེད། སྤྲོས་བྲལ་གྱི་ངང་དུ་མཉམ་པར་གནས་དགོས་པ་རེད། དེ་གནས་ཐུབ་ན་དེ་སངས་རྒྱས་སུ་འགྱུར་རོ་གསུངས་པ་རེད། སངས་རྒྱས་སུ་འགྱུར་རོ། ཨེ་མ་སྐལ་ལྡན་སེམས་ཀྱི་བུ་གཅིག་པོ། སེམས་ཉིད་ངོ་བོ་སྟོང་ལ་རང་བཞིན་ཡེ་ཤེས། ལྷག་མཐོང་གི་དོན་ཉོན། སེམས་ཉིད་བདེ་སྟོང་ཟུང་འཇུག་ཕྱག་རྒྱ་ཆེན་པོ། སྟོང་པའི་གཞི་ཡེ་ཤེས་ལྔར་གྱུར་ཅིག། སེམས་ཉིད་བདེ་སྟོང་ཟུང་འཇུག་འགྱུར་བ། ཕྱག་རྒྱ་ཆེན་པོ། ཕྱག་རྒྱ་སྟོང་པ་ཆེན་པོའི་གཞི་ཡེ་ཤེས་ལྔར་ཟེར་དུས་རིག་པ་རེད། སེམས་ཉིད་སྟོང་པ་ཡེ་ཤེས་ཟང་ཐལ་མ་རིག་པ་སོལ་ཅིག་ཟེར་དུས། སྣོད་བཅུད་འཛིན་པ་དེ་སོལ་ཅིག། སེམས་ཉིད་བློ་རིམ་དང་འཇུག་པ་ཡིད་དཔྱོད། ཐེག་པ་ཐ་དད་ཀྱི་མཐའ་ཉག་གཅིག་ཏུ་བསྡུས་པ་ཐིག་ལེ། སེམས་ཉིད་སྟོང་པ་མཐའ་དང་བྲལ་བ་ཐིག་ལེ་ཡོངས་སུ་རྫོགས་པ་ལ་ཕུགས་གཏོད་ཅིག། སེམས་ཉིད་ཟུང་འཇུག་དབྱེར་མེད་རང་སྣང་ལོག་པའི་དོན་གྱི་གནད་འཕྲོག། སེམས་ཉིད་དབྱིངས་རིག་རྣམ་དག་སྨིན་མཚམས་འོད་གསལ་ལ། རླུང་རིག་བཅུད་ལ་བོར་ཅིག། གང་ཞེ་ན་མགྲིན་པ་ཨེན་ཙམ་འགུག། མིག་གྱེན་ལ་ལྡོག། རླུང་རང་སོར་བཅད། ཡང་ལག་པ་གཡས་པས་མིག་མནན་ལ་མིག་གཡོན་པ་ནམ་མཁའ་ལ་གཏད་པས་ཡེ་ཤེས་ཀྱི་སྣང་བ་འཕེལ། སེམས་ཉིད་ཆོས་སྐུར་མ་གྱུར་རང་བྱུང་རྣལ་མ་ལ་ཕྱི་ནང་ཕོབ་ཅིག། སེམས་ཉིད་མ་འདྲེས་ཡོངས་རྫོགས་ཉག་གཅིག་ཕྱོགས་བྲལ་གཅིག་པ་ལས་སླར་མ་ལྡོག་ཅིག། སྤྲུལ་སྐུར་སོང་ཞིག། ལོངས་སྐུར་སོང་ཞིག། ཆོས་སྐུར་སོང་ཞིག། སླར་མ་ལྡོག་ཅིག། ཆོས་སྐུ་ལ་མ་འཛིན། སླར་མ་ལྡོག་ཅིག། ལོངས་སྐུ་ལ་མ་ཞེན་ཅིག། སླར་མ་ལྡོག་ཅིག། ད་དེ་ཡིས་རབ་ཏུ་སྤྲོས་མེད་ཀྱི་དབང་སོང་བ་རེད། ད་དེ་ཡི་དམ་ཚིག་ཏུ་སྤྲོས་མེད་དང་རབ་ཏུ་སྤྲོས་མེད། ཤིན་ཏུ་སྤྲོས་མེད། རབ་ཏུ་སྤྲོས་མེད་གསུམ་གྱི་ནང་ན་འཁོར་འདས་རུ་ཤན་དེ་ད་གཙོ་བོ་རེད། འཁོར་འདས་རུ་ཤན་དེ་ལ་ཡང་ངེས་ཤེས་ཐོབ་པ་བྱེད། དེ་ནས་ལུས་སྤྲུལ་སྐུར་གནས་པ། ངག་ལོངས་སྐུར་གནས་པ། ཡིད་ཆོས་སྐུར་གནས་པ་དེ་སྐུ་གསུམ་རང་ཆས་སུ་གནས་པའི་ཡོན་ཏན་ལ་བལྟ། ཕྱི་ལ་སྤྱོད་ལམ་རྣམ་བཞི་གང་དང་གང་གི་སྐབས་སུ་ཡང་ལུས་དང་ངག་དང་ཡིད་གསུམ་དེ་སྐུ་གསུམ་ལས་མི་འདའ་བ་ལ་ལྟ་བའི་གི་རྒྱས་ཐེབས། སྒོམ་པའི་གི་དེ་ནས་གཟེར་ཐེབས། སྤྱོད་པ་གི་དེ་ལ་བོགས་དབྱུང་། འབྲས་བུ་རེ་དོགས་དང་བྲལ་བ་ཐོག་ནས་འགྲོ་ཐུབ་དགོས་པ་རེད། དེ་ལ་བརྟེན་ཏེ་གཙོ་བོ་ད་སྔགས་དེ་ཨ་ཨ་ཨ་ཟེར་ས་ཡ་དེ་རང་རེད། ཨ་དེ་དེ་ཆོས་སྐུ་མཉམ་པ་ཆེན་པོའམ་སྤྲོས་བྲལ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་མཚོན་བྱེད་ཀྱི་བརྡ་ཡིག་དེ་རེད། དེ་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རང་གཟུགས་སུ་ཡི་གེ་རང་གཟུགས་སུ་ཤར་ཡོང་བ་དེ་ལ་ད་ནི་རྩེ་གནད་དུ་བསྣུན་བསྡད་པ་ཡིན་ན། གཅིག་གི་ཐུགས་ཏོག་ཙམ་མ་སྐྱིད་པ་འདྲ་བོ་བྱུང་ན་ལམ་སང་དེ་ནས་ཕྱག་རྒྱ་རྫོགས་པ་ཆེན་པོའི་གི་ད་ལྟ་སྒོམ་ལྟ་བ་སྒོམ་པ་སྤྱོད་པ་ཆོས་ཉིད་དེ་ནས་མངོན་སུམ་ཉམས་གོང་འཕེལ་རིག་པ་ཚད་ཕེབས་ཆོས་ཟད་བློ་འདས་ཀྱི་དེ་ནས་གཅིག་གི་གནས་ཚུལ་དེ་ལ་ཕར་རྒྱས་བཏབ། དེ་ནས་ཡང་སེམས་སྐྱིད་པོ་འདྲ་ཞིག་རེད། དཔེ་མི་སྲིད་པའི་གི་སེམས་དེ་གནོན་མ་ཐུབ་པའི་གི་དགའ་སྤྲོ་ཚད་མེད་པ་འཕེལ་སོང་ན་ཡང་དེའི་ངང་དུ་མ་འགྲོ་བ། ཡང་སེམས་ཚུར་བཅུན་ནས་ལྟ་སྒོམ་སྤྱོད་པའི་གི་གཟེར་ལ་ཕར་རྒྱས་བཏབ། དེའི་ངང་དུ་ག་ཚོད་གནས་ཐུབ་ཐུབ་བྱས། ད་ཡང་བསྟོད་པ་དང་ཡང་སྐུར་བ་བཏབ་པ་ལ་སོགས་པ་དེ་འདྲའི་གི་བསྟོད་སྨད་ཀྱི་རྐྱེན་བྱུང་སོང་ན་ཡང་ཨོ་འདི་བསྟོད་པ་བྱུང་སོང་། འདི་སྨད་པ་བྱུང་སོང་བསམ་པའི་གི་དེའི་སེམས་ཀྱི་རྗེས་སུ་ན་སྒྲ་དང་དེའི་རྗེས་སུ་མཚན་ཉིད་ཀྱི་རྗེས་སུ་མ་འགྲོ་བ། སེམས་རང་བབས་སུ་ཚུར་བཞག་ནས་ཡང་རྫོགས་པ་ཆེན་པོའི་སྐབས་ནས་བཤད་པའི་ནི་ཆོས་སྐུ་ཀུན་ཏུ་བཟང་པོའི་གི་གནས་ལུགས་ལྟ་སྒོམ་སྤྱོད་པའི་གི་གནད་དེ་ལ་ཕར་སེམས་ག་ཚོད་ཡིན་ན་ཡང་ཕར་བསྲེ་ཐུབ་པ་བྱས། ལུས་ལ་ན་ཚ། སེམས་ལ་ད་ནི་གཅིག་གི་བར་ཆད། ཕྱི་ནང་གི་རྐྱེན་ངན་པ་རྐྱེན་བཟང་པོ་གང་བྱུང་ན་ཡང་སྐྱིད་ཐེག་པ་དང་སྡུག་ཐེག་པ་དེ་ཐམས་ཅད་ཉམས་ལེན་གྱི་ནང་དུ་ཕར་འབྱམས་ཐུབ་པ་གནང་ཡ་དེ་གལ་ཆེན་པོ་རེད། དེ་ད་སྤྲོས་བཅས་དང་མ་སྤྲོས་མེད། ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་ཀྱི་ད་འོ་རྗེས་ཀྱི་དམ་ཚིག་འདྲ་པོ་དེ་རེད། དེ་ལྟ་བུ་ཐུགས་ལ་འཇོག་པར་ཞུ། ལགས་སོ། ད་ན་ར་དོང་སྤྲུགས། ཨེ་མ་ཧོ། ཕྱོགས་བཅུ་རྡོ་རྗེ་སྐྱེ་སྲིད་མེད་པའི་མང་པོ་ཅིག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ཡི། སྐུ་དང་ཡེ་ཤེས་རོལ་པ་འཇམ། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་རྗེའི་ཐིག་ལེ།